འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་གཏན་གྱི་བདེ་བར་འགོད་པ་ཞིང་། དེའི་ཆེད་དུ་ཟབ་ལ་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཚང་ལ་མ་ནོར་བ་ཚུལ་བཞིན་དུ་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། སྐབས་འདིར་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་དེ་ཉིད་ཞུ་བར་བྱ་བའི་སྐབས་སུ་བབ་པ་ལས། ད་ལས་རྒྱུ་འབྲས་ཀྱི་རྣམ་གྲངས་དེ་དག་གོང་དུ་ཞུས་ཟིན་ནས། ད་དེ་རིང་གི་སྐབས་སུ་ཐར་པའི་ཕན་ཡོན་དང་། དེ་ནས་ཅིག་བཤེས་གཉེན་དགེ་བའི་བཤེས་གཉེན་བསྟེན་དགོས་པའི་གི་ད་ཁྲིད་ཀྱི་སྐོར་དེ་རེད། དམ་པའི་མཁས་གྲུབ་མང་པོའི་སྐྱེས་སུ་གསོལ། བླ་མའི་བཀའ་བཞིན་བསྒྲུབས་ནས་ཉམས་སུ་བླངས། དམ་པའི་ལམ་མཆོག་མ་ནོར་འགྲོ་ལ་སྟོན། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། ལྔ་པ་ཐར་པའི་ཕན་ཡོན་དང་དྲུག་པ་བཤེས་གཉེན་བསྟེན་པའི་ཁྲིད་ལ་ཉན་པའི་ཚུལ་སོགས་འགྲེལ་བཤད་བྱ་བ་དངོས་ལ། དང་པོ་ཐར་པ་ཞེས་བྱ་བ་ནི། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་ཏེ་ཉན་ཐོས་རང་རྒྱལ་རྫོགས་པའི་བྱང་ཆུབ་གསུམ་གྱི་གོ་འཕང་ཐོབ་པར་ཐར་པ་ཡིན་ལ། དེ་ཡང་རྒྱུ་དང་འབྲས་བུ་གཉིས་ལས། དང་པོ་ཐར་པའི་གོ་འཕང་དུ་ཐོབ་བྱེད་ཀྱི་རྒྱུ་ནི། དང་པོ་དལ་འབྱོར་རྙེད་དཀའ་བ་ནས་བཟུང་སྟེ་བློ་ལྡོག་རྣམ་པ་བཞིས་རྒྱུད་ལས་སུ་རུང་བར་བྱས་ནས། ལམ་ཐམས་ཅད་ཀྱི་སྨན་དུ་སྐྱབས་སུ་འགྲོ་བ་ནས་བཟུང་སྟེ་ལམ་གྱི་དངོས་གཞི་ཡོངས་སུ་རྫོགས་པ་ལ་ཐུག་གི་བར་དུ་རེ་རེ་ནས་རང་རང་གི་ཕན་ཡོན་ཤེས་པ་དང་འཆད་པར་འགྱུར་བ་ཡིན་པས་དེ་རིང་དུ། འབྲས་བུ་ནི་ཉན་ཐོས་རང་སངས་རྒྱས་རྫོགས་པའི་སངས་རྒྱས་གསུམ་གྱི་གོ་འཕང་གང་ཐོབ་ཚེ་ཞི་བ་ཟེར་བ་འཁོར་བའི་སྡུག་བསྔལ་གྱི་འཕྲང་ལས་ཐར་བ་ཅིག་ཡིན་པས་ད་རེས་ཀ། དེ་ཡི་ནང་ཚན་དུ་ཡང་ད་རེས་ཐེག་པ་ཆེན་པོ་དང་སྦྱར་བའི་དགེ་བ་བཅུ་དང་ཚད་མེད་ཕར་ཕྱིན་དྲུག་དང་བསམ་གཏན་བཞི་དང་གཟུགས་མེད་བཞི་དང་ཞི་ལྷག་གཉིས་ལ་སོགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཁོ་ན་འདོད་པས་བསྒྲུབ་པར་བྱའོ་སྙམ་དུ་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད་པ་རྗེས་བསྔོ་སྨོན་གྱི་ཐེག་པའི་དམ་པ་གསུམ་གྱིས་ཟིན་པ་ཉམས་སུ་བླང་། དྲུག་པ་བཤེས་གཉེན་བསྟེན་པའི་ཁྲིད་ཡིག་ནི། བླ་མ་མ་བསྟེན་པར་སངས་རྒྱས་འགྲུབ་པའི་ལོ་རྒྱུས་མདོ་རྒྱུད་བསྟན་བཅོས་ཐམས་ཅད་ནས་མ་གསུངས། མཐོང་ཆོས་སུ་ཡང་རང་བཟོ་དང་ཕུ་ཐུག་ཅན་ལམ་གྱི་ཡོན་ཏན་བསྐྱེད་པ་གཅིག་ཀྱང་མེད། འདི་ལྟར་རང་དང་བཅས་པའི་སེམས་ཅན་ཐམས་ཅད་ལོག་པའི་ལམ་ལ་རྣམ་རིག་གསོ་བ་ཉིད་དུ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ལོང་བ་ཤེས་མེད་ལྷག་མཐོང་ལ་མགོ་འཁོར་བ་དང་མཚུངས། དེས་ན་དེད་དཔོན་ལ་མ་བརྟེན་པར་རིན་པོ་ཆེ་ནོར་བུ་རྣམས་ལ་དཔེ་མེད། དེས་ན་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ས་མཁན་མངོན་སུམ་ཡིན་པའི་ཕྱིར་གུས་པས་བསྟེན་དགོས། དེ་ལ་ཡང་དང་པོ་བླ་མ་བརྟག་པ། བར་དུ་བླ་མ་བསྟེན་པ། ཐ་མ་དགོངས་སྤྱོད་བསླབ་པ་གསུམ་དང་། གསུམ་དང་ཡོད། དང་པོ་ནི། བསླབ་པ་དང་གསུམ་ཡོད། དང་པོ་བླ་མ་བརྟག་པ་ནི། སྤྱིར་སོ་སོ་སྐྱེ་བོ་ནི་གྲོགས་ལ་སོགས་པ་ཕྲ་ཞིང་འགྱུར་སླ་བའི་དོན་རྣམ་པ་ཐམས་ཅད་དུ་དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་བསྟེན་དགོས་ཏེ། དཔེར་ན་མ་ལ་ཡའི་ཙན་དན་གྱི་ནགས་ཁྲོད་སྡོང་དུམ་ཕལ་པ་ཞིག་ལྷུང་ནས་ལོ་མང་སོང་ན་ཙན་དན་གྱི་དྲི་བཟང་པོ་དེ་ནི་འོང་ཤིང་ཕལ་པ་དེ་ལ་ཡང་དྲི་ཞིམ་འབྱུང་བ་འདྲ་བ་སྟེ། སྐྱེས་བུ་དམ་པ་ཡོན་ཏན་དང་ལྡན་པ་དེ་ཡི་ཡོན་ཏན་གྱི་དྲི་བཟང་པོ་བསྒོས་ནས་སྤྱོད་ལམ་ཐམས་ཅད་དེ་འདྲ་བར་གྱུར་ཏེ། ཇི་སྐད་དུ། ཇི་ལྟར་མ་ལ་ཡའི་ནགས་ན་རྣམ་པར་འཁྱམས་པའི་སྡོང་དུམ་ཕལ་པ་ཡང་། ཡལ་འདབ་ལེན་པ་ཐམས་ཅད་གང་ལ་བརྟེན་པ་དེ་ཉིད་ཀྱིས་བརྩོན་འགྲུས་ཞེས་གསུངས། དེ་ད་རེས་དུས་སྙིགས་མ་ལྔ་སོང་བའི་རྒྱུད་སྡེ་རིན་པོ་ཆེ་བླ་མེད་བཤད་པའི་བླ་མ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པ་ཚང་བ་རྙེད་པར་དཀའ་ཡང་། གང་ལ་བསྟེན་བྱའི་བླ་མ་དང་ཡོན་ཏན་དེ་དག་ཚང་བ་ངེས་དགོས་ཏེ། ཁྱེད་སོ་ཐར་ནས་བྱང་སེམས་གསང་བ་སྔགས་དང་གསང་སྔགས་ཏེ། སྡོམ་པ་གསུམ་གྱི་གནད་འགག་གི་གནད་ལ་འགལ་བ་མ་སོང་བའི་རྒྱུད་གཙང་བ་མདོ་རྒྱུད་བསྟན་བཅོས་ཀྱི་གཞུང་ལ་མི་རྨོངས་པའི་ཐོས་པ་ཆེ་བ། མཐའ་ཡས་པའི་སེམས་ཅན། མཐའ་ཡས་པའི་སེམས་ཅན་རྣམས་ལ་བུ་གཅིག་པ་ལྟར་བརྩེ་བའི་སྙིང་རྗེས་རྒྱུད་བརླན་པ། ཕྱི་དོན་ཡོད་གསུམ་ལ་ནང་གསང་སྔགས་ཀྱི་རྒྱུད་སྡེ་བཞི་ཡི་ཆོ་ག་ལ་མཁས་པ། དོན་ཉམས་སུ་བླངས་པ་ལ་བརྟེན་ཏེ་རང་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་མངོན་དུ་གྱུར་པ། སྦྱིན་དང་རྙེད་ན་དོན་ཆུང་དོན་ཆེན་དུ་བསྡུ་བའི་དངོས་པོ་བཞི་ཡི་སྐལ་བཟང་ངོ་མ་ཐོབ་པ་དེ་ལྟ་བུ་ཞིག་དགོས་ཏེ། དམ་པའི་ཆོས་སུ་མཐའ་དག་རྫོགས་པ་ན་སྙིགས་མའི་དུས། རྙེད་པར་དཀའ་ན་ཡང་སྡོམ་གསུམ་ནམ་མཁའ་ཙམ་གྱི་སངས་རྒྱས་ལ་ཐུགས་དང་སྙིང་རྗེ་ཆེན་པོ། ཐུགས་དང་སྙིང་རྗེ་ཆེན་པོས་ཐུགས་རྒྱུད་བརླན། སྡེ་སྣོད་སྔགས་སྤྱོད་རྒྱ་མཚོའི་ཆོ་ག་གི་སྤངས་རྟོགས་ཡེ་ཤེས་དྲི་མེད། འབྲས་བུ་ཆུང་ངུ་སྡུག་བསྔལ་ཞི་ཡི་མེ་ཏོག་འདྲ་བའི་སྐལ་བཟང་ལྷོ་མའི་ཕུང་བ་བདུད་ལ་ལས་ཞེས་གསུངས། ཁྱད་པར་གསང་སྔགས་རྡོ་རྗེ་ཐེག་པའི་མན་ངག་གི་ཟབ་དོན་སྟོན་པའི་བླ་མ། རྒྱུད་སྡེ་རིན་པོ་ཆེ་ནས་བཤད་པའི་སྨིན་བྱེད་དབང་གི་ཆུ་བོ་ཟམ་མ་ཆད་པའི་རྒྱུན་སྨིན་པ་དབང་དུས་སུ་ཁས་བླངས་པའི་དམ་ཚིག་ཏུ་སྡོམ་ནས་བླངས་ནས་འགལ་བ་མེད་པ། ཉོན་མོངས་དང་རྣམ་རྟོག་ཆུང་བ། རྒྱུད་ཞི་ཞིང་དུལ་བ། གསང་སྔགས་རྡོ་རྗེ་ཐེག་པའི་བྱིན་རླབས་འདྲེན་པ། བྱིན་རླབས་སྔགས་སྤྱོད་ཁོང་དུ་ཆུད་པ། ཡི་དམ་ལྷ་ཡི་ཞལ་མཐོང་བ་ལ་སོགས་པ་བསྙེན་སྒྲུབ་ཀྱི་རྟགས་རྫོགས་པ། གནས་ལུགས་ཀྱི་དོན་མངོན་དུ་བྱུང་བ་རྟོགས་པ། བདག་རྒྱུད་གྲོལ་བ། ཐུགས་རྗེ་གཞན་རྒྱུད་གང་བའི་གཞན་དོན་འབའ་ཞིག་གཉེར་བ། འཇིག་རྟེན་ཚེ་འདི་ཡི་ཞེན་པ་སྤངས་པའི་བྱ་བ་ཉུང་ཞིང་། ཕྱི་མ་དང་དུ་ལེན་པའི་ནན་ཏན་ཆོས་ལ་སེམས་པ། འཁོར་བ་སྡུག་བསྔལ་དུ་མཐོང་བ། གྲོགས་ཆོག་ཤེས་ཅན་གྱི་ཕྱི་ནང་དེ་ལ་བསྐུལ་བ། གང་ལ་གང་འདུལ་གྱི་སྒོ་ནས་སློབ་མ་རྗེས་སུ་འཛིན་པའི་ཐབས་ལ་མཁས་པ། བླ་མའི་བཀའ་བཞིན་སྒྲུབ་པའི་བརྒྱུད་པའི་བྱིན་རླབས་དང་ལྡན་པ་དེ་ལྟ་བུ་ཞིག་ལ་བསྟེན་དགོས་ཏེ། ཁྱད་པར་མན་ངག་སྟོན་པའི་བླ་མ་རྣམས་དབང་དུ་དུས་མཚན་ནས་ཤིན་ཏུ་གཞི་ལམ་འབྲས་བུ་རྒྱུད་དོན་ཁོང་དུ་ཆུད། སྙིང་རུས་རྟག་ཏུ་རྫོགས་པ། རང་རྒྱུད་སྙིང་རྗེ་ཚད་མེད། གཞན་དོན་འབའ་ཞིག་ལ་བྱ་བ་ཉུང་ཞིང་ནན་ཏན་ཆོས་ལ་སེམས། ཆོག་ཤེས་ཆེ་ལྡན་གཞན་ལ་དུ་ཐབས་ལ་མཁས་ཤིང་བརྒྱུད་པའི་བྱིན་རླབས་ལྡན། དེ་ལྟ་བུ་ལ་བསྟེན་ན་དངོས་གྲུབ་ཐོབ་ཞེས་སོ། དེ་ལས་ཤིན་ཏུ་སྤང་བར་བྱ་བའི་བླ་མའི་མཚན་ཉིད་འདི་ལྟ་བུ་རྣམས་ཡིན་ཏེ། རང་རྒྱུད་ལ་ཐོས་བསམ་སྒོམ་པའི་ཡོན་ཏན་ཅུང་ཟད་ཀྱང་མེད་ཀྱང་། ང་ནི་བླ་མ་དེ་དང་དེ་ལྟ་བུ་རྒྱལ་སྲས་སམ་དཔོན་པོ་སོགས་ཡིན་པར་ཤེས་ནས། ལྷག་ཅིག་ད་དུང་ང་ཡི་བརྗོད་པ་མི་བྱ་དང་ཡིན་པ་བྲམ་ཟེ་དང་ཆོ་རིགས་ཀྱིས་སོང་བའམ་ཐོས་བསམ་སྒོམ་པའི་ཡོན་ཏན་ཅུང་ཟད་ཡོད་ཀྱང་དེ་ཉིད་ཕྱི་མ་དོན་དུ་གཉེར་བའི་ཀུན་སློང་རྣམ་དག་གིས་བསྒྲུབས་པ་མ་ཡིན་པར། རང་ཉིད་གང་དུ་བདེ་བའི་བླ་མའི་གདན་ལ་སོགས་ཉམས་ཀྱིས་ཐུབ་ན་ཚེ་འདི་ཡི་ཆེད་དུ་བྱས་པ་རྣམས་ཤིང་གི་རང་ཐག་ལྟ་བུ་ཞིག་སློབ་མའི་རྒྱུན་གཅོད་མི་ནུས་པ། རང་རྒྱུད་སོ་སྐྱེ་ཕལ་པ་རྣམས་ལ་ཆེས་ཕྲ་མོའི་ཡོན་ཏན་ཅུང་ཟད་མེད་དེ་གཞན་བླུན་པོའི་དད་པ་བྱས་སམ། དད་པ་བྱས་སམ་མ་བརྟགས་པར་གོ་ས་མཐོན་པོར་གྱུར་ཅིང་རྙེད་པ་དེ་བཀུར་ཏེ་རྒྱུད་བཀུར་ཏེ་རང་རྒྱུད་དུ་དམ་པའི་ཡོན་ཏན་མི་མཐོང་བར་ཁྲོན་པའི་སྦལ་པ་དང་ཤིན་ཏུ་ཞེས་བྱ་སྟེ། སྔོན་ནས་ཁྲོན་པ་ཞིག་ན་སྦལ་པ་རྒན་པོ་ཞིག་ལྟོགས་པ་ལྟ་བུའི་དྲུང་དུ་རྒྱ་མཚོ་ཆེན་པོ་ནས་སྦལ་པ་ཞིག་འོང་བ་ན། ཁྲོན་པའི་སྦལ་པ་དེ་ཁྱོད་གང་ནས་འོང་ཞེས་པས། ང་རྒྱ་མཚོ་ཆེན་པོ་ནས་འོང་ཟེར་གྱིན་རྒྱ་མཚོ་དེ་ཇི་ཙམ་ཡོད་དྲིས་པས། རྒྱ་མཚོ་དེ་ཤིན་ཏུ་ཆེ་ཟེར། འོ་ན་ང་ཡི་ཁྲོན་པ་འདི་ཇི་ཙམ་ཡོད་དམ་མེད། འོ་ན་ཁྱེད་ཙམ་མ་མེད་ཟེར། འོ་ན་ཁྲོན་པ་འདི་ཙམ་ཡོད་དམ་མེད་ཟེར་བས། དེ་འདྲ་ཡོད་དམ་མེད་པས་ཟེར། ལྟ་དགོས་ཟེར་ནས་གཉིས་ཀ་འགྲོགས་ཏེ་ཕྱིན་པས། རྒྱ་མཚོ་མཐོང་བ་ན་ཁྲོན་པའི་སྦལ་པ་རྒྱ་ནམ་རྒྱ་ནས་མགོ་འགུགས་ཏེ་ཤི་སྐད་མཁས་པའི་བླ་མ། ཤི་སྐད་མཁས་པའི་བླ་མ་དེ་ཉིད་དུ་ཆོས་ཀྱི་རྒྱ་མཚོ་མེད་པར་ཐོས་པ་ཉུང་བ། རྒྱུད་ཉོན་མོངས་པ་རགས་ཤིང་དྲན་པ་དང་ཤེས་བཞིན་མེད་པའི་སྡོམ་པ་དམ་ཚིག་ཆེ་བ། རྒྱུད་ཚོད་སོ་སྐྱེ་ལས་དམའ་ཡང་འཁྲུལ་པའི་རྫས་སྦྱོར་ལྟར་བྱས་པའི་ཀུན་སྤྱོད་གནམ་དུ་གཤེགས་པ། ཁོང་ཁྲོ་དང་ཟུར་ཟ་ཆེ་བའི་བྱམས་ལྡན་ཉིད་ཀྱི་སྤྱང་ཐག་ཆད་པ། དེ་ལྟ་བུ་ནི་སྨྱོན་པའི་ལམ་མཁན་ལྟ་བུ་བཤེས་གཉེན་ཞིག་མཁན་དེ་ལམ་ལོག་པར་ཁྲིད། བྱེད་པ་རང་ལས་ལྷག་པའི་ཡོན་ཏན་ཅུང་ཟད་ཀྱང་མེད་ཅིང་། བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་བྲལ་བའི་བླ་མ་ནི་ལོང་བས་ལམ་མཁན་བཞིན་སྤང་བླང་གི་མིག་ཕྱེ་མི་ཤེས་པ་ཡིན་ཏེ། བྲམ་ཟེ་བཞིན་དུ་ཆུ་ལ་སོང་། བསྟེན་ནས་མཉན་པར་རྟོགས་པའི་རྫིང་བུ་རུ། ཐོས་བསམ་དྲན་པ་གནས་མེད་གྲུ་ལ་ཞོན། ཤིང་གི་རང་ཐག་ལྟ་བུར་ལམ་སྟོན་ཏོ། སོ་སོའི་སྐྱེ་བོའི་རང་བཞིན་མ་འགགས་ཡང་། བླུན་པོ་དད་པའི་བ་ཆུ་གནས་ལ་རྙེད་དང་བཀུར་ཏེ། མཆོད་པས་ཁེངས་གྱུར་པའི་ཁྲོན་པའི་ལམ་གྲོལ་ལྟ་བུར་བཤེས་གཉེན་བསྟེན། ཐོས་པ་ཆུང་ཡང་སྡོམ་པ་ལྷུར་ལེན། རྒྱུད་ཚོད་ཀུན་སྤྱོད་བཟང་ལ་བྱམས་དང་སྙིང་རྗེ་རྐྱང་ཚ་ཆེ་བ་ཡིས། སྨྱོན་པའི་ལམ་མཁན་རྣམས་ལ་སྡིགས་པ་བས། བྱེད་པ་རང་ལས་ཡོན་ཏན་ལྷག་ཅིག་མེད། བྱང་ཆུབ་སེམས་རབ་དྲག་པོའི་མཐུ་བརྟེན་ནས། ལོང་བའི་དེད་དཔོན་ནོར་བ་ཆེན་པོ་དེ། ཟོ་འགྲོ་མུན་པའི་ལམ་དུ་འཁྱམས་པར་གྱུར། ཞེས་གསུངས། དེ་བས་ན་ཨོ་རྒྱན་ཆེན་པོས་ཀྱང་། བླ་མ་མ་དག་དུག་མཚོ་འདྲ། སློབ་མ་མ་དག་གཡང་གཤོང་འདྲ། ཞེས་གསུངས་ཏེ། བླ་མ་ནི་སྐྱེ་བ་ནས་ཚེ་རབས་ཀྱི་བློ་གཏད་ཞུ་ཞིང་སྤང་བླང་བྱེད་ཀྱི་གནད་སྟོན་པ་པོ་ཡིན་པས། ལེགས་པར་མ་བརྟགས་པར་ལོག་པའི་བཤེས་གཉེན་དང་འཕྲད་ན། དད་པ་གང་ཡང་ཚེ་གཅིག་གི་དགེ་བའི་ཚོགས་ཅུང་ཆུད་ཟོས་ཡང་། ད་རེས་དལ་འབྱོར་གྱི་ལུས་རྟེན་རྙེད་པ་ཆུད་ཟོས་སུ་འགྱུར་བས། དཔེར་ན་ཤིང་ལྗོན་པའི་དྲུང་དུ་སྦྲུལ་གདུག་པ་ཅན་མཆིས་ནས་ཡོད་པ་ལ། ཤིང་གི་གྲིབ་མ་དབོར་སྙམ་དུ་དྲུང་དུ་ཕྱིན་པས་སྦྲུལ་གྱིས་ཟོས་པ་དང་འདྲ་བ་ཡིན་ཏེ། དེ་ཕྱིར་དམ་པ་ཤིན་ཏུ་མ་བརྟགས་ན། དད་པ་གང་གིས་དགེ་ཚུལ་དལ་བ་སྐབས་ཤིག་རྙེད་པ་རུ་ཚུལ་དུ། ཤིང་གི་གྲིབ་མ་ནོར་བཞིན་ལྷུང་བར་འགྱུར། ཞེས་གསུངས། དེས་ན་ལེགས་པར་བརྟགས་ཤིང་མ་ནོར་བར་དཔྱད་ནས་སྔར་བཤད་པའི་ཡོན་ཏན་གང་དང་ཚང་བའི་བླ་མ་རྙེད་ནས་མཚན་ཉིད་དངོས་ཀྱི་འདུ་ཤེས་དང་མ་བྲལ་བར་བཞག་དགོས་ཏེ། དེ་ལྟ་བུའི་ཡོན་ཏན་ཀུན་རྫོབ་ཀྱི་བླ་མ་ནི། ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཐུགས་རྗེ་ཡེ་ཤེས་རང་གཟུགས་སུ་བྱས། སེམས་ཉིད་ལྷུན་གྲུབ་གང་ཟག་མི་ཡི་གཟུགས་སུ་བྱོན་པ་ཙམ་ཡིན་ཏེ། ཐ་དད་ཡོན་ཏན་རྫོགས་པའི་བླ་མ་མཚན་ཉིད་ཀུན་ཁྱབ་ཐུགས་རྗེ་ཡེ་ཤེས་རྡོ་རྗེའི་ཁམས་ལ་གཅིག་ཏུ་སྐྱེས་བུའི་གཟུགས་ཅན་གྱི་དངོས་གྲུབ་ཀུན་གྱི་རྩ་བ་བླ་མ་མེད། ཞེས་གསུངས། དེ་ལྟ་བུའི་བླ་མ་དམ་པ་ནི་གདུལ་བྱའི་ཁམས་ཀྱི་དྲང་བའི་ཕྱིར་དུ་ཕྲ་ཞིང་མཛད་སྤྱོད་སོགས་རང་བཞིན་གྱིས་མི་ཀུན་དང་མཚུངས་པ་དང་སྣང་ཡང་། ངེས་པའི་དོན་དུ་དགོངས་པ་སངས་རྒྱས་སུ་ཞུ་བའི་ཀུན་དང་མཉམ་པ་རྣམ་གཞག་འགལ་ལ་མཛད་སྤྱོད་གང་ཡང་གདུལ་བྱའི་རྒྱུད་དང་མཐུན་པའི་དགོངས་པ་ཅན་གྱི་མཛད་སྤྱོད་ཉག་གཅིག་ཡིན་པས་ཀུན་ནས་ཁྱད་པར་འཕགས། ཐེ་ཚོམ་གྱི་དོགས་པ་གཅོད་པ་ལ་མཁས་ཤིང་སློབ་མའི་ལོག་སྒྲུབ་དང་སྐྱོ་ངལ་ལྷུན་གྱིས་གསོ་བའི་བུ་གཅིག་པའི་མ་ལྟ་བུ་ཡིན་ཏེ། དྲང་བའི་དོན་དུ་ཀུན་དང་ཕྱོགས་མཐུན་ལ། ངེས་པའི་དོན་དུ་ཀུན་དང་རྣམ་གཞག་འགལ། དགོངས་པ་ཅན་གྱིས་ཀུན་ནས་ཁྱད་པར་འཕགས། ཐེ་ཚོམ་གཅོད་མཁས་ལོག་སྒྲུབ་སྐྱོ་ངལ་གསོ། ཞེས་གསུངས། དེ་ལྟ་བུའི་ཡོན་ཏན་ཀུན་ལྡན་གྱི་བླ་མ་ནི་འཁོར་བའི་རྒྱ་མཚོ་ཆེན་པོ་ལས་སྒྲོལ་བའི་གྲུ་བོ་ཆེ། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་མ་ནོར་བར་སྟོན་པའི་དེད་དཔོན་ལྟ་བུ་དང་། ལས་དང་ཉོན་མོངས་པ་མེ་དཔུང་འབར་བའི་སོལ་བ་བདུད་རྩིའི་ཆར་པ་ཆར་པ་ལྟ་བུ། མ་རིག་པའི་མུན་པ་སྟུག་པོ་སེལ་ཞིང་ཆོས་ཀྱི་སྣང་བ་མཆེད་པ་ཉི་མ་དང་འདྲ་བ། ཟླ་བ་ལྟ་བུ་དང་། ལོག་སྒྲུབ་དང་སྐྱོ་ངལ་གསོ་ཞིང་ལྟ་སྤྱོད་ཀྱི་ཕྱོགས་ལྷུང་ཆེ་བའི་ས་གཞི་ལྟ་བུ། ཚེ་འདིར་ཕན་པ་དང་ཕྱི་མ་བདེ་བའི་འདོད་ཡོན་ཐམས་ཅད་འབྱུང་གནས་ཡིན་པས་དཔག་བསམ་གྱི་ཤིང་ལྟ་བུ། ཐེག་པ་དང་དྲང་དོན་རྣམས་ལ་བསམ་གྱིས་མི་ཁྱབ་པ། འདོད་དགུའི་བང་མཛོད་དུ་གྱུར་པ་བུམ་པ་བཟང་པོ་ལྟ་བུ། གང་ལ་ཅི་འདོད་པའི་ལས་བཞིའི་ཕྲིན་ལས་རྒྱ་མཚོ་འབྱུང་གནས་སུ་གྱུར་པ་ཡིན། ཡིད་བཞིན་ནོར་བུ་ལྟ་བུ། མཐའ་ཡས་པའི་སེམས་ཅན་ཀུན་ལ་ཉེ་རིང་ཆགས་སྡང་མེད་པར་སྙོམས་པར་བྱེད་པ། ཕ་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ལ་དམིགས་པའི་རྒྱ་ཆེ་ཞིང་སྡུག་བསྔལ་མགོན་མེད་ཀྱི་སེམས་ཅན་ལ་ལྷག་པར་ཉེ་བའི་སྙིང་རྗེ་ཆུ་ཀླུང་ལྟ་བུ། ཕྲག་དོག་གི་འཕོ་འགྱུར་མེད་ཅིང་བདེན་འཛིན་གྱི་རླུང་གིས་མི་གཡོ་བའི་དགའ་བ་རི་དབང་ལྟ་བུ། ཆགས་སྡང་གི་རྒྱུན་མི་འཁྲུགས་པའི་བཏང་སྙོམས་ཆར་སྤྲིན་ལྟ་བུ་ཡིན་ཏེ། སྲིད་པའི་མཚོ་ལས་སྒྲོལ་བའི་གྲུ་བོ། དམ་ཆོས་འཁྲུལ་པ་མི་འགྱུར་བརྟན་པའི་ངང་ལ། ཉོན་མེད་ཚོགས་འཇོམས་པའི་བདུད་རྩི་ཅན། མ་རིག་མུན་པ་སེལ་བའི་ཉི་ཟླ་མཚུངས། ཐེག་པ་ཤིན་ཏུ་ཆེ་བ་ཐམས་ཅད་ཀྱི་ཕན་དང་བདེ་བའི་འབྱུང་གནས་དཔག་བསམ་ཤིང་། ཆོས་ཀྱི་མཛོད་ལྡན་བུམ་པ་བཟང་པོ་སྟེ། ཀུན་འབྱུང་ཡིད་བཞིན་ནོར་བུ་ལས་ཀྱང་ལྷག། ཀུན་ནས་སྙོམས་པར་གྱུར་པ་ཕ་མ་ཡིན། ཆེ་ཞིང་མྱུར་བའི་སྙིང་རྗེ་ཆུང་བ་ལ། འཕོ་འགྱུར་མེད་པའི་དགའ་བ་རི་དབང་འདྲ། འཁྲུག་པ་མེད་པའི་བཏང་སྙོམས་ཆར་སྤྲིན་འདྲ། ཞེས་གསུངས། དེ་ལྟ་བུའི་བླ་མ་ནི་ཐུགས་རྗེ་དང་བྱིན་རླབས་ཀྱི་ངང་ནས་སངས་རྒྱས་ཀུན་དང་མཉམ་ཞིང་བཟང་འབྲེལ་ཚེ་གཅིག་སངས་རྒྱས་དང་། ངན་འགྲོ་འཁོར་བ་མཐའ་ཅན་དུ་འགྱུར་བ་ཡིན་པས། དེ་འདྲའི་བླ་མ་སངས་རྒྱས་ཀུན་དང་མཉམ། གནོད་པ་བྱེད་ཀྱང་བདེ་བའི་ལམ་སྟོན་པ། གཟུགས་མེད་དད་པས་བསྟེན་པའི་སྐྱེས་བུ་དང་། དབང་དོན་ལ་ནི་ཡོན་ཏན་ཆེ་བ། ཞེས་གསུངས་སོ། བར་དུ་བླ་མ་བསྟེན་པའི་ཚུལ་ཡང་སྡོང་པོ་བཀོད་པ་ལས། རིགས་ཀྱི་བུ་ཁྱོད་ཀྱིས་བདག་ཉིད་ལ་ལེགས་པར་ལྟོས་ཤིག་ཅེས་པ་ཅན་པོ། ཞེས་གསུངས་པའི་དོན་དུ་མའི་དབང་ནས་གསུངས་པ། གནད་གཅོད་སྡོམ་པའི་སྨན་པ་མཁས་པ་ལ་བསྟེན་པ་དང་། ཞི་བྱེད་ཀྱི་ལམ་ལ་འགྲོ་བའི་མགྲོན་པོ་སྐྱེལ་མ་པ་བོ་བསྟེན་པ་ལྟ་བུ་དང་། དགྲ་ཇག་དང་གཅན་གཟན་སོགས་འཇིགས་པ་ལས་ཉེན་པས་སྐྱོབ་པ་ལ་རམ་མདའ་བསྟེན་པ་ལྟ་བུ། རྒྱ་མཚོའི་གླིང་དུ་འགྲོ་བའི་ཚོང་པ། འཇིགས་མེད་རྒྱ་མཚོ་སྟོན་པ་དང་། གྲུབ་པའི་སྙན་པ་ལྟ་བུ། ཉོན་མོངས་པ། སྐྱེ་ཤི་དང་ཉོན་མོངས་པའི་འཇིགས་པ་ལས་སྐྱོབ་པའི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཏེ། དེ་བཞིན་དབང་དུ་འགྲོ་བའི་སྐྱེལ་མ་པ་བོ་བསྟེན་པ་ལྟ་བུ་དང་། དགྲ་ཇག་དང་གཅན་གཟན་འཇིགས་པས་ཉེན་པར་སྐྱོབ་པའི་ནི་རམ་མདའ་བསྟེན་པ་ལྟ་བུ། རྒྱ་མཚོའི་གླིང་དུ་འགྲོ་བའི་ཚོང་པ་རྣམས་ཀྱི་དེད་དཔོན་བསྟེན་པ་ལྟ་བུ་དང་། ཆུ་ཡི་ཕ་རོལ་ཏུ་འགྲོ་བར་འདོད་པའི་གྲུ་ཞུགས་པ་རྣམས་ཀྱི་སྙན་པ་བསྟེན་པ། སྐྱེ་ཤི་དང་ཉོན་མོངས་པའི་འཇིགས་པ་ལས་སྐྱོབ་པའི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཏེ། ནད་པའི་སྨན་པ་མགྲོན་པོ་སྐྱེལ་མ་དང་། འཇིགས་པའི་རམ་མདའ་ཚོང་པའི་དེད་དཔོན་དང་། གྲུབ་པའི་སྙན་པ་ཞི་འཚོ་སྐྱེ་ཤི་ཉོན་མོངས་དགྲ་ཡི་འཇིགས་པས་བསྟེན་པར་བྱ། ཞེས་གསུངས། སྲོག་ལ་བབ་ཀྱང་བླ་མ་དགེ་བའི་བཤེས་གཉེན་དེ་ཡང་ཐུགས་དང་འགལ་བར་མི་བྱ་སྙམ་དུ་སྙིང་སྟོབས་ཀྱི་ཧོར་ཤ་ཆེ་བ། ཁྲ་ཆེན་གྱི་སྣང་བ་མི་འགྱུར་བར་བློ་གྲོས་ཤིན་ཏུ་བརྟན་པ། འདོད་གསོལ་ཡལ་བར་བོར་ནས་བླ་མའི་ཞབས་ཏོག་སྒྲུབ་པ། ཅི་གསུང་གི་བཀའ་ལ་ཉན་ནས་རང་ཉིད་ཡིད་མི་བསྲུང་བའི་སྐྱེས་བུ་དེ་ནི་བླ་མའི་མོས་གུས་ཁོ་ནས་ཁྲོ་བར་འགྱུར་བ་ཡིན་ཏེ། གོ་ཆ་ཞེ་ལ་དབུལ་ལོ་ཤིན་ཏུ་འོས་ལ་སྲོག་ལ་མི་ལྟ་རིམ་གྲོ་ཅིག་ཅེས་གསུངས། བཀའ་ཁྲིད། བདག་ཉིད་མི་བསྲུང་བའི་སྐྱེས་བུ་དེ་ནི་མོས་གུས་ཁོ་ནས་ཁྲོ་ཞེས་སོ། བླ་མ་ལ་སངས་རྒྱས་དངོས་སུ་མཐོང་བའི་དད་པ་ཆེ་བ། ཐབས་ལ་མཁས་པའི་མཛད་སྤྱོད་དགོངས་གཞི་ཤེས་ཤིང་དམ་པའི་ཆོས་གང་གསུངས་ཤིང་གསུང་འཛིན་པར་ནུས་པའི་ཤེས་རབ་དང་ཐོས་པ་ཆེ་བ། སྡུག་བསྔལ་དང་མགོན་མེད་པ་ལ་བརྩེ་བའི་སྙིང་རྗེ་ཆེ་བ། བླ་མའི་བཀའ་སྩལ་པའི་སྡོམ་པ་དང་དམ་ཚིག་གི་གནས་ལ་གུས་པ། ལུས་ངག་ཡིད་གསུམ་པའི་བཤེས་གཉེན་དུ་བླ་མ་དང་མཆེད་གྲོགས་ཀྱི་མཛད་སྤྱོད་བློར་ཤོང་བའི་ཁོང་ཡངས་པ། ཅི་ཡོད་བླ་མའི་ཕྱོགས་སུ་གཏོང་བ། གཏོང་ཕོད་ཆེ་བ། གཏོང་རང་མ་དག་པའི་སྐྱོན་རྟོག་མི་མང་བ། དག་སྣང་དང་ལྡན་པ། ཉེས་སྤྱོད་མི་དགེ་བའི་ལས་བྱས་ན་དམ་པའི་ཐུགས་ཀྱི་ཁྲེལ་ཡོང་སྙམ་དུ་ཁྲེལ་ཡོད་དང་ལྡན་པ། དེ་ལྟ་བུའི་སྒོ་ནས་བླ་མ་བསྟེན་དགོས་ཏེ། དེ་ལྟར་ཤེས་རབ་ཚུལ་ལྡན་ཡང་སྡོམ་པ་དམ་ཚིག་ལ་སྒོ་གསུམ་དུལ། ཁོང་ཡངས་གཏོང་ཕོད་དག་དང་ཁྲེལ་ཡོད་ལྡན་ཞེས་གསུངས། དེ་བཞིན་དུ་གསུངས་ཏེ་གནས་སྐབས་ཐམས་ཅད་དུ་བྱ་བ་དང་སྤྱོད་པ་ཐམས་ཅད་བླ་མའི་ཐུགས་དང་སྒྲུབ་ཅིང་ཐུགས་དང་འགལ་བ་ལས་མི་འབྱུང་བ་སྲུང་བ་ལ་མཁས་པ་དང་། བཀའ་བཀྱོན་དྲག་པོ་ཚ་རེག་གིས་ཀྱང་ཁྲོ་བ་དང་འཁོན་འཛིན་མེད་པར་རྟ་མཆོག་ལྟ་བུ། བླ་མའི་མངག་གཞུག་སོགས་ཀྱི་ཆེད་དུ་འགྲོ་འོང་གི་གནས་ལ་སྐྱོ་བ་མེད་པར་གྲུ་ལྟ་བུ་དང་། ལམ་བཟང་པོ་དང་ངན་པ་ཅི་ཡང་ཇི་ལྟ་བུ་བཀའ་སྩལ་བ་མི་སྨྲ་ཐེག་པ་ཟམ་པ་ལྟ་བུ། དཀའ་ཚེགས་དང་ཚ་གྲང་ཐམས་ཅད་བཟོད་པ་མགར་བའི་བཟོ་ཐེག་ལྟ་བུ་དང་། ཅི་གསུང་བཀའ་ཉན་པ་བྲན་ཁོལ་ལྟ་བུ་དང་། ང་རྒྱལ་སྤངས་ནས་དམན་ས་འཛིན་པ་ཕྱག་དར་བ་ལྟ་བུ། དྲེགས་པ་སྤངས་ནས་ཐམས་ཅད་ལ་གུས་པ་ཆོས་མཆོག་རྭ་ཞིག་པ་ལྟ་བུ། བླ་མ་བསྟེན་དགོས་པ་མདོ་སྒོང་པོ་བཀོད་པ་ལ་སོགས་པའི་མདོ་ལས་གསུངས་པ་ཡིན་ཏེ། བླ་མ་ཤིན་ཏུ་སྲུང་བར་མཛད་པ་དང་། བཀའ་བཀྱོན་དག་ལ་མི་སྐྱོ་ལྟ་ཞིང་། གྲུ་ལྟར་འགྲོ་འོང་གནས་ལ་སྐྱོ་བ་མེད་པ་ཟམ་པ་ལྟ་བུ། བཟང་ངན་བཟོ་ཐེག་བཞིན་དུ་ཚ་གྲང་གང་ཡང་བཀའ་བཞིན་ཉན་པ་བྲན་ཁོལ་ལྟ་བུ་དང་། ང་རྒྱལ་སྤངས་པ་ཕྱག་དར་ལྟ་བུ་དང་། དྲེགས་པ་སྤངས་པ་ཆོས་མཆོག་རྭ་ཅན་དང་། བླ་མ་བསྟེན་ཞིང་འདུན་ན་དང་ལས་སུ་ཞེས་སོགས་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་མཉེས་པར་བྱ་བ་དང་། རབ་སྒྲུབ་པའི་མཆོད་པ་ཞེས་བྱ་སྟེ། བླ་མའི་དྲིན་དང་ལྡན་པའི་ཆོས་ཐམས་ཅད་དཀའ་སྤྱད་དང་སྙིང་རུས་ཀྱི་སྒོ་ནས་ཉམས་སུ་ལེན་པ་ཡིན། འབྲིང་ལུས་ངག་གི་ཞབས་ཏོག་ཡིན། རང་གི་ལུས་ངག་ཡིད་གསུམ་བླ་མའི་དྲིན་དུ་བསྒོམས་ནས་ཞབས་ཕྱི་བྱེད་པ་ཡིན། ཐ་མ་ཟང་ཟིང་གི་འབུལ་བ་རྒྱུ་ཚོགས་ལོངས་སྤྱོད་ལ་སོགས་པའི་གཏོང་ཕོད་ཀྱི་སྒོ་ནས་བླ་མ་མཉེས་པར་འབྱོར་པ་ཡིན་ལ། དཀོན་མཆོག་ཞེས་པ་ཞབས་ཏོག་སྲི་ཞུ་ལུས་ངག་བསྐུལ་བས་མཐའ་དག་སྣང་བའི་ཆོས་སུ་འགྱུར་བ་མཉེས་པ་གསུམ་གྱི་ནང་ནས་སྒྲུབ་པར་བྱ་ཅེས། བླ་མའི་མཛད་སྤྱོད་མ་ངེས་པ་ཇི་ལྟ་བུ་མཛད་ཀྱང་ཐབས་ལ་མཁས་པའི་མཛད་སྤྱོད་དུ་ཤེས་ནས་དག་སྣང་ཁོ་ན་བྱ་དགོས་ཏེ། སྔོན་པཎ་ཆེན་ནཱ་རོ་པ་དེ་མཁས་གྲུབ་ཆེན་པོ་ཞིག་ནས་ཞུ་སྐབས་ཡི་དམ་གྱི་ལྷའི་ཁྱད་པར་བླ་མ་གཅེས་ཤོས་ལོ་ཙཱ་བ་ཏེ་ལོ་པ་ཡིན་པས་རྒྱ་གར་ཤར་ཕྱོགས་སུ་སོང་ཡོད་གསུངས་པས། ཁོ་དེ་མ་ཐག་ཏུ་ཆས་ཏེ་ཤར་ཕྱོགས་སུ་ཕྱིན་ཀྱང་ཏེ་ལོ་པ་གར་བཞུགས་རྩད་མ་ཆོད། ཡུལ་དེ་ཡི་མི་རྣམས་ལ་དྲིས་པས་རྒྱུས་མེད་ཟེར། ཡུལ་དེ་ན་ཏེ་ལོ་པ་བྱ་བ་སུ་ཡང་ཡོད་དམ་བྱས་པས་མུ་ཏོ་ཏེ་ལོ་པ་སྤྲང་པོ་ཏེ་ལོ་པ་བྱ་བ་ཡོད་ཟེར། གྲུབ་པའི་མཛད་སྤྱོད་ལ་ངེས་པ་མེད་པས་དེ་ཡིན་པ་ཡང་སྲིད་དགོངས་ནས་སྤྲང་པོ་ཏེ་ལོ་པ་དེ་གང་ན་ཡོད་དྲིས་པས་ཕ་གི་བྱང་རི་ཞིག་ན་དུ་བ་འོང་བ་འདི་ཡིན་ཟེར། དེར་ཕྱིན་པས་ཏེ་ལོ་པས་ཉ་ཤི་གསོན་འདྲེས་པ་གཞོང་པ་གང་བྱུང་དུ་ཞིག་ན་ཉ་རེ་བླངས་ནས་མེ་ལ་བསྲེགས་ཏེ། གསེར་ཞལ་དུ་གསོལ་བ་དང་སྦྲགས་སེ་གོལ་རེ་གཏོང་ནས་བཞུགས། ཕྱག་འཚལ་ནས་རྗེས་སུ་འཛིན་པར་ཞུས་པས་ཅི་ཟེར། ང་སྤྲང་པོ་ཡིན་པ་ལ་གཟབ་ནན་གྱིས་ཞུས་པས་རྗེས་སུ་བཟུང་བ་ཡིན། དེ་ལྟ་བུ་མཛད་སྤྱོད་ཀྱིས་ཏེ་ལོ་པ་ལྟོགས་ནས་ཟ་རྒྱུ་མ་རྙེད་པར་ཉ་གསོད་པ་མིན་ཀྱང་ཉ་དེ་བླང་དོར་གྱི་གནས་ལ་རྨོངས་པའི་སེམས་ཅན་ལས་ངན་པ་ཡིན་པ་དང་ཁོང་ལ་དེ་འདྲ་འདྲ་བའི་ནུས་པ་ཡོད་པས་ཤ་དེ་འདྲ་བར་གསུངས་ནས་རྣམ་ཤེས་དག་པའི་ཤིན་ཏུ་ཕན་པ་ཡིན། དེ་བཞིན་དུ་ས་ར་ཧའམ་ཌཱ་ཀི་ནི་སོགས་དང་མཆེ་བ་རིས་པ་མངོན་པའི་ཚུལ་དུ་ཡོད་པ་སོགས་རྒྱ་གར་འཕགས་པའི་ཡུལ་གྱི་གྲུབ་པའི་དབང་ཕྱུག་ཕལ་ཆེ་བ་བཟློག་པ་ལ་སོགས་པ་ཤིན་ཏུ་ཐ་ཆད་པའི་ཚུལ་དུ་ཡོད་པས་མཛད་སྤྱོད་གང་ལ་ཡང་ལོག་པར་མི་ལྟ་ཞིང་དག་སྣང་འབའ་ཞིག་སྦྱང་དགོས་ཏེ། མཛད་སྤྱོད་གང་ཡང་ལོག་པར་མི་ལྟ་སྟེ་འཕགས་པའི་ཡུལ་གྱི་དབང་ཕྱུག་ཕལ་མོ་ཆེ་བཟློག་པ་ཡོངས་པོ་སྡིག་སྤྱོད་འཕགས་པའི་ཉན་པ་ལས་ཀྱང་ཤིན་ཏུ་ཉན་པར་བྱོས་ཞེས་སོ། དེ་ལྟར་མ་ཡིན་པར་ལོག་པར་ལྟ་བའི་སྐྱོན་ལ་བརྟགས་ན་ཡང་རིང་རུང་ལ་སངས་རྒྱས་སྐྱོན་ཡང་མཐོང་ཞེས་པ། སྐྱོན་ཡང་མཐོང་ཞེས་པ་ལས་སངས་རྒྱས་ཉིད་ཀྱི་སྐྱོན་དུ་མཐོང་བ་དང་སྔོན་བཅོམ་ལྡན་འདས་ཀྱིས་ཁྱེད་ཡང་དགེ་སློང་ལེགས་པའི་སྐར་མ་ཞེས་བྱ་བ་ནི་དགེ་སློང་བཅོམ་ལྡན་འདས་ཀྱི་ཞབས་འབྲིང་ཅན་སྡེ་སྣོད་གསུམ་གྱི་བློ་ནི་ཆེས་ཤེས་ཀྱང་ཐུབ་པའི་མཛད་པ་ཐམས་ཅད་གཡོ་སྒྱུར་མཐོང་། འོད་འདོམ་གང་ཡོད་མེད་ཀྱི་ཕྱེད་ཙམ་མ་གཏོགས་ངེད་གཉིས་འདྲ་མཉམ་དུ་ལོག་རྟོག་མི་ཟད་པ་སྐྱེ། མི་ལོ་20་རྩ་བཞི་ཆོས་འོད་ནི་འདོམ་གང་ཡོད་པའི་སྐུ་ལུས་ལ་ཡོན་ཏན་ཏིལ་འབྲུ་ཙམ་ཞིག་ངས་མ་མཐོང་། ཆོས་ནི་ངག་གི་སྙན་པོ་གཡོ་མི་བྱེད་ཞེས་ཟེར་ནས་སོང་། དེར་བཅོམ་ལྡན་འདས་ཀྱིས་ངེད་ནི་ཀུན་དགའ་བོ་ཕྱིན་ནས་ལེགས་པའི་སྐར་མ་ག་ཅི་ཞུས་པས་ལེགས་པའི་སྐར་མ་ད་ལྟ་ཞག་བདུན་ཚེ་ཡི་དུས་བྱས་ཏེ་མེ་ཏོག་ལྡུམ་རར་རི་དྭགས་ཤིག་ཏུ་སྐྱེས་སོ། ཀུན་དགའ་བོ་ལ་ལེགས་སྐར་གྱི་གྲོགས་སུ་བཅོམ་ལྡན་འདས་ཀྱིས་དེ་སྐད་གསུངས་སོ་བྱས་པས་ལེགས་སྐར་གྱིས་ངས་ལེགས་སྐར་ཁོ་ཡི་ཚུལ་དུ་བདེན་པ་དང་སྙམ་དུ་ཞག་བདུན་དུ་ཟད་པར་བྱས་ལ་ཞག་བདུན་དུ་སོང་བ་དང་ཁོ་ལ་ཞེ་ཁྲེལ་འདའ་དགོས་སྙམ་ནས་ཞག་བདུན་དུ་ཟ་མ་མ་ཟོས་པར་འདུག་ཞག་བདུན་འགྲོ་བ་ན་ནངས་མོ་ཁ་སྐོམ་པ་ལ་ཆུ་ཞིག་བཏུངས་པས་ཆུ་མ་འབྱོར་བར་ཚེ་ཡི་དུས་ཀྱི་ནི་མེ་ཏོག་ལྡུམ་རར་ཡི་དྭགས་གཟུགས་མི་ཐུབ་པའི་སྲན་མ་འགུལ་བརྒྱབ་པ་ཞིག་ཏུ་སྐྱེས་པ་ཡིན། དེས་ན་བླ་མ་དམ་པའི་མཛད་སྤྱོད་ལ་སྐྱོན་དུ་མཐོང་ན་རང་གིས་རང་ལ་ཞེ་ཁྲེལ་བ་ལྟ་སྟེ་རང་རེའི་བློ་མིག་མ་དག་པ་ཡིན་གྱི་ཁོང་གི་མཛད་པ་ལ་སྐྱོན་ནམ་ཉེས་པའི་ཆ་ཅུང་ཟད་ཀྱང་མི་འདུག་ཀྱང་། ལྷག་པར་ཡང་དད་པ་དག་སྣང་བྱེད་དགོས་པ་ཡིན་པས་ན་རང་གི་ཉེས་ལ་དབང་དུ་མ་གྱུར་པར་འཁྲུལ་པ་ལྟ་བུའི་ཉེས་པ་སེམས་སྡེ་སྣོད་ཀུན་གྱི་བློ་ལ་ཆུད་པ་ཡི་དགེ་སློང་སྐལ་བཟང་སྡིག་པའི་མཐུས་བསྡམས་ནས། སྟོན་པའི་མཛད་པ་གཡོ་སྒྱུ་མཐོང་བ་དེ་ལེགས་པར་བསམས་ནས་རང་གིས་རང་ཞེས་སོ། དེ་བཞིན་དུ་གལ་ཏེ་བླ་མ་དམ་པ་དེ་བདག་ལ་ལྷག་པར་ཐུགས་ཀྱིས་སྡང་བ་དང་ཧ་ནས་ཁྲོ་བ་མི་བྱེད་པར་བདག་གིས་ཀྱང་འགའ་ཞིག་ཟིན་ནས་སྐྱོ་བ་དེ་བཀའ་ཆོས་ཀྱི་སྒོ་ནས་འདུལ་བའི་དུས་ལ་བབ་པ་སོགས་འདུལ་བ་ཡིན་སྙམ་པ་ཐུགས་ཞི་བའི་དུས་དྲུང་དུ་སྙིང་ནས་བཤགས་སྡོམ་བྱ་བ་དགོས་པས། གལ་ཏེ་བླ་མ་སྡང་བ་དབང་དུ་བདག་སྤྱོད་ཟེར་བའི་སྐྱོན་སྐྱོ་བས་འདུལ་བ་ཡི་དུས་ལ་བབ་པ་རེད་ནི་བཤགས་སྡོམ་ཅང་ཤེས་ཀྱི་བ་དུས་ཀྱི་དབང་མ་འགྲོ་ཞེས་གསུངས། རྒྱུ་མཚན་རང་ཉིད་ཨ་མའི་དྲུང་དུ་གནས་པའི་ཚེ་ཡང་བླ་མ་གདན་ནས་བཞེངས་པའི་ཚེ་རང་ཉིད་ཀྱི་སྟན་ལ་མི་འདུག་པར་ཕྲག་ཏུ་སྡང་བ་ཞུ་བའི་དུས་སུ་དངོས་སུ་ཁྲེལ་བ་དང་ཉེས་སྤྱོད་ལ་སོགས་པ་འདི་དགོས་པར་འདུག་སྙམ་པ་བརྟགས་ནས་སུ་དང་ཐར་བ་འབུལ། གཤེགས་པའི་ཚེ་ན་ཞབས་འབྲིང་དུ་འགྲོ་བ་ནི་སྔོན་དུ་སོང་ན་བླ་མ་རྒྱབ་སྟོན་པ་ཡིན་པས་མི་འགྲོ། རྗེས་ནས་སོང་ན་ཞབས་རྗེས་མི་ནུས་པས་མི་འགྲོ། གཡས་ནས་སོང་ན་བྲང་ཁོག་ནུས་པས་མི། དེ་ནས་བླ་མའི་གཡོན་ཕྱོགས་ནས་ཅུང་ཟད་རྗེས་སུ་འབྲང་བ་ལྟ་བུ་གུས་པ་དང་ཡིད་ནས་འགྲོ། གལ་ཏེ་འཇིགས་པ་དང་བཅས་པའི་ལམ་ལྟ་བུ་ཡིན་ན་སྣང་བ་ཞིག་ཏུ་སྔོན་དུ་ཕྱིན་ཡང་འགལ་བ་མེད། བླ་མའི་སྟན་དང་བཞོན་པ་སོགས་ནས་བཞུགས་གདན་བརྩི་བ་དང་ཆིབས་པ་ལ་ཞོན་ནས་འགྲོ་བ་སོགས་མི་བྱ། ཁང་པའི་སྒོ་ཡང་དྲག་ཏུ་དབྱེ་བ་དང་ཤུགས་ཀྱིས་འདེགས་པ་སོགས་མི་བྱ་བར་དལ་བུས་ཉེ་བོ་བྱ། ཨ་མའི་དྲུང་དུ་ལུས་སྒེག་ཆོས་ཀྱི་རྣམ་པ་དང་ངོ་ཚ་ན་འདུག་པ་སོགས་སྤང་། ངག་ཏུ་འདོན་རུང་བ་དང་མ་དག་པའི་བར་གྱི་ཀུ་རེ་དང་རྩེད་མོ་ལ་སོགས་པ་བཞད་གད་དོན་མེད་པའི་ངག་འཁྱལ་དང་འབྲེལ་མེད་དུ་སྣང་བ་སོགས། ཡིད་ཀྱི་གུས་པ་དང་འཇིགས་པ་དང་བཅས་པའི་ཅི་མི་སྙམ་པའི་བློར་སྤང་བ་སོགས་བྱ་བ་སོགས་ཅི་བྱ་བའི་ཞི་བའི་སྤྱོད་ལམ་ལ་བསླབ་དགོས་པ་ཡང་བླ་མ་ཞིག་དང་བསྟེན་ན་འདུག་པ་མ་ཞུ་བའི་དུས་ན་སྙུན་དྲི་ཅན་འཇུག་ཤི་ན་ཞབས་འདྲེན། སྔོན་ཆད་གཡས་ནས་མ་བསྟེན་ན་བཞོན་པ་སྨྲས་སོ་བསོད་ནམས་ཉམས། གོ་འཕང་དེ་དང་དགེ་ཆོས་ངོ་ཚ་ན་རྫུན་དང་བར་ཆད་བཞད་གད་འབྲེལ་མེད་དུ་སྤངས་ལ་སྒོ་གསུམ་ཉེ་བར་ཞི་བའི་ལས་ཞེས་གསུངས་ནས། གལ་ཏེ་བླ་མ་སྨོད་པ་དང་སྡང་བ་བྱེད་པའི་གང་ཟག་ཞིག་ཡོད་ན་དེ་དག་རང་ཉིད་ཤེས་རུང་། གལ་ཏེ་རང་གིས་ནུས་པས་མ་བསྡིགས་པ་དང་གནོད་པ་སོགས་གནོད་ནུས་ན་དེ་དག་བྱ། མ་ནུས་ན་དེ་དག་བག་མེད་པར་བྱས་ནས་བག་ཕེབས་པར་བྱས་ནས་གཏམ་སྨྲ་བར་མི་བྱ་སྟེ། ང་བླ་མ་སྨོད་ཅིང་སྡང་བའི་གང་ཟག་དང་ཕྱད་པར་མི་ནུས་བྱས་པས་ནུས་པ་དེ་ལྡོག་ཅིང་བག་ཕེབས་ན་ནི་སྡིག་པའི་གཞན་དབང་གིས་བསླད་པ་ཐུགས་ཆེན་ཐམས་ཅད་སྐྱོན་གྱིས་ཞེས་གསུངས། དེ་བཞིན་དུ་བླ་མའི་འཁོར་དང་རྡོ་རྗེ་སྤུན་སྲིང་རྣམས་ལ་ཡང་། ཡུན་རིང་པོ་ཅི་ཙམ་ན་འགྲོ་ཀྱང་སྐྱོ་བ་དང་སུན་པ་མེད་པར་འགྲོགས་བདེ་བ་སྐ་རགས་ལྟ་བུ་དང་ཕྲ་ཞིང་བྱ་བ་གང་ཡང་ཤེས་སུ་བཅུག་ནས་འཇུག་པ་བདེ་བ་ལན་ཚྭ་ལྟ་བུ་དང་ཕ་རོལ་གྱི་ངན་ལན་དང་འཐབ་མོ་སོགས་བྱུང་བའང་མི་འཐད་པའི་ཁུར་བཀལ་ཀྱང་བཟོད་བསྲན་ཆེ་བ་ཀ་བ་ལྟ་བུ་འགྲོགས་ཤིང་བསྟེན་དགོས་ཀྱང་འགྲོགས་པ་བདེ་བ་སྐ་རགས་ལྟ་བུ་དང་འཇུག་པ་བདེ་བ་ལན་ཚྭ་ལྟ་བུ་དང་བཟོད་བསྲན་ཆེ་བ་ཀ་བ་ལྟ་བུ་བླ་མའི་འཁོར་དང་རྡོ་རྗེ་སྤུན་ལ་ནི་ཞེས་སོ། གསུམ་པ། ཐ་མ་དགོངས་སྤྱོད་བསླབ་པ་ནི། དེ་ལྟར་བླ་མ་བསྟེན་པས་སུ་ཐམས་ཅད་ངེས་པར་བྱས་ནས། དཔེར་ན་རྫིང་བུ་ཆུ་ལ་བརྟེན་པའི་ངང་པ་རྣམས་ཀྱིས་རྫིང་བུ་ཆུ་མི་སྙོམས་པ་དག་ཅིང་བརྩེགས་ཤིང་ལོངས་སྤྱོད་པ་དང་། བུང་བས་མེ་ཏོག་གི་ཚལ་དུ་རྒྱུ་བའི་ཚེ་མེ་ཏོག་གི་ཁ་དོག་འདྲིས་མི་ནུས་པར། མེ་ཏོག་གི་བཅུད་མྱངས་ནས་འགྲོ་བ་དང་འདྲ་བར་སྐྱོ་བ་དང་ངལ་བ་མེད་པར་ཅི་གསུང་བཀའ་བཞིན་སྒྲུབ་པའི་བླ་མའི་ཐུགས་བཟུང་སྟེ་དད་པ་དང་སྙིང་རུས་ཀྱི་ཉེར་ལེན་ལ་བརྟེན་ནས། བླ་མ་དམ་པའི་ཐུགས་རྒྱུད་དང་ཞུགས་པའི་ཐོས་བསམ་སྒོམ་པའི་ཡོན་ཏན་ཐམས་ཅད་བུམ་པ་ཚད་ལྡན་ནས་ཚད་ལྡན་དུ་གྱུར་པ་བཞིན་དུ་རང་རྒྱུད་ལ་འདྲོངས་ངོ་ཤེས་པར་བྱ་དགོས་ཏེ། རྫིང་བུ་ཆུ་ལ་བརྟེན་པའི་ངང་པ་དང་བུང་བས་མེ་ཏོག་བཅུད་ལ་རོལ་ནས་རྟག་ཏུ་འགྲོགས་ཏེ་སྤྱོད་པ་ངོ་མཚར་ཅན་སྐྱོ་ངལ་མེད་པའི་བླ་མའི་ཐུགས་བཟུང་ནས་དད་པའི་ཉེ་བར་ལེན་ལས་ཡོན་ཏན་མྱོང་ཞེས་སོ། དེ་བཞིན་དུ་བླ་མ་དམ་པ་དེས་ཀྱང་བྱང་ཆུབ་སེམས་དཔའི་མཛད་སྤྱོད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རླབས་པོ་ཆེ་གསོག་པ་ཐོས་ན་རང་གིས་ཀྱང་དེ་དག་གི་ཁྲོད་དུ་ཟང་ཟིང་གི་ལོངས་སྤྱོད་ཕྲ་མོ་རེ་ཙམ་མམ། ལུས་ངག་གི་ངལ་བ་བྱས་པའམ་ཐ་ན་ཡིད་ཀྱི་རྗེས་སུ་ཡི་རང་བ་ཡན་ཆད་ཀྱི་དོན་ཐོན་པར་བྱས་ནས་དམ་པ་དེ་ཡི་ཐུགས་རྗེ་བླ་ན་མེད་པའི་མཐུ་ལས་བྱུང་བའི་དགེ་ཚོགས་ཇི་སྙེད་ཐོབ་པ་དེ་ཙམ་རང་ལ་ཡང་ཐོབ་པ། སྔོན་དབུས་གཙང་དུ་འགྲོ་བའི་མི་གཉིས་ཀྱིས་གཅིག་ལ་སྲན་ཙམ་ཉུང་ངུ་ཙམ་ལས་འབྲུ་གཅིག་གཞན་མེད་པས་སྲན་ཆེན་ཉུང་ངུ་དེ་ཅིག་ཤོས་ལ་རྩམ་པ་ཞིབ་དཀར་མང་པོ་ཡོད་པའི་ནང་དུ་སྲན་ནས་བཏགས་བཞག་ཞེས་སོང་ཙམ་ན་རྩམ་པ་མང་པོ་ཡོད་པ་དང་ཅིག་ཤོས་ལ་ད་ཁྱོད་ཀྱི་རྩམ་པ་ཟས་ལས་ཅི་བྱས་པས་ཟས་ཨེ་ཡོད་ལྟའོ་ཟེར་ན་བལྟས་པས་ད་དུང་ཡང་སྲན་ཆེན་མ་ཟད་པར་འདུག་དེ་བཞིན་དུ་ལན་གྲངས་མང་པོའི་བར་དུ་བལྟས་ཀྱང་སྲན་ཆེན་མ་ཟད་པར་འདུག་པས་རྩམ་པ་ཐམས་ཅད་མཉམ་བསྲེ་བྱེད་དགོས་པ་བྱུང་བ་ཡིན། དཔེ་དེ་བཞིན་དུ་གཞན་གྱི་དགེ་བ་གང་བྱེད་ལ་རང་གི་ཟང་ཟིང་ངམ་ལུས་ངག་གི་སྒོ་ནས་ཅུང་ཟད་ཙམ་འབྲེལ་བ་དེ་ཡི་དགེ་བ་མཉམ་པར་བྱེད་པ་བླ་མ་དགེ་བའི་བཤེས་གཉེན་དེ་ཡང་ནི་ཕྲག་གཅིག་མངག་གཞུག་དང་བར། བང་ཆེན་ཐ་ན་ཞུ་ཁང་ལ་ཕྱག་དང་ཕྱག་དར་བྱེད་པ་ཚུན་ཆད་ཚོགས་ཀྱི་ལམ་མ་ནོར་བ་ཡིན་པས་ཅི་ནུས་སུ་འབད་དགོས་ཏེ་འཇུག་པའི་སྤྱོད་པ་ངེས་པར་ཞུགས་པ་ཡི་དམ་པ་མཆོག་གི་བསོད་ནམས་དབྱིངས་ཤིན་ཏུ་གང་གི་ཁྲོད་དུ་དོན་མཐུན་སྤྱོད་པ་དང་མངག་གཞུག་མངག་གཞུག་བང་ཆེན་ཞུགས་ཕྱག་དར་ཚུན་ཆད་ཀྱང་། ང་ལྟ་ང་བ་འདྲེ་ཅིག་ཚོགས་ཀྱི་ལམ་དུ་ཅེས་གསུངས། སྐྱབས་སུ་འགྲོ་བ་དང་ཚོགས་བསགས་པ་ཐམས་ཅད་ཀྱི་ཞིང་བླ་ན་མེད་པའི་བླ་མ་ལྷག་པ་མེད་དེ་བྱེད་པ་བླ་མ་དེ་དབང་བསྐུར་བ་དང་ཆོས་འཆད་པ་སོགས་ཀྱི་དུས་གསུམ་ནས་དུས་གསུམ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེ་དང་བྱིན་རླབས་དམ་པ་དེ་ལ་ང་ཞུགས་ནས་སངས་རྒྱས་དང་སྐུ་དང་དབྱེར་མེད་པར་བཞུགས་པ་ཡིན་ན་དུས་བཞིན་དུ་བ་མ་རྒྱ་འབུར་དུང་། རྒྱ་འབུར་སྟོང་པོ་མང་པོ་བྱས་པའི་ཕྱིར་དེ་དག་ཟས་ཁམ་གཅིག་ཙམ་དྲངས་པ་ལ་བསོད་ནམས་ཆེ་བ་བསྐྱེད་རིམ་གྱི་ལྷ་བསྒོམ་པ་ཐམས་ཅད་རྣམ་པ་ལ་དང་ངོ་བོ་རང་གི་རྩ་བའི་བླ་མ་ཤིན་ཏུ་མེད་པ་ཤིན་ཏུ་བྱིན་རླབས་འཇུག་པ། རྫོགས་རིམ་གྱི་གཞི་རྒྱུད་ལ་སྐྱེས་པ་ཐམས་ཅད་བླ་མའི་མོས་གུས་དང་བྱིན་རླབས་ཁོ་ནའི་མཐུ་ལས་ཐུགས་རྒྱུད་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེས་པ་ཡིན་པས་ན་ལམ་བསྐྱེད་རྫོགས་ཀྱི་རིམ་པ་གཉིས་ལ་སོགས་པ་ཉམས་ལེན་ཐམས་ཅད་ཀྱིས་འགྲུབ་པའི་བླ་མ་ཉིད་དུ་འདུས་པ། མདོ་རྒྱུད་ཐམས་ཅད་ནས་བླ་མ་སངས་རྒྱས་དངོས་སུ་གསུངས་པ་ཡིན་ཏེ་ཅི་སྐྱབས་སུ་འགྲོ་དགོས་ཚུལ་བླ་མ་སྒྲུབ་པའི་རྣལ་འབྱོར་ཆེ་ན་བསྐྱེད་རྫོགས་སྒྲུབ་ཀྱི་ངོ་བོ་འདུ་བྱེད་ཀུན་ནས་སངས་རྒྱས་ཞེས་སོ། དེས་ན་བླ་མ་དམ་པ་ནི་དགོངས་པ་སངས་རྒྱས་ཀུན་དང་དབྱེར་མེད་པར་བཞུགས་ནས་རང་རེ་མ་དག་པ་གདུལ་བྱ་འདྲེན་པའི་ཕྱིར་རྣམ་པ་གང་ཟག་མི་ཡི་གཟུགས་འཛིན་དུ་འགྲོ་ནས་དངོས་སུ་བཞུགས་པའི་དུས་འདིར་ཅི་གསུང་གི་བཀའ་བཞིན་སྒྲུབ་པ་ནི་ཞབས་ཏོག་རྣམ་པ་གསུམ་གྱི་སྒོ་ནས་ཐུགས་ཡིད་དབྱེར་མེད་དུ་ཆུད་པ་ཞིག་ལ་འབད་དགོས་ཀྱི་དེ་ལྟར་མ་ཡིན་པར་དངོས་སུ་བཞུགས་པའི་དུས་འདིར་རུ་དུ་སྐུ་དེ་བཀའ་བཞིན་སྒྲུབ་པ་ཙམ་མིན་པར་ཞག་མི་བཞུགས་པའི་སྐབས་སུ་གཟུགས་བརྙན་རེ་ཞིག་བསྒོམ་པ་སྐད་ཅིག་པ་དང་གཉིད་དུ་བསྒོམ་པ་སྐད་ཟེར་ནས་ཟབ་ཟབ་མང་པོ་ཞིག་ཏུ་བླ་མའི་ཐུགས་རྗེ་ཀྱི་སྤངས་རྟོགས་ཡོན་ཏན་རང་རྒྱུད་ལ་འཕོ་བའི་མོས་གུས་དང་། གསོལ་འདེབས་ཚོམ་བུ་བྱེད་པ་དེ་ལ་སྒྲུབ་བྱེད་དུ་སྒྲུབ་བྱ་འགལ་བ་ཞིག་ནི་བར་དུ་བླ་མའི་ཞལ་མཇལ་བ་དང་ལམ་སྣ་འདྲེན་པ་སོགས་བྱུང་བ་ཡང་རང་ལ་མོས་གུས་ཚད་མེད་མི་བླ་མའི་ཐུགས་རྗེ་དང་སྨོན་ལམ་རྟོགས། ཁོང་འཛོམས་པ་དེ་དག་སྣང་བ་ཙམ་དངོས་སུ་བླ་མ་དེར་བྱོན་པ་ནི་མེད་པས་རང་ལ་མོས་གུས་བྱས་ན་བླ་མ་ཇི་ལྟར་གསང་བ་བར་དོར་འགྲིམ། རྨོངས་པ་བར་གྱི་གཟུགས་བརྙན་འདྲ་ཞིག་གོ། དངོས་སུ་བྱུང་ལས་རིམ་གྲོ་བགྱི་བ་མེད། གནས་ལུགས་དགོངས་སེལ་བླ་མའི་ཐུགས་མི་འདོད། སྒྲུབ་དང་སྒྲུབ་པ་བཀའ་དྲིན་ཉོན་མོངས་མོས་གུས་མི་བྱེད་མ་གསུངས་སྐྱེ་བ་དང་ཞེས། དང་པོ་བླ་མ་བརྟག་པ་ལ་མཁས་པའི་སྒོ་ནས་བརྟག་པར་བྱ་བ་དེ་ཡང་དབང་ཆོས་ཀྱི་འབྲེལ་པ་མ་ཞུགས་པའི་གོང་དུ་ལེགས་པར་བརྟགས་ནས་བླ་མའི་མཚན་ཉིད་ཚང་བ་དེ་ན་བསྟེན་ཞིང་མ་ཚང་ན་བསྟེན་པ་ཡིན་གྱི་བླ་མ་བསྟེན་ཚར་ནས་ཅི་མཛད་ལེགས་པར་མཐོང་བའི་སྒོ་ནས་ཡོན་ཏན་འབའ་ཞིག་ལ་བསམས་ཏེ་དད་པ། དག་སྣང་སྦྱང་དགོས་ཀྱི་སྐྱོན་རྟོག་སོགས་བྱས་ན་ཉེས་པ་བསམ་གྱིས་མི་ཁྱབ་པ་འབྱུང་བ་ཡིན་ནོ། བླ་མ་བརྟག་པར་ལྟ་བ་ཞིག་སྤྱིར་མདོ་རྒྱུད་ནས་བཤད་པའི་ཡོན་ཏན་ཚང་བ་ཞིག་དགོས་པ་ཡིན་གྱི་ཁྱད་པར་དུ་རང་བྱང་ཆུབ་སེམས་དང་ལྡན་པ་ཞིག་ནི་ངེས་པར་དགོས་པ་ཡིན་ནོ། མདོར་བསྡུ་ན་ནི་བརྟག་པ་གཉིས་པོ་བྱང་ཆུབ་སེམས་དང་ལྡན་པ་དང་བརྟག་པ་དེ་ལ་ཐུགས་རྗེ་བྱང་ཆུབ་སེམས་དང་ལྡན་པ་ཞིག་ཡིན་ཕྱིན། ཕྱིན་ཅི་ལོག་མ་ཡང་འདི་དང་ཕྱི་མ་གང་ཕན་པ་དེ་དག་བྱེད་པ་དོན་དུ་མི་འགྱུར་བ་མི་ཡོང་ཞིང་བླ་མ་དེ་ཡིས་བསྟན་པའི་ཐེག་པ་ཆེན་པོ་ལམ་ལ་འབྲེལ་བས་ཅིས་ཀྱང་ཡང་དག་པའི་ལམ་དུ་འགྲོ་བ་ཡིན། བྱང་ཆུབ་ཀྱི་སེམས་དང་ལྡན་པ་ཕྱིན་ཆད་བླ་མ་ལ་རང་འདོད་ཀྱི་ཁྲིད་ཞུ་བའི་སློབ་མའི་རྒྱུད་ཀྱི་ལེགས་པར་མི་འདོད་ཀྱི་ཆོས་བསྟན་པ་ཡིན་དུ་ཐབས་ཟབ་མོ་དང་ས་དུམ། ཐ་ར་འཇིག་རྟེན་སེམས་ལྡན་པ་ཞིག་བྱེད་དུ་མཐོང་བ་ཡིན་ན་བླ་མ་བརྟག་པ་གནད་དམ་དེ་རིང་འདུག་པ་ཐུགས་རྗེ་གང་བྱུང་སེམས་དཔའི་གང་བ་དེ་ནི་ཆགས་ཚུལ་ཅི་ལྟར་འདུག་ཀྱང་བསྟན་པ་དང་རྒྱུད་བྱང་ཆུབ་སེམས་ལ་ཕྲ་བ་ནི་ཕྲག་དོག་ངེས་འབྱུང་དང་ཚུལ་འཆོས་སྒྲུབ་ཚུལ་དང་ཀུན་སྤྱོད་སུ་སྐྱེ་རུ་བཟང་བ་དང་བཏང་ཡང་བསྟན་ཀྱང་མིན་ནོ། འོན་ཀྱང་སྐྱེས་བུ་དམ་པ་རང་རྒྱུད་པའི་ཚུལ་དུ་ཞུགས་པ་རྣམས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་རང་རང་སོ་སོའི་སྐྱེ་བོ་རྣམས་ཀྱི་ཤེས་རབ་དང་ཤེས་མི་ནུས་ཤིང་གཟུགས་པོ་གཡོ་སྒྱུ་ཅན་ཕལ་ཆེར་ཚུལ་འཆོས་ཀྱི་ཕུན་ཚོགས་ལ་མཁས་པ་དང་དམ་པ་དང་སྣང་ཡང་ཡོད་པའི་རང་ཉིད་ཀྱི་ཚེ་རབས་ནས་འབྲེལ་བའི་བླ་མ་དེ་གཙོ་བྱས་དེ་ཡང་བླ་མ་དེ་ཡི་ཞལ་མཇལ་གསུང་ཐོས་པ་དང་ཐ་ན་མཚན་ཐོས་པ་ཙམ་གྱིས་ལུས་ལ་བ་སྤུ་ལྡང་བའི་དད་པ་གཡོ་སྣང་བ་དྲག་ཏུ་འགྱུར་ནུས་པ་དེ་ལྟ་བུ་ནི་རང་གི་ཚེ་རབས་ཀྱི་བླ་མ་ཡིན་པའི་རྟགས་མེད་པའི་ཕན་ཡོན་རྗེ་བཙུན་མི་ལའི་རང་དོན་ལྷག་གི་ཆེད་ཀྱི་ཚེ་རབས་ཀྱི་བླ་མ་ལྷོ་བྲག་ལྷོ་གྲོ་བོ་ལུང་གི་དགོན་པ་བྱ་བ་ན་སྐྱེས་མཆོག་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཞེས་བྱ་བ་བཞུགས་པ་དེ་ཡིན་པས་དེར་སོང་གསུངས་པ་དང་མར་པའི་མཚན་ཐོས་པ་ཙམ་རྗེ་བཙུན་ལ་ཐུན་མོང་མ་ཡིན་པའི་དད་པ་གཏིང་ནས་འཁྲུངས་ཤིང་སྲོག་ལ་བབས་ཏེ་བླ་མ་དེ་ཡི་ཞལ་བཞེས་ཡོད་ཐུགས་སེམས་པ་ཞིག་བྱེད་དགོས་སྙམ་པའི་ཐུགས་རྒྱུད་ལ་སྐྱེས། བླ་མ་མཇལ་དུ་འོངས་པའི་ཚེ་ཡང་མར་པ་ཞིང་རྨོ་བ་དང་ཡིན་ལ་རྗེ་བཙུན་གསོལ་རས་ཕེབས་པ་དང་ནམ་ལ། བླ་མ་ཡིན་པ་ངོ་མ་ཤེས་ཀྱང་ཚེ་འདི་ཡི་སྣང་བ་ཏུར་ཏུར་པ་དེ་ཐག་རིང་གང་དུ་འཕྲོད་དུ་ཐུལ་སོང་ཕྱིར་བླ་མ་ཡང་རང་གི་སྣང་བ་དྭངས་པ་དང་ལས་དབང་གི་སྤྲོས་པ་ཡོད་པས་རང་གི་ཆོས་དང་གདམས་ངག་གི་བཀའ་དྲིན་ཐོབ་པའི་བླ་མ་དང་སངས་རྒྱས་དངོས་ཀྱི་འདུ་ཤེས་དང་མ་བྲལ་བར་བྱེད་དགོས། རང་ལ་ལས་འཕྲོ་མེད་ན་བླ་མ་བཟང་པོ་དང་མཇལ་བའི་སྐལ་བ་མེད་ཅིང་རང་གི་སྣང་བ་མ་དག་ན་སངས་རྒྱས་དངོས་དང་མཇལ་ཡོན་ཏན་ཤིན་ཏུ་མཐོང་མི་འདོད་པས་རང་གི་སྔོན་ལས་ཀྱི་དབང་གིས་གང་དང་ཅི་ཡི་བཀའ་དྲིན་ཐོབ་པའི་བླ་མ་དང་གཙོ་བྱས་བར་དུ་བླ་མ་བསྟེན་པའི་དུས་སུ་ཡང་ཚ་གྲང་བཀྲེས་སྐོམ་སོགས་དཀའ་བ་ཐམས་ཅད་ཁྱད་དུ་བསད་ནས་བླ་མའི་ཅི་གསུང་གི་བཀའ་བཞིན་དུ་དད་གུས་ཀྱིས་གསོལ་བ་བཏབ། འཕྲལ་དུ་རང་གི་ཞབས་ཕྱི་བླ་མ་ལ་ཞུས་ཏེ་དམ་པ་དེ་བཀའ་ཇི་ལྟར་རྩ་བ་ཡོངས་སུ། ཡིད་ཆེས་ཤིང་གི་དད་པའི་སྒོ་ནས་བསྟེན་དགོས། ཐ་མ་དགོངས་སྤྱོད་བསླབ་པ་ཞེས་བྱ་བ་བླ་མ་དམ་པའི་མཛད་སྤྱོད་འདི་ལེགས་པར་བརྟགས་ནས་རང་ཉིད་ཀྱིས་ཀྱང་དེ་ཁོ་ན་བཞིན་ཡོངས་སུ་འཇིག་རྟེན་པའི་ཁ་གི་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་ནང་ནས་གང་གིས་ཡིན་ཟེར་བ་ཅི་རེ་ཤོད་བྱེད་པ་ཡང་སྔོན་གྱི་རྒྱལ་བ་སྲས་ལད་མོ་བྱེད་པ་ཡིན། སློབ་མས་བླ་མ་བསྟེན་པ་ཡིན། བླ་མ་དེ་གིས་སློབ་པ་ཡིན་པས་བླ་མའི་ཀུན་སྤྱོད་ཇི་ལྟར་ཡིན་པ་དེ་རང་རྒྱུད་ལ་ལོན་པར་བྱེད་དགོས། དཔེར་ན་སློབ་མས་བླ་མ་བསྟེན་ནས་ས་ཚ་བརྐོས་ཕུར་ནས་བྱུང་བ་ལྟ་བུ་ཞིག་དགོས་པ་ཡིན་ཏེ། བརྐོས་ཕུར་ལ་རི་མོ་ཅི་ཡོད་པ་དེ་ཐམས་ཅད་ས་ཚ་ལ་དོན་ནས་ཡོད་པ་དང་བླ་མའི་ཐུགས་རྗེ་ཡི་ཡོན་ཏན་ཅི་ཙམ་ཡོད་པ་དེ་དང་འདྲ་བ་མིན་ཀྱང་དེ་ཡི་ཕྱོགས་མཐུན་ཙམ་ངེས་པ་ཡོད་དགོས། དེ་ན་བླ་མ་དང་པོ་བརྟག་མཁས་པ། བར་དུ་བླ་མ་བསྟེན་མཁས་པ། ཐ་མ་དགོངས་སྤྱོད་བསླབ་པ་ལ་མཁས་པའི་སྐྱེས་བུ་ཅི་ནས་ཀྱང་ཡང་དག་པའི་ལམ་དུ་འགྲོ་བ་ཡིན་ཏེ། དང་པོ་བླ་མ་མ་བརྟགས་ལ་མཁས་པ་དང་། བར་དུ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མ་དགོངས་སྤྱོད་བསླབ་ལ་མཁས་པའི་སྐྱེས་བུ་དེ་ཡང་ན། ཞེས་སོགས། དེས་ན་དགེ་བའི་བཤེས་གཉེན་དམ་པ་ཡོན་ཏན་ཐམས་ཅད་ལྡན་པ་ཡིན། དེ་ཉིད་བསྟེན་པའི་དུས་སུ་ལུས་དང་སྲོག་ལ་མི་ལྟ་བར་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། བྱང་ཆུབ་སེམས་དཔའ་ཆོས་ལ། ཆོས་འཕགས་བསྟེན་པ་དང་། པཎ་ཆེན་ནཱ་རོ་པས་བྱང་ཆུབ་ཏེ་ལོ་པ་བསྟེན་པ་དང་། རྗེ་བཙུན་མི་ལས་ལྷོ་བྲག་མར་པ་བསྟེན་པ་དང་། བྱང་ཆུབ་སེམས་དཔའ་རྟག་ཏུ་ངུ། ཆོས་འཕགས་ཇི་ལྟར་བསྟེན་པ། སྔོན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་ཡོད་སུ་འགྲོ་དགོན་པ་ཆོས་དང་ཕྱིན་པ་ན། དག་སྣང་ནི་རིག་གཅིག་པོ། ཤར་ཕྱོགས་གསུང་དང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཐོས་པ་ནི། ཆོས་ཀྱི་ལུས་མངའ་བ་དང་། སྙིང་ཀུན་ཏུ་ཚ་གྲང་ཉིན་མཚན་མཚུངས་ཏེ། ཡིད་ལ་མི་བྱེད་གཡས་དང་གཡོན་དུ་མ་བལྟ་བར། གསུང་ཞིང་ཆོས་ཀྱི་རིམ་པར་མི་རྟོག་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གླེགས་བམ་ཆུད་པའང་། དགེ་སློང་ཆོས་རྣ་བའི་ཡུལ་ལ་ཐོས་པར་གྱུར་ཏེ། དེའི་ཚེ་རིགས་གཅིག་པོ་ཀུན་གྱི་གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོས་པ་སྟོན་པའི་སླད་དུ། འདུ་ཤེས་བསྐྱེད་ཅིང་ཆོས་ལ་གུས་པར་བྱེད་པ་ཤེས་བཞིན་དྲང་བར་བྱའོ། དེའི་འདོད་པའི་ཡོན་ཏན་ལྔ་པོ་དགའ་བ་བསྟེན་ནས་འོང་། བྱང་ཆུབ་སེམས་དཔའ་རྣམས་ཀྱི་ཐབས་མཁས་པ་ཤེས་རབ་ཤེས་པས་མ་འདྲེས་པར་མི་བྱའོ། ཞེས་པ་ལ་སོགས་པ་དང་། ཤར་ཕྱོགས་སྲུང་བ་དང་། རིང་པོ་མ་ཕྱིན་པར་བདག་གིས་དགྲ་ཐུལ་ལ། ཅི་ཙམ་ཡོད་ཀུན་མ་འདྲེས་པར་བདག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་དང་འགྲོ་མི་ཤེས་སོ་སྙམ། དེ་ཉིད་དུ་ངུ་ཞིང་ཆོ་ངེ་འདེབས་པ། བདག་ཇི་སྲིད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མ་ཐོབ་ཀྱི་བར་དུ་ངག་དང་དུབ་དང་བཀྲེས་སྐོམ་དང་གཉིད་རྨུགས་དང་ཉིན་མཚན་ལ་སོགས་པ་ཡིད་ལ་མི་བྱེད་པར་གནས་པར་བྱའོ་སྙམ་པ་དེ་ལྟ་བུ་ཤེས་པས་མ་ཤེས་སོ། ཡིད་ལ་བྱེད་པ་གཞན་མེད་པར་ཤེས་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྣམས་ཐོས་སྙམ་དུ་གདུང་ཞིང་འདུག་པ་ན། དེ་བཞིན་གཤེགས་པའི་གཟུགས་ཤིན་ཏུ་རྣམ་པར་གཞག་པའི་ཆོས་ཚོལ་བའི་བསྔགས་པ་བརྗོད། དེ་ནས་དཔག་ཚད་500་ན་སྤོས་ངད་ལྡན་པ་ཞེས་བྱ་བའི་གྲོང་ཁྱེར་ན་རིན་པོ་ཆེ་སྣ་བདུན་གྱི་རང་བཞིན་གྱི་སྐྱེད་མོས་ཚལ་500ས་བསྐོར་བ་སོགས་ཀྱང་ཡོད་པ་སོགས། དེའི་བཞི་མདོ་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་ཁང་པ་རིན་པོ་ཆེ་སྣ་བདུན་བརྗིད་པ་ཁོར་ཡུག་དཔག་ཚད་ཀྱི་ཚད་ཙམ་པ་སྐྱེད་ཚལ་ལ་སོགས་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་འཁོར་དང་བཅས་པ་བུད་མེད་68000་དང་ལྷན་ཅིག་འདུག་པའི་ཡོན་ཏན་ལྔ་དང་ལྡན་ཞིང་དབང་དུ་བྱས་ཏེ་རྩེ་དགའ་ཞིང་དགའ་མགུར་སྤྱོད་དེ་ལྟར་གནས་པའི་སྤྱི་བོ་སོགས་ལ་དུས་གསུམ་དུ་གཤེགས་པའི་ཕ་རོལ་ཕྱིན་པ་སྟོན། དེའི་དྲུང་དུ་སོང་ཞིང་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་པར་འགྱུར་རོ་ཞེས་གསུངས་པའི་དོན་དེ་ཉིད་ཡིད་ལ་བྱེད་པ་གཞན་མེད་པར་གནས་པ་ན་ས་ཕྱོགས་དེ་ཉིད་དུ་བྱང་ཆུབ་སེམས་དཔའ་ཆོས་འཕགས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་ཡང་ཐོས། ཏིང་ངེ་འཛིན་གྱི་སྒོ་དུ་མ་ཡང་མངོན་དུ་གྱུར། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ནས་སངས་རྒྱས་གྲངས་མེད་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པ་ཡང་མཐོང་། དེ་དག་གི་ཆོས་ཐོས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་བསྔགས་པ་བརྗོད་དུ་མི་སྣང་བར་སོང་ངོ་། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་དགའ་བ་དང་དད་པ་དང་གུས་པ་བསྐྱེད་ལ། བདག་ཇི་ལྟ་བུར་ཐུག་སྟེ་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་འགྲོ་བར་བྱ། བདག་ནི་དབུལ་ཏེ་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བཀུར་སྟི་བྱ་བའི་གོས་སམ་རིན་པོ་ཆེའམ་དྲི་དང་ཕྲེང་བ་ལ་སོགས་པ་དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱ་བའི་ཡོ་བྱད་ཅི་ཡང་མེད། བདག་གི་ལུས་བཙོང་བ་དེ་ཡི་རིན་ཅན་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་བཀུར་སྟི་བྱ་བ། འཁོར་བ་ཐོག་མ་མེད་པ་ནས་བདག་གི་དཔའ་དང་དབང་དུ་ཡོངས་སུ་བསྔོ་བ་དང་བློས་སུ་ལོངས་མེད་པར། ཆོས་སུ་ཅན་དེ་ལྟ་བུ་ཆོས་ཀྱི་ཁྱད་དུ་ཡང་མ་ཡིན་ལ། དེ་ལྟ་བུ་སྐྱེས་བུ་དམ་པ་ལ་བཀུར་སྟི་བྱ་བའི་ཆེད་ཀྱང་མ་ཡིན་ནོ་སྙམ་པའི་སྲོག་འདོན་གྱི་དབུགས་སུ་སོང་ནས་མི་སུ་འདོད། ཉེས་མི་མྱོང་བར་འདོད་པ་སུ་ཡོད་ཅེས་སྒྲ་བསྒྲགས་ཤིང་བོས་ཏེ། སྡིག་ཅན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། ཆོས་ཀྱི་དཀའ་བ་སྤྱོད་པ་ལ་ཕྲག་དོག་པས་སུས་ཀྱང་མི་ཐོས་པར་བྱས་སོ། དེ་ནས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། བདག་ནི་ཉོ་བ་མ་རྙེད་ནས་ཕྱོགས་གཅིག་ཏུ་སོང་ནས་ངུ་ཞིང་མཆི་མ་ཕྱུང་ནས་འདུག་པ་ན། ལྷ་ཡི་དབང་པོ་ཀྱང་རྟག་ཏུ་ངུ་ཡི་བསམ་པ་བརྟགས་པ་ན། བྲམ་ཟེ་སྐྱེ་བོ་སོ་སོར་སྤྲུལ་ནས་འོངས་ནས། ང་ལ་མི་ནི་མི་དགོས་མོད་ཀྱང་། ང་མཆོད་སྦྱིན་བྱེད་དགོས་པས། མི་ཤ་དང་མི་ཚིལ་དང་མི་ཡི་རྐང་རྣམས་དགོས་པས། ཁྱོད་ཀྱིས་བཙོངས་ན། ང་རིན་གྱིས་ནོར་བ་དྲན་པས་རྟག་ཏུ་ངུ་དགའ་སྟེ། མཚོན་རྣོན་པོ་ཐོགས་ནས་ལག་པ་གཡས་པ་བཀུག་སྟེ་ཁྲག་བསགས། བརླ་གཡས་པ་ཤ་མེད་པར་བཏང་ནས། རུས་པ་ཅོག་ཏུ་བརྩིགས་པའི་ཡུལ་དུ་སོང་བ་ན། ཚོང་དཔོན་གྱི་བུ་མོ་ཞིག་ཁང་པའི་ཡང་ཐོག་ནས་འདུག་པ་དེས་མཐོང་ནས་གྲོང་དུ་འོངས། རིགས་ཀྱི་བུ་ཚོ། བདག་ཉིད་འདི་ལྟ་བུའི་ན་བཟའ་ཅིའི་ཕྱིར་གཏོང་བ་ཡིན་ཟེར། དེར་བྱང་ཆུབ་སེམས་དཔའ་ཆོས་མཆོད་པའི་ཕྱིར་ལུས་བཙོངས་པའི་ཕྱིར་ལོངས་སྤྱོད་གནས་པའི་མཐར་དེ་ཙམ་པ་བཀུར་སྟི་བྱས་པའི་ཡོན་ཏན་ཅི་ཞིག་ཐོབ་པ་ཡིན་ཟེར། དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐབས་ལ་མཁས་པ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་པར་གྱུར་ཀྱང་། དེ་ལ་བསླབས་ན་རྣམ་པ་ཐམས་ཅད་མཁྱེན་པ་ཐོབ་པའི་སངས་རྒྱས་ཡོན་ཏན་མང་པོ་དང་སེམས་ཅན་ཐམས་ཅད་ལ་ཆོས་རིན་པོ་ཆེའི་བགོ་བཤའ་བྱས་པ་ཡིན་ནོ་ཞེས་པའི་ཡོན་ཏན་དེ་ལྟ་བུ་དག་ལ་ཡོན་ཏན་སྣ་རེ་རེ་ཞིག་ཏུ་གངྒཱའི་བྱེ་མ་སྙེད་ཀྱི་ལུས་བཏང་ཡང་ཆོག་པར་འདུག་འོན་ཀྱང་ཁྱོད་བདག་ཉིད་འདི་ལྟ་བུ་དང་ན་བཟའ་མ་བྱེད་ཅིག་ཁྱོད་ཀྱིས་བྱང་ཆུབ་སེམས་དཔའ་ཆོས་འཕགས་ཕུལ་བའི་ཡོ་བྱད་གང་དགོས་པ་ཁོ་མོས་ཁྱོད་ལ་བྱིན་ཅིག་བདག་ཀྱང་ཆོས་དང་འགྲོགས་ནས་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་འགྲོ་ཞིང་ཡོན་ཏན་དེ་དག་ཐོབ་པར་བྱ་བའི་དགེ་བའི་རྩ་བ་བསྐྱེད་པར་བྱའོ་ཞེས་ཟེར་རོ། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་རང་གི་གཟུགས་བརྙན་བསྟན་ནས་རྟག་ཏུ་ངུ་ལ། ང་ནི་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་ཏེ། ཁྱོད་ཀྱི་བསམ་པ་བརྟག་པའི་ཕྱིར་དུ་འོང་བ་ཡིན་པས། ཁྱོད་ཅི་འདོད་པ་བྱིན་གྱིས་སློངས་ཤིག་ཟེར་བ། བདག་ལ་སངས་རྒྱས་ཡོན་ཏན་བླ་ན་མེད་པ་དག་སྩོལ་ཞིག་བྱས་པས། དེས་བདག་གི་ཡུལ་མ་ཡིན་པས་སྦྱིན་མི་ནུས། འོ་ན་བདག་གི་ལུས་ཡོངས་སུ་རྫོགས་པར་བྱེད་པ་ལ་ཁྱོད་ཀྱིས་བརྩོན་མི་དགོས་ཏེ། བདག་གིས་བདེན་པའི་བྱིན་རླབས་བྱའོ་ཟེར་ནས། བདེན་པ་གང་གིས་བདག་སངས་རྒྱས་ཐམས་ཅད་ཕྱིར་མི་ལྡོག་པར་ལུང་བསྟན་ཅིང་། བདག་གི་ལྷག་པའི་བསམ་པ་གཡོ་བ་མེད་པའི་བདེན་པ་དང་ལྡན་པའི་ཚིག་དེ་བདག་གི་ལུས་སྔོན་ཇི་ལྟ་བར་གྱུར་ཅིག་ཅེས་བྱས་པས། ལུས་སྔ་མ་ཁོ་ན་ལྟར་གྱུར། བརྒྱ་བྱིན་གྱིས་མི་སྣང་བར་གྱུར། དེ་ལྟར། དེ་ནས་རྟག་ཏུ་ངུ་ཚོང་དཔོན་གྱི་བུ་མོ་དང་འགྲོགས་ནས་བུ་མོ་ཕ་མའི་ཁྱིམ་དུ་སོང་སྟེ་ལོ་རྒྱུས་བཤད་ནས་མཆོད་པའི་ཡོ་བྱད་མ་བླངས་ཏེ། ཚོང་དཔོན་གྱི་བུ་མོ་ཁོ་མོ་500་དང་བཅས་ཏེ་ཤིང་རྟ་ལ་བྱོན། བུ་མོ་ཕ་མ་ལ་སོགས་འཁོར་དུ་དུ་མ་བཅས་ཏེ་ཤར་ཕྱོགས་སུ་སོང་བས། གྲོང་ཁྱེར་སྤོས་ངད་ལྡན་པར་བྱང་ཆུབ་སེམས་དཔའ་ཆོས་འཕགས་འཁོར་8000་དུ་མ་ལ་ཆོས་སྟོན་པ་མཐོང་། དེ་མཐོང་བས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་དགེ་སློང་བསམ་གཏན་ན་གནས་པའི་བདེ་བ་ཐོབ་ཅིང་། འཁོར་བུ་མོ་500་དང་བཅས་ཏེ་ཤིང་རྟ་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་དྲུང་དུ་སོང་ངོ་། དེའི་ཚེ་གནས་དེ་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཁུག་མ་རིན་པོ་ཆེ་སྣ་བདུན་ནས་བྱས་ཙན་དན་དམར་པོས་བརྒྱན་པ། མུ་ཏིག་གི་དྲ་བས་གཡོགས་པའི་ཕྱོགས་བཞི་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཆགས་པའི་སྒྲོན་མེ་དང་དངུལ་གྱི་ཕོར་པ་ཞིག་ན་ཨ་ཀ་རུ་ནག་པོ་བདུན་པ་དང་བྱུང་བ། དེའི་ཡོངས་སུ་རིན་པོ་ཆེ་ཡི་སྒྲོམ་ཞིག་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསེར་གྱི་གླེགས་བམ་ལ་བཻ་ཌཱུརྱ་ཡི་ཞུན་མར་བྲིས་པ། ལྷ་དང་མི་ཐམས་ཅད་ཀྱིས་མཆོད་པ་འབུལ་ཞིང་འདུག་པ་མདུན་ནས་རྟག་ཏུ་ངུ་དང་བུ་མོ་དཔོན་གཡོག་500་ལེགས་པར་བྱོན། བྱང་ཆུབ་སེམས་དཔའ་ཆོས་འཕགས་འཁོར་རྣམས་ཆོས་སྟོན་པའི་དྲུང་དུ་སོང་། དེར་སོང་རྟག་ཏུ་ངུ་འཁོར་བུ་མོ་500་དང་བཅས་པས་མཆོད་པའི་ཡུལ་དང་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་མཆོད་ནས། ཚོང་དཔོན་གྱི་བུ་མོ་འཁོར་དང་བཅས་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། རྟག་ཏུ་ངུ་སྔར་མཇལ་བའི་སངས་རྒྱས་རྣམས་གང་ནས་བྱོན་པ་དང་གང་དུ་བཞུགས་པའི་དྲིས་པས། བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱིས་སངས་རྒྱས་རྣམས་བྱོན་པ་དང་བཞུགས་པ་མེད་པའི་ལེའུ་གསུངས། དེ་ནས་བྱོན་ཏེ་ཤིན་ཏུ་བྱུང་ལོ་ལོན་བར་དུ་ཏིང་ངེ་འཛིན་ཞུགས་ནས་སྙོམས་པར་ཞུགས་ནས་བཞུགས་པ་ལ། དེའི་ནང་ན་བར་དུ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་འཁོར་བུ་མོ་500་དང་བཅས་པས་ཉལ་བ་དང་འདུག་པའི་སྤྱོད་ལམ་སྤངས་ནས་འགྲེང་བ་དང་འཆག་པའི་སྤྱོད་ལམ་གཉིས་ཀྱི་མདུན་དུ་ནང་མ་བྱང་ཆུབ་སེམས་དཔའ་ཆོས་འཕགས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་ཆོས་སྟོན་པར་གྱུར་སྙམ་དུ་དེ་ཁོ་ན་ལ་སེམས་ནས་འདོད་དོ། དེ་ལྟར་ལོ་བདུན་པོ་དེ་སྲིད་དུ་ཉེ་བ་ན་ད་ལྟ་ཞག་བདུན་ན་བྱང་ཆུབ་སེམས་དཔའ་ཆོས་འཕགས་ཏིང་ངེ་འཛིན་ལ་བཞེངས་ནས་ཆོས་སྟོན་པར་འགྱུར་རོ་ཞེས་པ་རྟག་ཏུ་ངུ། ལྷ་རྣམས་ལ་ཐོས་ནས་འཁོར་བུ་མོ་500་དང་བཅས་པས་གང་བྱང་ཆུབ་སེམས་དཔའ་ཆོས་འཕགས་ཆོས་སྟོན་པར་འགྱུར། ས་ཕྱོགས་དེ་དཔག་ཚད་གཅིག་པུ་ཚུད་ནས་ཕྱག་དང་ནོ་བྱས་ནས་རྔུལ་མི་ལྡང་རྡུལ་མི་ལྡང་བར་བྱེད་པའི་སྐད་ན་ས་ཆ་ལྟ་བུ་ཙམ་དུ་ནི་ཆུ་ཙམ་ཡང་མི་སྣང་བར་བྱེད་པས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་རང་གི་ལུས་ཀྱི་རྩ་ཐམས་ཅད་ཕུག་ནས་ཁྲག་གིས་ཆག་ཆག་བཏབ་པས། ཚོང་དཔོན་གྱི་བུ་མོ་500་དང་བཅས་པས་ཀྱང་རང་རང་གི་ལུས་ཀྱི་རྩ་ཐམས་ཅད་ཕུག་སྟེ་ཁྲག་གིས་ཆག་ཆག་བཏབ་པ་ན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཁྲག་དེ་ཐམས་ཅད་ལྷ་ཡུལ་ཙན་དན་དམར་པོ་བྱིན་གྱིས་བརླབས། རྟག་ཏུ་ངུ་འཁོར་དང་བཅས་པས་དེར་སེང་གེ་ཁྲི་བཀོད་པ་ཕུན་སུམ་ཚོགས་པ་བཤམས་པ་ལ་བྱང་ཆུབ་སེམས་དཔའ་ཆོས་འཕགས་མཆོད་ནས་བཞུགས་ཏེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་པས། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཏིང་ངེ་འཛིན་གྱི་སྒོ་86000་ཐོབ། སངས་རྒྱས་གྲངས་མེད་པའི་ཞལ་མཐོང་། དེ་ནས་བཟུང་ནས་རྨི་ལམ་ན་ཡང་སངས་རྒྱས་མཐོང་བ་དང་མ་བྲལ་ཞིང་ད་ལྟ་ཡང་རྫོགས་པའི་སངས་རྒྱས་སྒྲ་དབྱངས་མི་ཟད་པ་སྒྲུབ་པ་ཁྲོད་ན་བཞུགས་པར་གསུངས་པ་ཡིན། དེ་བཞིན་དུ་ནཱ་རོ་པཎ་ཆེན་གྱིས་ཏེ་ལོ་པ་བསྟེན་པའི་དུས། དུས་སུ་ཡང་དཀའ་བ་དཔག་ཏུ་མེད་པ་སྤྱད་པ་ཡིན་ཏེ། སྔར་བཤད་པ་ལྟར་ནཱ་རོ་ཏེ་ལོ་པ་ལ་སྤྲང་པོའི་ཚུལ་གྱིས་ཞུས་པ་དྲུང་དུ་བླ་མས་རྗེ་བཙུན་འཇམ་རྗེས་སུ་འཛིན་པར་ཞུ་གསུང་ངོ་གསུངས་ནས་ཆུ་བོ་གང་རུང་ཆེན་པོའི་ཤིང་བཞིན་དུ་ཁྲིད། ཆོས་ནི་མ་གསུངས། ཉིན་ཞིག་ད་རུང་ཐོག་ཚད་དགུ་ཡོད་པ་ཞིག་གི་རྩེ་མོར་ཁྲིད་ནས་བླ་མའི་བཀའ་སྒྲུབ་ཅིང་མཁར་འདི་ཡི་རྩེ་ནས་མཆོང་ནུས་པ་ཡོད་དམ་གསུངས་པས། འདི་ན་མི་གཞན་ནི་སུ་ཡང་མི་འདུག་ང་རང་ལ་གསུངས་པ་ཡིན་སྙམ་པའི་ཁ་ཅིག་བཙལ་ནས་མཆོངས་པས་ལུས་ཐམས་ཅད་བརྡབས་ཏེ། ན་ཚ་དང་སྡུག་བསྔལ་དཔག་ཏུ་མེད་པ་བྱུང་། བླ་མ་མཆོད་ན་ནའམ་གསུངས་པས་ན་བས་མ་ཚད་རོ་ཤིན་ཏུ་ཐལ་བ་ཤོར་བས་བྱིན་རླབས་མཛད། ལུས་སྔར་བཞིན་སོས་ཏེ་ཡང་ཁྲོས་ནས་སོང་། ནཱ་རོ་པ་མེ་ཐོང་ཞིག་གསུངས། མེ་བུས་ནས་ཁོང་གི་སྨྱུག་ཤ། ཁོང་མེ་བུས་ཙ་ན་ཁོང་གི་སྨྱུག་ཤ་རིང་པོ་མ་མང་པོ་སྣུམ་གྱིས་བྱུགས་ནས་མེ་ལ་བསྲུངས་ནས་ད་ར་བླ་མའི་བཀའ་སྒྲུབ། དེ་ལྟ་བུའི་དཀའ་བ་ཡང་སྤྱད་དགོས་པ་ཡིན་གསུངས་ནས་སྨྱུག་མ་གཤགས་པ་རྣམས་ལ་རྐང་ལག་གི་སེན་མོ་ནས་དྲངས་པའི་ལུས་ཀྱི་ལྷུ་ཚིགས་ཐམས་ཅད་བརྒྱངས་ནས་ན་ཚ་དང་སྡུག་བསྔལ་བཟོད་གླགས་མེད་པ་ཞིག་བྱས་ནས་བླ་མ་ཞལ་བྱོན་བྱུང་། ཞག་ཤས་སོང་ནས་འཕྲལ་བླ་མ་བྱོན་ནས་སྨྱུག་མ་རྣམས་བླངས་པ་ཐོན། ཁྲག་དང་ཆུ་སེར་ལ་སོགས་པ་མང་པོ་བྱུང་། ཡང་བྱིན་རླབས་མཛད་ནས་ཁྲིད་དེ་བྱོན། ཉིན་གཅིག་ནཱ་རོ་པ་ང་ལྟོགས་ཀྱི་འདུག་ཟ་མ་ཞིག་སློང་ལ་ཤོག་གསུངས། ཞིང་ནས་ང་བྱས་པས་མི་མང་པོ་ཟ་མ་ཟ་སར་ཕྱིན་པས་བླངས་པས་ཐུག་པ་བསྐོལ་བ་ཐེར་པོ་གང་བྱིན། ཕྱིར་འོངས་ནས་བླ་མ་ལ་དྲངས་པས་ཞལ་བྱོན་དུ་གསོལ། ཤིན་ཏུ་ཐུགས་དགྱེས་པའི་ཚུལ། ནཱ་རོ་པའི་ཐུགས་དགོངས་ལ་ངས་སྔར་བླ་མའི་ཞབས་ཀྱི་དེ་ཙམ་བསྒྲུབས་ཀྱང་ད་རེས་འདྲ་བའི་ཐུགས་མཉེས་པ་མ་བྱུང་། ད་དུང་ལྷུང་དུ་ཕྱིན་ན་ཅུང་ཟད་རྙེད་དམ་སྙམ་ནས་ཡང་ཐེར་པོར་ཕྱིན་ཏེ་ཕྱིན་པས་ཁོ་རྣམས་ལས་བྱེད་པ་ལ་སོང་། ལས་བྱེད་པ་ལ་སྔར་གྱི་མཐོང་བ་ལས་གར་ཞང་འདུག་པ་ལ་དེ་གར་བརྐུས་པ་དྲག་སྙམ་ནས་བཙལ་བས་ཁོང་ཁྲོས་པ་རྣམས་ཀྱིས་མཐོང་། རྗེས་དེ་ནས་བཟུང་སྟེ་ཁྲིད་ལ་ཐུག་པར་བརྡུངས། ན་ཚ་དཔག་ཏུ་མེད་པ་བྱུང་ནས་དེ་ནས་གདམས་ངག་མེད་པར་ཞག་མང་པོ་ལུས། ཡང་བླ་མ་བྱོན་ནས་བྱིན་རླབས་མཛད་དེ་ཁྲིད་ནས་སོང་། ཉིན་གཅིག་ནཱ་རོ་པ་ང་ལ་ནོར་རྫས་མང་པོ་དགོས་པ་ཡོད་པས་བརྐུས་ལ་ཤོག་གསུངས། ཕྱུག་པོ་ཞིག་ལ་རྐུ་རུ་ཕྱིན་པས་ཚོང་ནས་ཚོར་ནས་བཟུང་སྟེ་ཡང་ཤི་ལ་ཐུག་པར་བརྡུངས། ཞག་ཞིག་ནས་བླ་མ་བྱོན་ཏེ་ནའམ་གསུངས་པ་ལ་སྔ་ས་ཞུས། བྱིན་རླབས་མཛད་ནས་ཡང་ཁྲིད་དེ་བྱོན་པས་དེ་ལྟ་བུའི་དཀའ་ཆེན་12་དང་དཀའ་བ་མི་འདྲ་བ་21་སྐུ་ལུས་གཅིག་ལ་ཐིམ་དུ་སྤྱད་པ་ཡིན། དེ་ལྟ་བུའི་དཀའ་སྤྱད་ཐམས་ཅད་རྫོགས་ནས་ཉིན་གཅིག་ནཱ་རོ་པ་ཁྱོད་སོང་ཆུ་ལོངས་གསུངས་ནས་ངས་མེ་བཏང་ནས་འདུག་གི་གསུངས། ནཱ་རོ་པ་ཆུ་ལོངས་ནས་བྱོན་ཏེ་ཁོང་གིས་མེ་འབུད་ནས་འདུག་པས་ཤིན་ཏུ་ཞུ། ཕྱག་གཡོན་པ་ནས་ནཱ་རོ་པའི་ཐོད་རྩ་ནས་བཟུང་། ནཱ་རོ་པའི་ཐོད་པ་བཏོན་སོང་ལ་ཕྱག་གཡས་པས་མཆིལ་ལྷམ་ཕུད་པ་དཔྲལ་བར་བརྒྱབ་པས་ནཱ་རོ་པ་ནག་ཐུམ་གྱིས་བརྒྱབ་སོང་། མཇལ་བསམ་པ་དང་བླ་མའི་ཐུགས་རྗེ་ཡིན་ནོ། ནཱ་རོ་པའི་རྒྱུད་ལ་སྐྱེས་ནས་དཔོན་སློབ་གཉིས་ཀའི་དགོངས་པ་དབྱེར་མེད་དུ་བཞུགས་ནས་འདུག་དེ་ལྟར་པཎ་ཆེན་ནཱ་རོ་པའི་དཀའ་བ་21་ཡིན་པ་དང་དེ་ཀུན་ཡང་བླ་མའི་བཀའ་ལུང་ཡིན་པར་སྒྲུབ་པ་འབྱོངས་པའི་ཐབས་སུ་ཞུ་བ་ལ་རྣམ་པ་རང་བཞིན་དོན་མེད་པའི་ངལ་བ་ཁོ་ན་ལས་འདི་ཆོས་སུ་འདུག་སྙམ་པ་གཅིག་ཀྱང་མི་འདུག་སྟེ། བླ་མས་ཆོས་ཚིག་གཅིག་ཀྱང་མ་གསུངས། སློབ་མས་ཀྱང་ཕྱག་རྡོར་གཅིག་རྩ་བ་ལྟ་བུ་ཆོས་ལ་ཉམས་ལེན་མ་བྱས་ཀྱང་གྲུབ་ཐོབ་ཀྱི་བླ་མ་དང་མཇལ་ནས་དཀའ་བ་ཁྱད་དུ་བསད་དེ་སྐྱེས་གསུངས་བཀའ་བཞིན་སྒྲུབ་པའི་སྒྲུབ་པ་སྟོབས་ཀྱིས་རྟོགས་ནས་བརྒྱུད་པ་སྐྱེས་པ་ཡིན། དེས་ན་བླ་མའི་བཀའ་བཞིན་སྒྲུབ་པ་ལས་ལྷག་པའི་ཆོས་ཀྱི་ཉམས་ལེན་བྱ་བ་ལ་ཅི་ཡང་མེད་པས་བླ་མའི་བཀའ་སྒྲུབ་པ་དེ་ཙམ་ལ་ཕན་ཡོན་ཆེ། དེ་བཞིན་དུ་བླ་མའི་བཀའ་ཟུར་ཙམ་བཅག་ན་ཉེས་པ་ལྷག་པར་ཆེ་བ་ཡིན་པས། སྐབས་དེར་ཏེ་ལོ་པས་ནཱ་རོ་པ་ལ་ཆོས་རྒྱལ་བི་ཀྲ་མ་ཤཱི་ལའི་སྒོ་སྲུང་གི་པཎྜི་ཏའི་ཁུར་དེ་མ་ལེན་ཅིག་གསུངས། ཕྱིས་སུ་ཁོང་ཡུལ་དབུས་སུ་བྱོན་སྐབས་བི་ཀྲ་མ་ཤཱི་ལའི་སྒོ་སྲུང་གི་པཎྜི་ཏ་འདས་པ་དང་ཐུག་ཐམས་ཅད་ཀྱིས་མུ་སྟེགས་པ་དང་རྩོད་པ་རྩོད་ནུས་པ་གཞན་མི་འདུག་པས་བྱ་རྒོད་སྲུང་བ་པཎྜི་ཏ་མཛད་དགོས་ཟེར་ནས་ལན་གཅིག་ཞུས་ཏེ་བྱ་རྒོད་སྲུང་བ་མཛད་པས་མུ་སྟེགས་པ་ཞིག་ལ་རྩོད་དེ་བྱུང་བ་ཞག་མང་པོ་རྩོད་ཀྱང་མུ་སྟེགས་པ་མ་ཐུབ། བླ་མ་ལ་གསོལ་བ་བཏབ་པས་ཉིན་གཅིག་ཏེ་ལོ་པ་ཅིན་ཧུ་རའི་དྲུང་དུ་བྱོན། ཐུགས་རྗེའི་རིགས་བྱུང་། དེ་བས་སྔ་བར་མི་འབྱོན་པར་ཞུས་པས་ངས་ཁྱོད་ལ་སྒོ་སྲུང་གི་པཎྜི་ཏ་མ་བྱེད་མ་ནས་སམ་ད། ཁྱོད་ཀྱིས་ང་རང་སྤྱི་བོར་བསྒོམས་པའི་སྡིགས་མཛུབ་བྱས་ཏེ་མུ་སྟེགས་པ་ལ་རྩོད་ན་རྩོད་ཅིག་གསུངས། དེ་བཞིན་དུ་བྱས་པས་ནཱ་རོ་པ་རྒྱལ་ཏེ་མུ་སྟེགས་ཀྱི་རྩོད་པ་ཐམས་ཅད་ཚར་བཅད་པ་ཡིན་ནོ། དེ་བཞིན་དུ་རྗེ་བཙུན་མི་ལ་རས་པས་ལྷོ་བྲག་མར་པ་ལ་བསྟན་པའི་ཚུལ་ནི་དེ་ཡང་ཡུལ་མངའ་རིས་གུང་ཐང་ན་མི་ལ་ཤེས་རབ་བསྟན་འཛིན་ཞེས་བྱ་བ་ཕྱུག་པོ་ཞིག་ལ་སྲས་ལྕམ་སྲིང་གཉིས་ཡོད་པའི་མིང་པོ་དེ་ཡི་མིང་ལ་ཐོས་པ་དགའ་ཞིང་རྗེ་བཙུན་མི་ལ་ཡིན། ཁོང་ལྕམ་སྲིང་གཉིས་ཆུང་ངུ་ཚོའི་ཡབ་འདས་པའི་ནོར་རྫས་སོགས་གང་ཡོད་ཐམས་ཅད་ཁུ་བོ་གཡུང་དྲུང་རྒྱལ་མཚན་ཞེས་བྱ་བས་འཕྲོག་ཁོང་ཡུམ་སྲས་གསུམ་ཟས་ནོར་ཅི་ཡང་མེད་པའི་འོ་བརྒྱལ་མང་པོ་མྱོང་སྟེ་གཙང་གི་གཡུང་དྲུང་ཁྲོ་ཆ་དང་ལྷ་རྗེ་གནུབས་ཆུང་ནས་མཐུ་དང་སེར་བ་བསླབས་ཏེ་ཁུ་བོའི་བུ་དང་མནའ་མ་སོགས་མི་མགོ་35་ཐིག་པོ་བསད། ཡུལ་གྱི་མི་སྡང་པོ་བྱས་ནས་སེར་བའི་བྱང་ཁྲིམས་གསུམ་ཡོད་པ་ཞིག་ཕབ། དེ་དག་གི་སྡིག་པ་ལ་འཇུག་ནས་ཆོས་སྒྲུབ་པའི་ཐུགས་ལ་བཞེས་ཏེ་བླ་མ་གཡུང་སྟོན་གྱི་བཀའ་བཞིན་རོང་སྟོན་ལྷ་དགའ་ཞེས་བྱ་བ་རྫོགས་ཆེན་པ་ཞིག་བཞུགས་པའི་དྲུང་དུ་ཕྱིན་པས་ཆོས་ཞུས་པས་ང་ཡི་དམ་ཆོས་རྫོགས་པ་ཆེན་པོ་སྟེ་རྩ་བ་བྱུང་སྟེ་རྩེ་མོ་ཐུག་སྟེ་འབྲས་བུ་ཡོད་ཀྱང་ཉིན་སྒོམ་ལ་ཉིན་ཚང་། ནུབ་སྒོམ་ན་ནུབ་ཚང་སྟེ་སྐལ་ལྡན་ལས་འཕྲོ་ཅན་སྒོམ་མི་དགོས་པར་ཐོས་པ་ལས་གྲོལ་བ་དབང་པོ་ཡང་རབ་ཀྱི་ཆོ་ག་ཡིན་པས་སྟེར་གསུངས་པ་དབང་དང་གདམས་ངག་ཀུན་གྱི་ཐུགས་ཀ་ན་ངའི་དམ་པ་མཐུ་ཆེ་བས་ཞག་14་ལ་རྟགས་ཆེན་པོ་ཐོན། སེར་བ་ཞག་བདུན་གྱིས་ཆོག་པ་བྱུང་། ད་མཐུ་དང་སེར་བ་ལས་ཀྱང་ལྷག་པའི་ཆོས་ཉིན་སྒོམ་ན་ཉིན་ཚང་ཅིང་ནུབ་སྒོམ་ན་ནུབ་ཚང་། སྐལ་ལྡན་ལས་འཕྲོ་ཅན་ལ་སྒོམ་མི་དགོས་པ་འདི་འདྲ་དང་འཕྲད་འདུག་ཅིང་ང་ཡང་ལས་འཕྲོ་ཅན་ཞིག་ཡིན་པར་འདུག་སྙམ་མ་བསྒོམས་པར་ཉལ་ནས་བསྡད་པས་ཆོས་དང་ཁ་ཐ་དད་དུ་སོང་ནས་ཞག་འགའ་སོང་། བླ་མའི་ཞལ་ནས་ཆོས་སྡིག་པོ་ཆེ་ཡིན་ཟེར་བ་བདེན་པར་འདུག་ངས་ཆོས་ཀྱི་ཁ་ཕོ་དེ་ཡང་ཅུང་ཟད་མཐོ་ཆེ་བས་ད་ངས་ཆོས་མི་འདྲོངས་པར་འདུག་ད་ཁྱོད་ལ་ལྷོ་བྲག་གྲོ་བོ་ལུང་ཞེས་བྱ་བའི་དགོན་པ་ན་རྒྱ་གར་གྱི་གྲུབ་ཐོབ་ནཱ་རོ་པའི་དངོས་སློབ་སྐྱེས་མཆོག་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ཞེས་པ་སྔགས་གསར་མའི་གྲུབ་ཐོབ་ས་གསུམ་ན་འགྲན་ཟླ་བྲལ་བ་ཞིག་བཞུགས། དེ་དང་ཁྱེད་རང་ཚེ་སྔ་མའི་ལས་འབྲེལ་འདུག་པས་དེ་སོང་ཞིག་གསུངས། དེར་སྒྲ་བསྒྱུར་མར་པའི་ལོ་མཚན་ཐོས་པ་ཙམ་གྱིས་སེམས་ལ་བཀྲ་མི་ཤིས་པའི་དགའ་བ་དང་ལུས་ལ་བ་སྤུ་ཀུན་གཡོ་བའི་འདོད་ཕྱི་མ་གྲུབ་པའི་མོས་གུས་ཚད་མེད་པ་ཡོད་དེ་བླ་མ་དང་མཇལ་ཏེ་ཞག་མཐོང་བ་ཞིག་མ་འོངས་ན་བསམ་ཞིང་ནམ་བསམ་ཞིང་ཞག་མཐོང་བ་ཞིག་ནམ་འོང་བསམ་ཞིང་ཕྱིན་པས་བླ་མ་ཡང་ཡོང་གཟིམ་མལ་ཆེ་ཆེ་མང་པོ་བྱུང་ནས་རྗེ་བཙུན་བྱོན་པ་དགོངས་ནས་མར་པ་ཡང་ཁྲུས་སློབ་པའི་ཚུལ་གྱིས་ལུང་བསྟན་ལམ་ཁ་ཤོད་དུ་བསུ་བ་ལ་ཕེབས་ནས་བཞུགས། དེ་ཡང་ཁོང་དང་པོ་སྲས་དར་མ་མདོ་སྡེ་ཕྱུགས་འཚོ་བ་དང་སྦྱར་ནས་བྱོན་པའི་ལམ་ཁར་བླ་མ་མར་པ་ཁྲུས་སློབ་མཛད་པ་དང་མཇལ། ཞལ་ལ་ཐོག་མ་དང་སྔར་མེད་པའི་དགའ་བ་དེ་བསམ་གྱིས་མི་ཁྱབ་པའི་ངང་ལ་ཚེ་འདི་ཡི་སྣང་བ་འགགས་ནས་མཐར་ཕྱིན། དེར་བླ་མ་ཡིན་པ་ནི་མ་ཤེས། མར་པའི་དྲུང་དུ་མཇལ་ལ་འོང་བའི་རྒྱུ་མཚན་རྣམས་ནི་ཞུས་པས། ངས་ཁྱོད་རང་མར་པ་དང་འཕྲད་ཅིང་ཁྱོད་ང་ཡི་ཁྲུས་དེ་ལྷོག་གསུངས། ཆང་བུམ་པ་གང་གནང་ནས་བྱོན་སོང་། དེར་ཆང་ལྷག་མ་མ་ལུས་པར་གསོལ། ཁྲུས་རྫོགས་པར་ལྷོད་པའི་ཚེ་བླ་མའི་དྲུང་དུ་སྲས་འབོད་དུ་བྱུང་བ་ན་འགྲོ་ནས་ཕྱིན། བླ་མ་དང་ཞལ་ནས་སྤྱི་བོར་བླ་མ་ལ་བདག་ཉི་མ་ལ་སྟོད་ཀྱི་མི་སྡིག་པོ་ཆེ་ཞེས་ལབ་པས། ལུས་ངག་ཡིད་གསུམ་གྱི་འབུ་ལྟོ་གོས་ཤོར་སོང་སྟེ་བླ་མ་ལ་ཞུ། ཚེ་འདིར་འཚང་རྒྱ་བ་ཞིག་ཞུ་ཞུས་པས་སྡིག་པོ་ཆེ་ཡིན་པས་ཡུལ་ང་ལ་མི་འགྲོ། ངའི་ཆེད་དུ་སྡིག་གསོག་གཏོང་བ་ནི་མིན། ཁྱོད་ཀྱི་སྡིག་པ་ཅི་བྱེད་གསུངས། རྒྱུ་མཚན་རྒྱས་པར་ཞུས་པས་འདུག་གང་ལྟར་ཡང་ལུས་ངག་ཡིད་གསུམ་འདུག་པ་དེ་བསམ། ལྟོ་གོས་ཤོར་སོང་རྐུ་མི་འོང་། ཡང་ན་ལྟོ་གོས་དེར་ཆོས་བཤད་ནས་འཚོལ། ཡང་ན་ཆོས་དེར་ལྟོ་གོས་བཤད་ནས་འཚོལ། དེ་གཉིས་འདོམས། ངས་ཆོས་སྟེར་བ་འདོད་ན་ཚེ་གཅིག་ལ་འཚང་རྒྱ་བའི་རྒྱུ། ཁྱོད་རང་གི་སྙིང་རུས་ལ་རག་ལས་པར་གསུངས། འོ་ན་བླ་མའི་དྲུང་དུ་ཆོས་ལ་བརྟེན་ནས་འོངས་པ་ལགས་པས་ལྟོ་གོས་བཤད་ནས་འཚོལ་བར་ཞུ། ཞག་ཤས་དེ་རེད་དེ། ལྷོ་བྲག་ ཟླ་ཕུ་མདའ་ཀུན་ལ་བསོད་སྙོམས་བྱས་པས་ཁ་21་རྙེད་པའི་14་ལ་བཟང་རུ་ཞིག་ཞེས་མ་ཅིག་ཡོད། དྲུག་བརྒྱད་ལ་འོངས་ཏེ་ཟངས་དང་བཅས་པ་བླ་མའི་དྲུང་དུ་འབུལ་དུ་ཕྱིན་ནས་ངོ་མཚར་བྱས་པ་ཕྱིན་གཟིམ་ཁང་མེ་རེ་བར་བྱུང་བ་བླ་མ་ཤཱནྟི་བན་ཆུང་ཤེད་པོ་ཞིག་ཡིན་ཚུལ། ཁྱོད་ཀྱིས་ངེད་རྣམས་སྐྱིད་པོ་གཏོར་ནས་མཐུ་བསད་པ་ཡིན་ནམ་སྙམ། ངས་རྡོ་རྗེ་ཆོས་སོང་དུ་ཞབས་ཏོག་ཕུལ་ན་དེ་བཞིན་འདོན་དགོས་བྱུང་། ཕྱིས་ཟངས་དུ་གཏོང་བ་པོ་སྐབས་ཤིག་བླ་མའི་ཞལ་ནས་ངའི་དབུས་གཙང་ལ་དོན་ཧོ་མ་དད་པ་ཅན་མང་པོ་འོང་བ་ཡོད་པ་ཡང་འགྲོ་སྟག་ལུང་པ་ལ་གླིང་པའི་མིའི་གདུང་ནས་རྒྱག་ཆུ་དང་འགྲོ་བ་མགོ་ཐོན་དུ་མ་གྱུར་པ་དེ་ཉིད་དུ་སེར་བ་རེ་ཕོག་ཞིག་ཏུ་དེ་ཡང་ཆོས་ཡིན་ཞིང་གདམས་ངག་ཡང་གཏེར་ལས་གསུངས་པ་དེ་ཉིད་དུ་སེར་བ་ཆེན་པོ་ཕབ། གདམས་ངག་ཞུས་པས་ཆོས་ཀྱི་སེར་བ་རྡོག་པོ་གསུམ་ཕབ་པ་ལ་ངས་རྒྱ་གར་ནས་དཀའ་བ་སྤྱད་པའི་ཆོས་མི་ཡོང་། ཅིས་ཀྱང་ཆོས་དགོས་ན་ལྷོ་བྲག་ལ་ཁ་བ་འདི་ང་ཡི་གཉའ་ལོ་རུང་ལོང་བུ་ལོ་འདི་གདུང་ང་ལ་མཉེས་པ་ཆེན་པོ་རང་བྱས་པས་དེ་རིང་མཐུ་ཐོངས་དང་མཐུ་ཡི་རྟགས་ཐོན་པ་བྱུང་ན་པཎ་ཆེན་ནཱ་རོ་པའི་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བའི་གདམས་ངག་གཏེར་ལས་བྱུང་། དེ་ཡང་མཐུ་ཡི་རྟགས་ཐོན་པ་བྱས་ཏེ་ཆོས་ཞུས་པས། ཧེ་ཧེ་ཁྱོད་ཀྱིས་སྡིག་བསགས་པའི་རྔན་པ་ལ་ངའི་ལུས་སྲོག་ལ་མ་བལྟས་པར་ཞུས་པའི་གདམས་ངག་མཁའ་འགྲོ་ཁ་ནང་མཐུ་ལས་དབང་ན་དགོས་ཟེར་བ་དེ་ཀུ་རེ་ཡིན་རུང་ཅུང་དྲག་པའི་དགོད་བྲོ། ང་མིན་གཞན་ཞིག་ཡིན་ན་གསོད་དུ་འོང་། ད་ཁྱོད་རང་གི་ཡང་འབྲོག་པ་རྣམས་ཀྱི་ལོ་ཆེན་ཕྱུག་ལ་ཁ་བ་རྣམས་ཀྱི་མི་ཀུན་གསོད་ཞུས་ཏེ་དེ་བྱུང་ན་གདམས་ངག་སྟེར། དེ་མིན་ན་ང་ཡི་ཕྱོགས་ལ་མ་འཁོར་གསུངས་པའི་བཀའ་བཀྱོན་མཛད། དེར་ཡེ་ཤེས་གྲངས་མང་པོ་ནང་པ་རྣམས་ལ་རང་ཕེབས་ནས་མདང་ངའི་ཆོས་ལ་མང་པོ་རང་ཐབས་འདུག་མི་དགའ་བ་མ་བྱེད་ག་ལེ་གྱིས་ནས་གདམས་ངག་སྟེར་བ་ངང་མ་གཏོང་། ཆོས་ལས་རིང་པོ་རང་ཞིག་འདུག་པས་ང་དར་མ་མདོ་སྡེ་འབུལ་བ་ཁ་ཚིག་ཅིག་བརྩི་རོགས་ཞེས་གཏེར་ས་ནས་གདམས་ངག་ཅིག་སྟེར་ལ་ལྟོ་གོས་ཅན་རང་གི་འགྱུར་རོ་གསུངས། དེར་བདག་ཆོས་མེད་དུ་ཤི་ན་ཅི་ལ་བྱེད་ལ་ཞུས་པས་དེ་བར་མི་འཆི་བའི་ཁག་ཀྱང་ང་རང་གིས་ཁེལ་ཞིང་ཁ་ཕོ་ཆེ་བའི་ཆོས་མེད་དེ། ཁྱོད་རང་སྙིང་རུས་ཤེས་རབ་ཞིག་འདུག་པས་ང་ཡི་གདམས་ངག་སྒོམ་ནུས་ན་ཚེ་འདི་ལ་འཚང་ཨེ་རྒྱ་ཡང་ལྟ་བ་ཡིན་གྱི་ཞལ་ཏ་བཟང་པོ་གནང་ནས་རིམ་བཞིན་ཤར་གྱི་རི་ནག་ཞིག་ཏུ་མཁར་ཟླུམ་པོ་ནུབ་ཏུ་རྡོ་སྒམ་བྱང་དུ་གྲུ་གསུམ་དུ་མཁར་གསུམ་གྱི་གླིང་ཀུན་ནས་ཐམས་ཅད་ཡིད་ཆེས་ཙམ་རེ་ལོངས་པའི་བཀའ་བཀྱོན་དང་བཅས་པ་ཤིང་ནས་ས་ལ་ས་མེད་དང་རྡོ་རྡོ་མེད་དུ་བྱས་ནས་བཅུག་པའི་རྒྱབ་ཆད་དང་འགལ་བ་ཞིག་བྱུང་། དེར་བླ་མ་ལ་གཟིགས་ཕུལ་རུང་བཅོམ་པ་ལས་མི་ཡོང་། ཡུམ་ལ་གཟིགས་ཕུལ་རུང་ལས་ཡུལ་ཡིན་འགྲོ་བ་འདུག་སྙམ་ནས་གཟིགས་མ་ཕུལ་བར་ངུས་ནས་ཆོས་ཞུ་གྲོགས་སུ་འབྲེལ་ནས། ཡུམ་གྱིས་ཀྱང་ཆོས་གནང་བར་ཞུས་པས། ཟས་བཟང་པོ་ཞིག་ཀྱང་ང་ཡི་རྩར་ཁྲིད་ཤོག་གསུངས། སྐྱབས་འགྲོའི་ལུང་དང་སྡོམ་པ་གནང་ནས་དེ་ཀུན་ཐུན་མོང་གི་ཆོས་བྱ་བ་ཡིན། ཐུན་མོང་མ་ཡིན་པའི་གསང་སྔགས་ཀྱི་གདམས་ངག་དགོས་ན་འདི་འདྲ་བྱེད་དགོས་གསུངས། ནཱ་རོ་པའི་རྣམ་ཐར་དཀའ་བ་ཐེག་ཚུལ་དང་མདོར་བསྡུས་ཤིག་གནང་ནས་ཆོས་ཀྱི་དགོངས་པ་དཀའ་མོ་འདུག་ཡིན་གསུངས་པས། ཡིན་གསུངས་པས་མཆི་མ་འཁྲུགས་པའི་དད་པ་དྲག་པོ་སྐྱེས། བླ་མའི་ཅི་གསུང་སྒྲུབ་པའི་ཡི་དམ་དྲག་པོ་སྐྱེས། དེ་ནས་ཞག་འགའ་སོང་སྟེ་ཞག་ཆགས་པའི་ཕྱག་ཕྱིར་ཁྲིད་ནས་ཤར་ལྷོ་ཞིག་ནས་ས་འགའ་ཞིག་ཏུ་ཆོས་ཀྱི་མཁར་གྲུ་བཞི་བྱ་བ་དགུ་ཐོག་གན་རྐྱལ་རེ་དང་བཅུ་ར་ཡོད་པ་ཞིག་བརྩིགས། དེའི་ཤེས་ཀྱང་མི་ཤེས། གྲུབ་པ་དང་གདམས་ངག་གིས་སྒྲུབ་པ་ལ་བཞག་ནས་བསྒྲུབ་བྱ་ཆོས་ཀྱི་གཞུང་དེ་བཞིན་དུ་སྒྱུར་གྱིས་གསུངས། དེ་བཞིན་དུ་མཁར་གྱི་གླིང་གསུམ་དུ་བརྩིགས་པ་བླ་མའི་ཐུགས་སྲས་བུ་ཆེན་གསུམ་གྱི་སྐུ་ཚེ་ལ་རྡོ་ཆེན་པོ་ཅིག་འབྲི་བྱུང་བ་མང་དུ་བྱུང་ནས་ཐོག་གཉིས་ཙམ་བྱུང་བ་ལ་བླ་མ་མཆོག་ལས་ཟེར་ན་སྔར་གྱི་རྡོ་དེ་ལ་འདི་གང་ནས་བྱུང་གསུངས། ཞུ་ལན་ཞུས་པས་ང་ཡི་བུ་ལ་རིང་མིན་གྱི་རྣལ་འབྱོར་སྒོམ་པ་ལ་ཆོས་ཀྱི་གཡོག་མི་ཡོང་། རྡོ་དེ་ལ་རང་གནས་སུ་སྐྱོལ་གསུངས། ཡང་ཁ་སང་ནས་ཁྱེད་ལ་རྡོ་བླངས་ནས་རང་གནས་སུ་བསྐྱལ། ཡང་ཁྱོད་རང་གི་ལོགས་ལ་ཞོག་གསུངས། བླངས་ནས་སྔར་དང་ཁྱེད་ལ་བརྩིགས་པའི་མཁར་བདུན་ལོངས་པ་ལ་སྐེད་པ་ལ་འགག་པ་ཞིག་བྱུང་། ད་ཁྱོད་ཀྱི་མཁར་གྱི་རྩིག་འཕྲོ་ཞོག་ལ་ཁྱམས་ཀྱི་ནང་པའི་ཞོག་ཀ་བ་12། ནང་གཙང་ཁང་དང་བཅས་པ་ཕྱིར་བརྩིགས་གསུངས་པས་བརྩིགས་པ་ཆ་ལོངས་པའི་ཚེ་ན་ཚང་ར་ལ་འགལ་བ་ཞིག་བྱུང་། དེ་དག་གི་སྐབས་སུ་གཙང་རོང་གི་མེས་སྟོན་ཚོན་པོ་བདེ་མཆོག་གི་དབང་ཞུ་བ། རྡོ་རྗེ་སྲོད་ཐུན་དབང་ངེ་གསང་འདུས་ཀྱི་དབང་ཞུ་བ་ངེད་ཀྱི་སྐབས་སུ་ཁ་ལས་ཀྱི་ཞབས་ཕྱི་སྒྲུབ་པ་དབང་ཐོབ་ཏུ་འདྲ་ནས་དབང་གྲལ་དུ་བསྡད་པ་བཀའ་བཀྱོན་དང་འཆམ་པའི་སྐུ་བརྙན་མཛད་དེ་དབང་གྲལ་ནས་ཕུད། དེར་རྒྱབ་ཐམས་ཅད་དམར་སོང་ནས་དགའ་མིན་གསུམ་ཀ་ནས་རྣག་ཁྲག་བསྲེགས་པ་དང་ན་ཚ་སོགས་བྱུང་ཡང་ས་ནས་མདུན་དུ་ཆས་ནས་ཁ་ལས་ཀྱི་གཞུང་གི་དབང་དོན་ཆོད་དུ་འདུག་ཀྱེ་རྡོར་གྱི་དབང་ཞུར་བཅུག་པའི་ཡུམ་ལ་ཕག་ནོར་གྱི་གཡུ་ཆེན་པོ་ཞིག་ཡོད་པ་བླངས་ནས་དེའི་དབང་ཡོན་བྱིན་ནས་དབང་གྲལ་དུ་བསྡད་པས་སྔར་དང་འཆམ་པའི་བཀའ་བཀྱོན་ནས་དབང་མ་ཐོབ། ད་ནི་ངེས་པར་ཆོས་མི་ཐོབ་པར་འདུག་སྙམ་འཆམ་དུ་བྱོན་པ་བྱུང་། བློ་ལ་བྱོན་པའི་ལྷོ་བྲག་ཁ་ཁོའི་དུག་ཞིག་གིས་8000་པ་གཏོར་དུ་བཅུག་དེར་སྟག་གདོང་བའི་ཨམ་ཕྲག་འཐུང་བ་ཅི་ཡིན་ན་ཆོས་ཀྱི་དཀའ་བ་སྤྱད་དེ་བླ་མའི་ཅི་གསུང་སྒྲུབ་ན་ཐུགས་ཟིན་པ་ཞིག་བྱེད་དགོས་སྙམ་དུ་ཕྱིར་ལོག་དེ་ཡང་བླ་མས་བཀའ་བཀྱོན་དང་འཆམ་པའི་ཁོ་ན་གནང་བ་ཡིད་ཆེས་ཏེ་ཡོད་སྐབས་ཡུམ་གྱིས་བླ་མའི་རྔོག་པ་ཁྲོད་དུ་བརྫངས། གདམས་ངག་གནང་ནས་སྒོམ་ཚེ་བླ་མའི་བཀའ་ཁྲོ་བའི་ཡོན་ཏན་ཅུང་ཟད་ཅིག་སྐྱེར་མ་འདོད། བླ་མའི་བཀའ་མ་ཁྲོ་བའི་ཡོན་ཏན་ཅུང་ཟད་ཅིག་སྐྱེར་མ་འདོད། དེར་བླ་མའི་བཀའ་བཞིན་ངས་རྔོག་གི་ཞབས་ཕྱི་བྱས་ཏེ་མར་པའི་དྲུང་དུ་བྱོན་པའི་ཉིན་གྱི་ཚོགས་མཆོད་ཅིག་གི་ཡུལ་དུ་བླ་མ་རྔོག་པ་དང་བཅས་པ་ནས་བཀའ་བཀྱོན་རྒྱ་ཆེན་གནང་ནས་འཆམ་པའི་ཚུལ་ཁྱབ་བྱུང་བ། ཁོང་གི་ཐུགས་དགོངས་ན་ང་ལས་ངན་པོ་སྡིག་སྒྲིབ་ཆེ་བས་རང་སྡུག་པའི་མཚན་མ་ཟད་བླ་མ་རྔོག་པ་དང་ཡུམ་ལ་ཡང་འདི་ཙམ་ཞིག་འོ་བརྒྱལ་བྱུང་། ད་ནི་ཆོས་མི་ཐོབ་པ་སྡིག་སོགས་ཁོ་ན་འདོད་པའི་སྐྱབས་ལས་ཤི་བ་དགའ་སྙམ། སྐྱབས་རབ་བྱས་ཏེ་བླ་མ་རྔོག་གི་ཤོ་འདེབས་པའི་སྐབས་སུ་བླ་མ་མར་པས་ཡང་ཐུགས་རྒྱལ་ཞིང་ཁོང་དཔོན་ལ་མདུན་དུ་བོར་ནས་ལས་རྒྱུད་དུ་ཞལ་ཏ་བཟང་པོ་གནང་ནས་མཚན་མེད་ལ་རྡོ་རྗེ་རྒྱལ་མཚན་དུ་གསོལ། བདེ་མཆོག་གི་དབང་བསྐུར་བའི་ཚེ་ལྷ་62་ཀྱི་དཀྱིལ་འཁོར་མངོན་སུམ་དུ་བསྟན་ནས་ཟང་ཟིང་ཞལ་པར་རྡོ་རྗེ་སྩལ། དབང་དང་གདམས་ངག་མ་ལུས་པ་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་སྩལ་གནང་། དཀའ་སྤྱད་དྲག་པོ་ཉམས་སུ་བླངས་ནས་སྒྲུབ་པའི་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པ་ཡིན། དེས་ན་སྔོན་བྱོན་གྱི་རྒྱ་བོད་ཀྱི་པཎ་གྲུབ་རིག་འཛིན་ཇི་སྙེད་ཅིག་ཡོད་པ་དེ་དག་ནི་ཡང་དག་པའི་བླ་མ་དགེ་བའི་བཤེས་གཉེན་ལ་ཅི་གསུང་གི་བཀའ་བཞིན་དུ་སྒྲུབ་པའི་དགོངས་པ་དབྱེར་མེད་དུ་གྱུར་པ་ཡིན་པས་མཛད་སྤྱོད་ཐམས་ཅད་ལ་རྫོགས་པར་མི་ལྟ་ཞིང་གཡོ་སྒྱུ་དང་ཟོལ་ཟོག་མེད་པར་རྒྱུད་དྲང་པོའི་སྒོ་ནས་མ་བསྟེན་ན་རྫུན་ཞུ་ཕྲ་མོ་ཙམ་བྱས་ཏེ་ཉེས་པ་ཤིན་ཏུ་ཆེ་སྟེ། སྔོན་གྲུ་ཟུར་ཆེན་པོར་བཞུགས་པའི་སློབ་མའི་འཁོར་མང་པོ་འདུས་ཏེ་ཆོས་འཆད་པའི་སྐབས་བླ་མ་སྤྲང་པོ་ཚུལ་གྱིས་ཕེབས་བྱུང་བས་ཁྲོམ་གྱི་དབུས་སུ་ཕྱག་འཚལ་བ་ལ་ངོ་ཚ་ནས་མ་མཐོང་བར་མཛད། ཕྱི་དྲོ་ཚོགས་པ་གྲོལ་འཕྲལ་མཇལ་ནས་ཕྱག་ཕུལ་བས་ད་ཅི་ཕྱག་མི་འཚལ་བ་ཅི་ཡིན་གསུངས། ད་ཅི་ཕྱག་མི་འཚལ་བ་ཅི་ཡིན་གསུངས། མ་མཐོང་ལགས་ཞུས་པས་དད་པ་དང་སྤྱན་གཉིས་ཀ་ནས་ས་ལ་བྲོས། སླར་བཟོད་པ་གསོལ་ནས་དྲང་པོ་ཞུས་པས་བླ་མའི་བྱིན་རླབས་མཛད་དེ་སྤྱན་ཟུར་ཆུད་པ་ཡིན། དེ་བཞིན་དུ་རྒྱ་གར་གྱི་གྲུབ་ཆེན་ནག་པོ་སྤྱོད་པ་ཡང་ནག་པོ་སྤྱོད་པ་ཡང་འཁོར་མང་པོ་བཅས་རྒྱ་མཚོའི་གཞུང་དུ་གྲུ་བཞུགས་ནས་བྱོན་པའི་སྐབས་ཤིག་བླ་མའི་ཁྲོད་དུ་སྔོན་ཡིན་ཀྱང་འཇིག་རྟེན་གྱི་ཆུང་ནས་འཁོར་དང་ལོངས་སྤྱོད་ལ་སོགས་པ་ང་ལས་ལྷག་པ་འདུག་སྙམ་པ་ཤར་བས་ཕྲག་དོག་རྒྱ་མཚོ་གྲུ་བཞིན་དུ་ཆུ་ནང་དུ་འོ་བརྒྱལ་མཐོང་། བླ་མ་ལ་གསོལ་བ་བཏབ་པས་དངོས་སུ་བྱོན་ཏེ་ཆུ་ཡི་འཇིགས་པ་དང་མེད་དེ་ཆོས་ང་རྒྱལ་ཆེན་པོ་སྐྱེས་པས་ལན་པ་ཡིན། ངས་ཀྱང་འཁོར་བ་དང་འཁོར་དང་ལོངས་སྤྱོད་མ་བསྒྲུབས་པ་མ་ཡིན་མ་གཏོགས་དེ་དག་གི་རྩོལ་སྒྲུབ་བྱས་ན་ཆོས་འདྲ་བ་ཞིག་འོང་ཡོད་པ་ཡིན་གསུངས། དེ་ལྟར་ན་སྔར་འདས་པའི་སངས་རྒྱས་གྲངས་མེད་པ་བརྗོད་ཀྱིས་མི་ལང་པ་ཞིག་བྱོན་པ་དེ་དག་གི་ཐུགས་རྗེས་བསྐྱངས་པ་མ་ནུས་པར་རང་རེ་འཁོར་བ་དང་རྒྱ་མཚོ་ཆེན་པོ་འདི་ལ་ད་ལྟའི་བར་དུ་ལུས། སྔོན་བྱོན་པའི་གྲོང་ཁྱེར་གྱི་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་དག་གི་ཐུགས་རྗེས་གཟིགས་པའི་ཡུལ་དུ་ཞག་ཙམ་མཇལ་བའི་སྐལ་བ་ཡང་མ་བྱུང་། ད་ལྟ་སངས་རྒྱས་བསྟན་པའི་མཐར་ཐུག་སྙིགས་མ་ལྔ་བདོ་བའི་སྐབས་འདིར་མི་ཡི་ལུས་རྟེན་ཐོབ་ཀྱང་མི་དགེ་བའི་གཞན་དབང་ངན་པ་ཞིག་ཏུ་གྱུར། བླང་དོར་གྱི་གནས་ལ་རྨོངས། ལོང་བ་ཤེས་མེད་དུ་ཐང་སྟོང་དུ་འཁྱམས་པ་ལྟ་བུའི་སྐབས་འདིར་བླ་མ་དགེ་བའི་བཤེས་གཉེན་དམ་པ་རྣམས་ནི་ཚད་མེད་པའི་ཐུགས་རྗེ་ཉེ་བར་དགོངས་ཏེ་རང་རང་གི་སྐལ་བ་དང་འཚམས་པའི་ ང་འཚམས་པའི་གང་ཟག་མི་ཡི་གཟུགས་སུ་གྱུར་ནས། དགོངས་པ་གསང་ཆེན་ཞུ་ཞིང་མཛད་སྤྱོད་རང་བྱུང་པ་དོན་དུ། ཐབས་ལ་མཁས་པའི་སྒོ་ནས་དགྱེས་ཚུལ་གསུངས། ཡང་དག་པའི་དམ་པའི་ཆོས་ཀྱི་སྒོ་ཕྱེ། བླང་དོར་གྱི་མིག་ཕྱེ། ཐམས་ཅད་ཐམས་ཅད་མཁྱེན་པའི་ལམ་མཆོག་ལམ་ལ་འཁྲུལ་བ་མེད་པར་སྟོན་པ། དོན་དུ་སངས་རྒྱས་དངོས་དང་ཁྱད་པར་མེད་ཅིང་། རང་ངོ་སངས་རྒྱས་ལས་ཀྱང་ལྷག་པའི་བཀའ་དྲིན་གྱིས་བསྐྱངས་པ་ཡིན་པས། ཐུགས་རྗེ་རྣམ་པ་ཐམས་ཅད་དུ་དད་པ་གསུམ་གྱི་སྒོ་ནས་ལེགས་པར་བསྟེན་པ་ལ་འབད་དགོས་པ། དམ་པ་འཇམ་དབྱངས་སྨན་པའི་སྤྱོད་པའི་ལུགས། ལམ་སྦྱོང་དབྱིངས་ལས་ལམ་ཡིག་དབྱངས་ཀྱི་རྟགས་དང་འདྲ་ཞིང་། དམ་ཆོས་ཆོས་ཀྱི་སྤྱོད་པ་ཞིག་ནི་དགེ་བའི་བཤེས་གཉེན་བསྟེན་པའི་ཁྲོད་དུ་ཐུན་མོང་གི་སྔོན་འགྲོ་ཚང་ངོ་། ད་དོན་དག་འདི་བསྡུས་ཏེ་ཞུས་པ་ཡིན་ན། འདི་སྐབས་སུ་ལ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་བཤད་པ་རེད། དེ་ཡང་བཅོམ་ལྡན་འདས་ཀྱིས་མདོ་སྡུད་པའི་ནང་ལ་ད་སློབ་མ་བཟང་པོ་བླ་མ་ཀུན་བསྟེན། དེ་དག་གིས་བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་འདི་ལས་བྱུང་ཞེས་པ་དང་། ད་ག་ནང་བཞིན་གྱི་བདེ་གཤེགས་ཕག་མོ་གྲུ་པ་གིས་ཡང་། ཚེ་རབས་ཀུན་ཏུ་བླ་མའི་ཞབས་བསྟེན་ནས། རྙེད་དང་བཀུར་སྟི་སྒྲུབ་པའི་ཆོས་བྱེད་ཅིང་། སྟོན་པའི་འདུ་ཤེས་ནམ་ཡང་མི་འབྲལ་བར། སྐྱོན་གྱིས་དོགས་པའི་གོས་པར་མ་གྱུར་ཅིག་བླ་མའི་མཛད་པ་ཇི་ལྟར་བསྟན་ན་ཡང་། ངོ་མཚར་མེད་པས་རྟག་ཏུ་མཆོད་བྱེད་ཅིང་། བྱ་བ་ཀུན་ལ་གཞན་སྐྱོན་མི་རྟོག་པར། ཕན་པའི་འདུ་ཤེས་རྟག་ཏུ་རྙེད་གྱུར་ཅིག་ཟེར་བདེ་གཤེགས་ཕག་མོ་གྲུ་པས་གསུངས་པ་ནང་ལྟར་གྱི་ད་ཆོས་སྒྲུབ་པ་ལ་ཡང་བླ་མ་བསྟེན་དགོས་རེད་གསུང་གི་ཡོད་རེད། དེང་སང་དུས་ཚོད་ལ་ཡང་ང་ཚོ་བླ་མ་བསྟེན་གྱི་ཡོད་མ་རེད། ཆོས་སྒྲུབ་ཟེར་བའི་སྐབས་སུ་ལ་ཡང་ཅིག་དཔེ་ཆ་འདྲ་ཞིག་ཀློག་དེབ་ཀློག་ད་ཅིག་ཤེས་ཀྱི་ཡོད་མདོག་མདོག་འདྲ་ཞིག་དཔེ་ཆ་ཚར་ཚུར་རེ་ཁ་ཤས་ཤིག་ཀློག་དེ་ང་རང་ཤེས་ཀྱི་ཡོད་མདོག་མདོག་ཅིག་བཤད་ན་ཡང་ཆོས་བཤད་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡིན་པའི་རྒྱུ་མཚན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདས་པའི་སངས་རྒྱས་ཐམས་ཅད་ཀྱང་བླ་མ་དགེ་བའི་བཤེས་གཉེན་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། མ་འོངས་པ་ལ་འབྱོན་པར་འགྱུར་བའི་ཨ་ནི་ཅིག་རྒྱལ་བ་བྱམས་པ་ལ་སོགས་པ་ཐམས་ཅད་ཀྱང་བླ་མ་དགེ་བའི་བཤེས་གཉེན་ཡང་དག་པར་བསྟེན། དེ་དག་གི་གདམས་ངག་ཚུལ་བཞིན་དུ་ཉམས་སུ་བཞེས་ནས་མངོན་པར་རྫོགས་པར་སངས་རྒྱས་པ་མ་གཏོགས། བླ་མ་བསྟེན་མ་དགོས་པ། དགེ་བའི་བཤེས་གཉེན་བསྟེན་མ་དགོས་པ་དེ་འདྲ་ཞིག་གི་ཐོག་ནས་སངས་རྒྱས་ཡག་གི་ལམ་གྱི་རིམ་པ་སྔོན་ཡང་བྱུང་ཡོད་རེད་ལ། བྱུང་ཡོད་མ་རེད་ལ། མ་འོངས་པ་ལ་ཡང་འབྱུང་མི་སྲིད་པ་རེད། དེ་ནས་ལྷག་པར་དུ་བླ་མ་བསྟེན་ཟེར་བའི་སྐབས་སུ་ལ་བླ་མ་ལ་སྤྱིར་བཏང་གི་བཟང་ངན་གཉིས་ཡོད་རེད། བཟང་པོའི་བླ་མ་གཅིག་དང་ངན་པའི་བླ་མ་གཅིག་གཉིས་ཡོད་རེད། དེ་ཡིན་དུས་བླ་མ་མ་བསྟེན་གོང་ལ་དང་པོ་བརྟག་དཔྱད་བཏང་དགོས་རེད། བླ་མ་འདི་འདྲ་ཅིག་བསྟེན་པ་ཡིན་ན་དེའི་རང་གི་ཚེ་རབས་དང་འབྲེལ་བ་ཡོད་ས་རེད་མ་རེད། དཔེར་ན་བླ་མ་དེ་གི་མཚན་ཐོས་ཡོང་དུས་དཔེ་མང་པོ་བཞག་གནང་འདུག་ག་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། དེ་ནས་བླ་མ་གཡུང་སྟོན་གྲོལ་མཆོག་གིས་ད་ངའི་དམ་ཆོས་རྫོགས་པ་ཆེན་པོ་འདི་ཁྱེད་རང་ཉམས་སུ་ལེན་ཐུབ་ན། ཉིན་བསྒོམ་ན་ཉིན་སངས་རྒྱས། མཚན་བསྒོམ་ན་མཚན་སངས་རྒྱས། དཀའ་ཚེགས་ལས་འཕྲོ་ཅན་ལ་སྒོམ་མ་དགོས་པར་ཐོས་པ་ཙམ་གྱིས་གྲོལ་ཐུབ་མཁན་གྱི་དེ་འདྲ་གི་ཅིག་གི་ད་རྫོགས་པ་ཆེན་པོའི་གི་ལྟ་བ། རྩ་བ་ཆུང་ཚེ་རྩེ་མོ་ཡོད་ཀྱང་འབྲས་བུ་ཐོབ་བྱ་དེ་འདྲ་གི་ཅིག་གི་བསམ་གྱིས་མི་ཁྱབ་པའི་ཆོས་ཅིག་ཡོད། ཁྱོད་རང་སྒོམ་ཐུབ་ན་སངས་རྒྱས་ཐུབ་ཀྱི་རེད་ཟེར་གསུངས་པའི་སྐབས་སུ། དེ་ནས་ཁོ་རང་རྗེ་བཙུན་མི་ལ་རས་པའི་ཐུགས་ཀྱི་ང་རྒྱལ་ལ་ཡ་ད་ང་ཉིན་བསྒོམ་ན་ཉིན་སངས་རྒྱས། མཚན་བསྒོམ་ན་མཚན་སངས་རྒྱས་པ། དཀའ་ཚེགས་ལས་འཕྲོ་ཅན་ཡིན་ན་ནི་སྒོམ་མ་དགོས་པར་གྲོལ་ཐུབ་མཁན་དེ་འདྲ་ཅིག་ཡོད་པ་ཡིན་ན། ང་ལས་འཕྲོ་ཅན་ཡིན་ས་རེད་དགོངས་ནས་མཚན་ལ་གཟིམས་བསྡད་པའི་སྐབས་སུ། དེ་ནས་བླ་མ་གཡུང་སྟོན་གྲོལ་མཆོག་ད་ངའི་ཆོས་ཀྱི་ཁ་ཕོ་དེ་ཏོག་ཙམ་ཆེ་དྲགས་ཤག་ཁྱེད་རང་ངའི་རྒྱུད་ཐུལ་ཐུབ་ས་མ་རེད། དེ་ལས་ད་ལྷོ་བྲག་དེ་ནས་ལྷོ་བྲག་མཁར་ཆུ་ལ་ཡ་རྗེ་བཙུན་མར་པ་ལྷོ་བྲག་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ཞེས་བྱ་བ་ཅིག་སྔགས་གསར་མའི་གི་གྲུབ་ཐོབ་ཆེན་པོ་ཅིག་བཞུགས་ཡོད་རེད། ད་དེ་ལ་ཁྱེད་རང་བསྟེན་གྱི་ཡིན་ན། དེ་ནས་ཁྱེད་རང་ཚེ་གཅིག་ལ་སངས་རྒྱས་ཐུབ་ཡག་གི་གདམས་ངག་དེ་ཁོང་ལ་འདུག་ཚེ་རབས་ཀྱི་ལས་ཀྱི་འབྲེལ་བ་ཡང་བླ་མ་དེ་ལ་འདུག་ཟེར་གསུངས་ཡོང་དུས། ད་ནི་མར་པ་ལོ་ཙཱ་གི་མཚན་ཐོས་པ་ཙམ་ཞིག་གིས་ད་ནི་ཚེ་འདི་གི་སྣང་བ་ཏུར་གྱིས་འགག་ད་ནི་ཅིག་ཡང་དག་པའི་གི་བག་ཆགས་བཟང་པོ་སད་ནས་དེ་འདྲ་ཅིག་བྱུང་བ་རེད། དེ་ལྟ་བུ་ཟེར་ན་ང་རང་ཚོ་ཡིན་ན་ཡང་ཅིག་བླ་མ་བསྟེན་པའི་སྐབས་སུ་དང་པོ་བརྟག་དཔྱད་བཏང་དགོས་པ་རེད། བླ་མ་འདི་བསྟེན་ན། དེ་ནས་བླ་མ་འདི་ལ་སྐྱོན་འདུག་དང་ཡོན་ཏན་འདུག་ད་བླ་མ་འདི་འདྲ་ཞིག་བསྟེན་ས་ན་སོ་སོ་ལ་ཡ་ཆོས་ཡང་དག་པ་རྒྱུད་ལ་ཡོང་ས་མ་རེད། སྐྱོན་གོས་ས་རེད་བསམ་བསམ་འདྲ་བོ་ཞིག་ན་བླ་མ་དེ་བཏང་སྙོམས་སུ་བཞག་ད་བླ་མ་འདི་འདྲ་ཞིག་བསྟེན་པ་ཡིན་ན་དེ་གི་རྒྱུད་ལ་ཡ་ད་ཅིག་ལྟ་བ་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་ཅིག་རྟོགས་པའི་གི་བདག་རྒྱུད་གྲོལ་ཐུབ་ཡ་དང་ཐུགས་རྗེ་གི་ཞིང་རྒྱུད་སྨིན་ཐུབ་ཡ་གི་ཡོན་ཏན་ཚད་མེད་པའི་གི་ཡོན་ཏན་དེ་འདྲ་ཞིག་བཞུགས་ཤག་དེ་ལ་བསྟེན་པ་ཡིན་ན་ད་རང་གིས་ཉམས་ལེན་བྱེད་ཐུབ་མ་ཐུབ་ཟེར་ཡ་དེ་སོ་སོས་སོ་སོ་ལ་ཐུག་པ་རེད། དེ་སུ་གིས་བཟོ་ཐུབ་ཀྱི་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་ཐུགས་རྗེའི་ནུས་པ་ག་ཚོད་ཅིག་ཆེན་པོ་ཡོད་ན་ཡང་ཐར་པའི་ལམ་ལ་བཀོད་ཐུབ་ཡ་དཀའ་ལས་ཁག་པོ་རེད། སོ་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 གིས་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་བདག་གཞན་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་གལ་ཆེན་པོ་ཅིག་ཡིན་པ་ཡིན་དུས། ད་འདི་དངོས་གནས་དྲང་གནས་ཀྱི་ཚེ་རབས་ཀྱི་ལས་ཀྱི་འབྲེལ་བའི་བླ་མ་རེད་ཤག་ཉི་མ་རེ་རེ་བཞིན་དུ་ཆོས་ཐོས་རིམ་བཞིན་དུ་ལ་ཡ་སེམས་རྒྱུད་ལ་ཡོད་པའི་ཉོན་མོངས་པའི་གི་བག་ཆགས་དེ་ཚོ་དྲི་མ་བྲི་རུ་བྲི་རུ་འགྲོ་ཡ་དང་། གཅིག་གིས་ཡང་དག་པའི་གི་ཡོན་ཏན་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་མོས་གུས་དང་བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་ཡང་ཏོག་ཙམ་ཏོག་ཙམ་ཡར་གོང་འཕེལ་དུ་འགྲོ་གི་འདུག་ད་འདི་འདྲ་བོ་ཅིག་ལ་བསྟེན་ན་ཡོན་ཏན་འདུག་མ་བསྟེན་ན་ཉེས་པ་འདུག་བསམ་པའི་གི་བསམ་བློ་བཏང་ནས་དགེ་བའི་བཤེས་གཉེན་བསྟེན་ཤེས་དགོས་རེད། དེང་སང་དུས་ཚོད་ལ་དང་པོ་བླ་མ་གང་ཐོན་ཐོན་བསྟེན། བླ་མ་སྐད་གྲགས་ཆེན་པོ་ཅིག་ཡོད་པ་ཡིན་ན། ད་དེ་སྐད་གྲགས་ཆེན་པོ་དེ་མི་མང་པོ་ཞེ་པོ་ཅིག་འཚང་ཁ་རྒྱག་གི་འདུག་ད་དེ་ན་འགྲོ་དགོས་ས་རེད་བསམ་བཞིན་འགྲོ། བླ་མ་བསྟེན་མདོག་མདོག་བྱས་དེ་ཟླ་བ་གཅིག་དང་གཉིས་ཙམ་མ་གཏོགས་ཐུབ་ཀྱི་མ་རེད། ག་རེ་ཟེར་ན། སོ་སོ་གིས་ཐོས་བསམ་སྒོམ་པའི་ཉམས་ལེན་དེ་བྱས་མ་ཐུབ། དེ་ནས་ཞིག་དེ་འདྲ་ཡིན་དུས་གང་འཚམ་ཅིག་ལ་བླ་མའི་ཡོན་ཏན་མཐོང་རྒྱུ་མེད་པ་ལ་བླ་མའི་གི་སྐྱོན་མཐོང་། དེ་ནས་བླ་མ་ལ་སྐུར་བ་བཏབ། ད་བླ་མས་གཅིག་བཤད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུམ་བྱེད་ཀྱི་འདུག་ཟེར་ནས་བསྟོད་རྒྱུ་ཡོན་ཏན་མེད་པ་ལ་ཡང་དེ་ནས་གཅིག་སྐྱོན་གྱི་ཡང་བཙུགས་ནས་དེ་འདྲ་ཞིག་ཆགས་བསྡད་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་བླ་མ་དང་པོ་བསྟེན་ཡག་དེ་གལ་ཆེན་པོ་རེད། བསྟེན་ཡག་ལ་དང་པོ་བརྟག་དགོས་པ་རེད། བརྟག་ནས་ཡོན་ཏན་དང་སྐྱོན་ག་རེ་འདུག་དེ་ནས་བླ་མ་ད་ལྟ་དེ་དམ་པའི་ཁྲིད་ཡིག་ནང་ལ་གསུངས་པ་ནང་བཞིན་གྱི་བླ་མ་འདོད་ཆགས་ཅན་ཅིག་ཡོད་པ་ཡིན་ན་དེ་ནས་སློབ་མ་ལ་ཡང་འདོད་ཆགས་ཅན་གྱི་བྱིན་རླབས་ཐོབ་ཀྱི་རེད། བླ་མ་ཞེ་སྡང་ཅན་ཅིག་ཡོད་པ་ཡིན་ན་སློབ་མ་ལ་ཞེ་སྡང་གི་བྱིན་རླབས་ཐོབ་ཀྱི་རེད། བླ་མ་ཕྲག་དོག་ཅན་ཅིག་ཡོད་པ་ཡིན་ན་བྱིན་རླབས་དེ་ཡང་ཕྲག་དོག་ཅན་ཅིག་ཐོབ་ཀྱི་རེད། དེ་འདྲ་ཡིན་ཚེ་དེ་སྤང་དགོས་པ་རེད། རེད་འདུག་བ། དེ་ཡིན་དུས་བླ་མ་ཞེ་སྡང་ཅན་ཅིག་ཡོད་པ་ཡིན་ན་དེའི་རྒྱུད་ལ་བསྡད་བསྡད་པ་ན་ང་རང་སྔོན་མ་ཞེ་སྡང་མེད་ན་ཞེ་སྡང་ཅན་ཅིག་ཆགས་འགྲོ་གི་རེད། བླ་མ་འདོད་ཆགས་ཆེན་པོ་ཡིན་མཁན་ཞིག་ཡོད་པ་ཡིན་ན་ང་རང་དེའི་བླ་མ་དེ་ལ་བསྟེན་གྱིན་བསྟེན་གྱིན་བྱས་ན་གང་འཚམ་ཅིག་ང་རང་ཡང་འདོད་ཆགས་ཆེན་པོ་ཆགས་འགྲོ་གི་རེད། བླ་མ་རྐུ་མ་རྐུ་བསྡད་མཁན་ཞིག་ཡོད་པ་ཡིན་ན་ང་ཡང་གང་འཚམ་ཅིག་ལ་ད་ནི་སློབ་སྦྱོང་གཞན་དག་ཤེས་ཡ་མེད་པ་ཞིག་ལ་རྐུ་མ་རྐུ་སྟངས་ཤེས་འགྲོ་གི་རེད་བ། ཨོ་དེ་འདྲ་བ་ཡིན་པ་ཡིན་དུས་དེ་འདྲའི་མི་དགེ་བའི་བཤེས་གཉེན་རེད། དེ་སྤང་དགོས་ཀྱི་རེད། ད་བླ་མ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། དད་པ་ལ་གཞི་བཞག་སྙིང་རྗེ་ལ་གཞི་བཞག་བྱང་ཆུབ་སེམས་ལ་གཞི་བཞག་མོས་གུས་ལ་གཞི་བཞག་བདག་མེད་རྟོགས་པའི་ཤེས་རབ་ལ་གཞི་བཞག་དེ་འདྲའི་ཅིག་གི་ཉམས་ལེན་གནང་མཁན་ཅིག་ཡོད་པ་ཡིན་ན། ང་རང་ཚོའི་བླ་མ་དེ་འདྲ་བོ་ཞིག་བསྟེན་པ་ཡིན་ན། དེའི་ཡོན་ཏན་དེ་རང་རྒྱུད་ལ་འགོས་ཡོང་དུས། སྔར་སེམས་རྒྱུད་ལ་ཡང་ཉོན་མོངས་པའི་གི་དྲི་མ་རགས་པ་ཡོད་པ་དེ་ཚོ་བྲལ་ཏེ་མར་ཕྲ་རུ་འགྲོ་ཡག་ད་ག་ནང་བཞིན་གྱི་ཉོན་མོངས་པའི་གི་རྣམ་རྟོག་ཤུགས་ཆེན་པོ་ཡོད་པ་དེ་ཚོ་ཆུང་དུ་འགྲོ་ཐུབ་ཡག་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཡང་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་དད་པ་དང་མོས་གུས་ཐམས་ཅད་སྔར་མེད་པ་ཡིན་ན་ཡང་། དེ་ལྟ་བུའི་གི་བླ་མ་བསྟེན་པའི་གི་ནུས་པའམ་དེའི་ཡོན་ཏན་གྱི་སྟོབས་ལས་ཨ་ནི་རང་རྒྱུད་ཀྱི་ཡོན་ཏན་གོང་འཕེལ་དུ་འགྲོ་ཐུབ་ཡག་ཅིག་ན་ད་བླ་མ་བསྟེན་དགོས་རེད། ད་བླ་མ་བསྟེན་སྟངས་དེ་རེད། དེ་ནས་ལྷག་པར་དུ་ད་བླ་མ་ཟེར་ཡ་དེ་ད་ལྟ་འདི་ནས་གསུངས་པ་ལྟ་བུ་རེད། ཅིག་བླ་མ་ཁོ་རང་གི་ངོས་ནས་ཆ་བཞག་པ་ཡིན་ན་ཡང་ཅིག་སོ་སོ་གི་ཉམས་ལེན་དེ་ཡང་ཆོས་དང་མཐུན་པ་ཅིག་ཡོང་གི་འདུག་དང་མི་འདུག་སློབ་མ་དེ་ལ་དེ་འདྲ་ཅིག་ཆོས་བཤད་པ་ཡིན་ན་ཕན་ས་རེད་དམ་མ་རེད་ཟེར། བླ་མའི་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་སློབ་མ་ལ་ཕན་མ་ཕན་དེ་བླ་མ་རང་ཉིད་ལ་རག་ལས་ཀྱི་ཡོད་རེད། དེ་འདྲ་མིན་ན་བླ་མ་ང་རང་ཡང་ཨོ་ད་ང་མིང་སྐད་གྲགས་ཆེན་པོ་འདྲ་ཞིག་འདུག་མི་ཡང་བསྟོད་བཀུར་ཡག་པོ་ཡོང་གི་འདུག་སྙན་གྲགས་ཡང་ག་ལ་གང་འཚམ་ཅིག་ཡོང་གི་འདུག་འབུལ་དུས་ཡང་གཞན་ལས་ལྷག་པ་ཅིག་ང་ལ་ཡོང་བསྡད་ཀྱི་འདུག་མི་ཡང་དཔེར་ན་བླ་མ་གཞན་པ་ཚོ་ལ་མི་100་ཙམ་མ་གཏོགས་འདུག་གི་མེད་ན་ང་ལ་1000་ཙམ་ཞིག་འདུག་གི་འདུག་ད་ང་ལས་ལྷག་པ་ཕལ་ཆེར་ཡོད་ས་མ་རེད་བསམ་བསམ་འདྲ་བོ་ང་རྒྱལ་སྐྱེ་ཡོང་དུས། དེའི་སྟོབས་ཀྱིས་སློབ་མ་ལ་ཡང་ཡོན་ཏན་འབྱོར་ཐུབ་ཀྱི་ཡོད་མ་རེད། བསྟན་པ་ལ་ཕན་གྱི་མ་རེད། སེམས་ཅན་ལ་ཕན་གྱི་མ་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན། ཆུང་ས་ཅིག་ལ་བསམ་བློ་བཏང་པ་ཡིན་ན་གང་ཟག་རེ་རེ་གཉིས་རེ་གི་རྒྱུད་ཚོད་ཡང་བཏུལ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། རྒྱུ་མཚན་དེ་འདྲ་ཡིན་པ་ཡིན་དུས་དངོས་དང་བརྒྱུད་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་ཕན་ཐོགས་ཡ་དང་། འགྲོ་བའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་དེ་ལ་ང་ཚོ་གཅིག་གི་བླ་སློབ་ཀྱི་འབྲེལ་བ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་ག་པར་བཞུགས་ཡོད་ཏན་ཏན་ཡོད་མ་རེད་ཟེར་འདི་ནང་ལ་འདུག་ག་བླ་མ་དགེ་བའི་བཤེས་གཉེན་ཟེར་དེ་ག་པར་ཡིན་ན་བཞུགས་ནས་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བླ་མ་ཟེར་བའི་སྐབས་སུ་ཡིན་གཅིག་མིན་གཉིས་གོས་ཆེན་གྱི་གདན་བཏིང་བསྡད་མཁན། རྒྱ་སེ་གི་ཅིག་གི་དེ་འདྲ་གི་སྟོད་གོས་གོན་བསྡད་མཁན། དེ་ནས་ཁྲི་མཐོན་པོ་ཡོད་བསྡད་མཁན། མི་ཚང་མ་གི་བཀུར་སྟི་ཞུ་ས་ཡོད་མཁན་ཅིག་ཡོད་པ་ཡིན་ན་དེ་བླ་མ་ལ་བརྩི་ཡ་ཅིག་དེ་ནས་ཉམ་ཆུང་དང་ད་ག་ནང་བཞིན་གྱི་གཅིག་གི་རི་ཁྲོད་ལ་སོགས་པ་རྣམས་སུ་ལ་ཡ་སྦས་པའི་རྣལ་འབྱོར་བྱས་ནས་བཞུགས་བསྡད་མཁན་གྱི་བླ་མ་མང་པོ་ཡོད་རེད། སྦས་པའི་གི་བརྟུལ་ཞུགས་ཀྱི་ཐོག་ལ་བཞུགས་བསྡད་མཁན་གྱི་དགེ་བའི་བཤེས་གཉེན་མང་པོ་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་གི་ཆ་བཞག་གི་ཡོད་མ་རེད། ངོས་འཛིན་བྱེད་ཀྱི་ཡོད་མ་རེད། གོས་སྐྱོ་པོ་གོན་བསྡད་མཁན་ཅིག་གིས་ང་བླ་མ་ཡིན་ད་ཟེར་ན་སྤྲང་པོ་ག་རེ་ཟེར་གྱི་ཡོད་རེད་ཟེར་ནས་སྤུ་གུ་སྣང་མེད་བཏང་ཡ་རེད་མ་གཏོགས། དེ་ལ་ཡང་ཅིག་གི་བླ་མ་དགེ་བའི་བཤེས་གཉེན་རེད་བསམ་གྱིས་མི་ཁྱབ་པ་རེད་བསམ་པ་སྤྲོ་བ་སྐྱེ་ཡ་ཅིག་གི་ལུགས་སྲོལ་ཁོ་རང་ཡོད་མ་རེད། ཡོད་མ་རེད་བ། དཔེར་ན་མདོག་ཆ་བྱད་སྐྱོ་པོ་ཡོད་མཁན་ཅིག་སྣ་ནས་སྣབས་དུག་ལུད་བསྡད་མཁན། ཁ་ནས་ཁ་ཆུ་འཛར་བསྡད་མཁན་བཙོག་པ་ཅིག་ཡ་གི་ཁྲི་སྒང་ལ་འབྱར་སོང་། ལྟས་ངན་ཁོ་ཡ་ཁྲི་སྒང་ལ་འབྱར་འདུག་ཟེར་གྱི་རེད་བ། དེ་རེད་མ་གཏོགས་དེའི་སྤངས་རྟོགས་ཀྱི་ཡོན་ཏན་ལ་བསམ་བློ་བཏང་གི་ཡོད་མ་རེད། ད་གོས་ཆེན་གྱི་སྟོན་པོ་གོན་བསྡད་མཁན། རྒྱ་སེ་གི་སྟོན་པོ་གོན་བསྡད་མཁན། གོས་སེ་དེ་ཚོ་གཙང་མ་གོན་བསྡད་མཁན། རོ་ལེག་སི་གི་ཆུ་ཚོད་བཏགས་བསྡད་མཁན་རེད་འདུག་བ། འོ་མར་སི་ཌི་སི་མོ་ཊ་ནང་འགྲོ་བསྡད་མཁན་ཅིག་གི་བདག་ཡར་ཡོང་ནས་རྒྱ་སེ་སྒང་ལ་བླ་མ་ཕྱིན། དེ་འདྲའི་བླ་མ་རྩ་བ་ཆེན་པོ་ཞིག་འདུག་ཟེར་གྱི་རེད་བ། དེ་ང་ཚོའི་ལུགས་སྲོལ་རེད། འོ་ཆོས་ཀྱི་གནད་འགག་དེ་དེ་ནས་འཆུག་ཡོང་བ་རེད། དེ་ནས་ནོར་ཡོང་བ་རེད། རྩ་བ་ག་པར་བཞག་དགོས་རེད་ཟེར་ན། བླ་མ་ཟེར་ཡ་དེ་རྟོགས་པའི་གི་བདག་རྒྱུད་གྲོལ་ལ་ཐུགས་རྗེ་གི་གཞན་རྒྱུད་སྨིན་ཐུབ་མཁན་གྱི་ནུས་པ་ཁྱད་པར་ཅན་དང་ཡོན་ཏན་ཁྱད་པར་ཅན་དེ་འདྲའི་ལྡན་མཁན་གྱི་རྒྱུད་ལྡན་གྱི་གང་ཟག་དེ་བླ་མ་ཟེར་ན་དེ་ལ་བཞག་དགོས་ཀྱི་ཡོད་རེད། སྔོན་ཡང་བཀའ་གདམས་པའི་བླ་མ་ཚང་མ་ཡང་དེ་འདྲ་བྱས་ནས་བཞུགས་ཡོད་རེད། ཁྲི་མཐོན་པོ་སྒང་ལ་བཞུགས་ཡོད་མ་རེད། རྒྱ་སེ་ཡོད་མ་རེད། གོས་ཆེན་ཡོད་མ་རེད། རྡོ་ལེབ་ཅིག་སྒང་སྟོན་པ་བཅོམ་ལྡན་འདས་ཡང་དེ་ནས་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར་བའི་སྐབས་སུ་ལ་གནས་བྱ་རྒོད་ཕུང་པོའི་རི་ལ་ཞོག་རྡོ་ལེབ་ཅིག་སྒང་བཞུགས་ནས་ཆོས་གསུངས་ཡོད་རེད། རེད་འདུག་བ། དེང་སང་ཆོས་གསུངས་པའི་སྐབས་སུ་ལ་ཁྲི་མཐོན་པོ་ང་བཟོ་འདྲ་ཅིག་དགོས་ཀྱི་འདུག་ད་རུང་ངས་རྙོག་དྲ་བཤད་རྒྱུ་མ་བྱུང་སྟེ་ཏོག་ཙམ་དམའ་སོང་འདུག་ཟེར་ལབ་དགོས་བསམ་སོང་སྟེ་ལབ་རྒྱུ་བྱུང་མ་སོང་། དེ་ཡིན་དུས་ད་འདི་ལས་མཐོ་ཙམ་འདྲ་ཞིག་དགོས་ཀྱི་ཡོད་རེད། ད་ཡ་གི་མགོ་དེ་ཡ་གི་ཐུག་ཐུག་ཙམ་འདྲ་བྱུང་བ་དང་འདི་ལས་སྐྱིད་པོ་འདྲ་ཞིག་ཡོད་རེད་བ། མིན་ན་ཡང་ལྟ་དུས་ཙམ་པ་ལ་བླ་མ་ག་པར་འདུག་ཟེར་ན་བླ་མ་ཉེ་རུ་མ་བྱས་ན་ག་པར་འདུག་ཟེར་ན་ཨོ་ཡ་ཡ་གི་འཛུལ་ཏེ་བཞག་ཟེར་ས་འདྲ་འདུག་བ། ཨོ་དེ་འདྲ། ཨོ་ད་དེ་འདྲ་ཅིག་གི་གོ་གནས་མཐོན་པོ་དང་ཁྲི་མཐོན་པོ་དང་ཨོ་དེ་འདྲ་བྱུང་བ་ཡིན་ན་དེ་བླ་མ་རྩ་བ་ཆེན་པོ། བླ་མ་དམའ་བོ་བསྡད་ཡོད་ན་བླ་མ་གོ་གནས་དམའ་བོ་རེད་ཟེར་ན་བླ་མ་དེ་ཡང་སྐྱོ་བོ་རེད། ད་ང་ཚོས་བླ་མའི་འདུ་ཤེས་བཞག་སྟངས་དེ་འདྲ་ཞིག་འགྲོ་གི་ཡོད་རེད། དེ་འདྲ་མ་སོང་བ། མདོར་ན་ཅིག་གི་བླ་མ་གོང་མ་ཐམས་ཅད་ཀྱི་རྒྱ་གར་འཕགས་པའི་ཡུལ་ཡིན་ན་རེད། བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་བླ་མ་སྐྱེས་བུ་དེ་དངོས་གནས་དྲང་གནས་གནམ་གྱི་སྐར་མ་ནང་བཞིན་དང་ཅིག་གི་མཁྲིག་མ་ནང་བཞིན་གྱི་འདུག་ཟེར་ནས་བརྒྱུད་པ་བར་མ་ཆད་པ་བྱོན་ཡོད་རེད། དེ་དག་ཐམས་ཅད་གཙོ་བོ་དེ་ནང་གི་རྟོགས་པའི་བདག་རྒྱུད་ཀྱི་ཐོག་ནས་བཞག་དགོས། རྟོགས་པའི་བདག་རྒྱུད་གྲོལ་ཐུགས་རྗེ་གཞན་རྒྱུད་སྨིན་པའི་གི་ཡོན་ཏན་གྱི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས། ཁྲི་མཐོ་དམན་གོ་ས་མཐོ་དམན་སྙན་གྲགས་ཆེ་ཆུང་གི་སྐད་ཆ་རྩ་བ་ཉིད་ནས་མ་རེད། མིན་པའི་རྒྱུ་མཚན་དེ་སྔོན་མ་བཀའ་གདམས་བླ་མ་གོང་མ་ཐམས་ཅད་ཀྱིས་དེ་འདྲ་གནང་མ་ཤེས་མ་རེད། ང་རང་ཚོ་འདྲ་བོ་གི་གོས་ཆེན་བཏིང་མ་ཤེས། ང་རང་ཚོ་ནང་བཞིན་གྱི་རྒྱ་སེ་བཏིང་མ་ཤེས། ང་རང་ཚོ་ནང་བཞིན་གྱི་ཁྲི་མཐོན་པོ་བརྩིགས་མ་ཤེས་པ་མ་རེད། དེ་བརྩིགས་ན་ཉེས་པ་ཡོད་པ་མཐོང་ནས་མ་བརྩིགས་པ་རེད། དེ་མ་བརྩིགས་ན་ཡོན་ཏན་ཡོད་པ་མཐོང་ནས་མ་བརྩིགས་པ་རེད། དེ་རྒྱུ་མཚན་ང་ཚོས་ཤེས་དགོས་ཀྱི་འདུག་བ། དེ་ཧ་མ་གོ་ནས་ང་ཚོའི་གི་སྔོན་མ་བླ་མ་གོང་མ་ཐམས་ཅད་དེ་རི་ཡི་བུ་ཅན་ན་བུན་གྱི་གོས་ཅན་འཇོན་རྟོགས་པ་གཏམ་གསུམ་ལ་བསྐུར་བར་ཟེར་བའི་སྐབས་སུ་ལ་ང་ཚོ་འདྲ་བོ་གི་འཇོན་ཐང་མེད་བསྡད་མཁན། ཁ་ཐབས་མེད་བསྡད་མཁན། ཟ་རྒྱུ་མེད་འཐུང་རྒྱུ་མེད་ནས་ལྷག་སོང་བ་འདྲ་བོ་རེད་བསམ་བློ་བཏང་པ་ཡིན་ན་དེ་ལོག་ལྟའི་གྲས་ལ་འགྲོ་གི་ཡོད་རེད། དེ་འདྲ་མ་རེད། དེ་ཡིན་དུས་རྗེ་བཙུན་མི་ལ་རས་པའི་གི་མགུར་ནང་ལ་ཡང་མང་པོ་འདུག་བ། ར་དོམ་སེར་པོ་ལྕགས་ཀྱི་ཁ་གདེངས་དང་གཅིག། དེ་ལ་འབུས་པའི་ཕུར་ཆེན་དང་གཉིས། སྤྱི་བོ་རྐན་གསུམ་མཚུངས་པའི་མགོ་ནག་དང་གསུམ། དེ་གསུམ་འཛོམས་ནའང་བུས་ཀྱང་འཁོར་སྲོལ་ད་ལྟ་སྟེ། དེ་ཡང་ཀླུ་ཆོས་རྒྱལ་སྤང་ལ་གི་ཀླུ་ཆོས་རྒྱལ་སྤོང་ཞེས་པད་ད་མ་ཟེར་ནས་ཁོང་རེ་པད་ད་མ་ལ་གསུངས་ན་དེ་རེད། ད་ག་ནང་བཞིན་གྱི་ཅིག་གི་བླ་མ་གོང་མ་ཐམས་ཅད་ཀྱིས་ཅིག་སོ་སོ་གི་ལྷ་ཁང་རྒྱག་ཡག་གི་ཐོབ་ཐང་ཡོད་རེད། འཇོན་ཐང་ཡོད། འབད་རྩོལ་བྱེད་ཀྱི་ཡིན་ན་ཐུབ་ཀྱི་རེད། སྒྲུབ་ཐུབ་ཀྱི་རེད། ཆོས་བརྒྱད་འཇིག་རྟེན་ཆོས་བརྒྱད་ཀྱི་ཐོག་ལ་ཡང་བློ་བཞག་འཇིག་རྟེན་ཆོས་བརྒྱད་ལ་ཡང་སྐྱབས་བཅོལ་ནས་ལས་ཀ་བྱེད་ཀྱི་ཡིན་ན་འཇོན་ཐུབ་ཀྱི་རེད། ཐུབ་ཀྱི་རེད། གཅིག་བྱས་ན་ང་ཚོ་ལས་ལྷག་པ་ཅིག་ཡོང་བ་ཤེས་ཀྱི་མ་རེད། ག་རེ་ཟེར་ན་ཐུགས་རྗེའི་ནུས་པ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་དེ་སྐྱོན་རེད་ཤག་འཇིག་རྟེན་ཆོས་བརྒྱད་ལ་ཡག་པོ་མི་འདུག་འཇིག་རྟེན་ཆོས་བརྒྱད་ཟེར་ཡ་དེ་སྐྱོན་རེད་ཤག་བསམ་བྱས་ནས་ཅིག་གི་སྐྱོན་དེ་ཡོད་པ་དེ་ལམ་སང་གཟིགས་ཡོང་དུས་གཉེན་པོ་ལམ་སང་བསྟེན་ཐུབ་ནས་གཉེན་པོ་ལྡོག་སྒོམ་བྱེད་ཐུབ་ཀྱི་འདུག་བ། གཉེན་པོའི་ལྡོག་སྒོམ་ཟེར་ཡ་དེ་དེ་རེད། གཉེན་པོའི་ལྡོག་སྒོམ་བྱེད་ཐུབ། ང་ཚོ་འདྲ་བོ་ཡིན་ན་སྤང་གཉེན་ཡིན་ཏེ་སོ་སོ་འགྲོ་གི་འདུག་བ། སྤང་བྱ་དེ་རིང་བྱས་ད་ག་ལེ་བཤགས་པ་ཕུལ་ཆོག་གི་རེད་ཟེར་དུས་ལྷག་འགྲོ་གི་འདུག་བ། བླ་མ་གོང་མ་ཐམས་ཅད་ཀྱིས་ཅིག་གི་ཐུགས་རྒྱུད་ལ་ཡ་ཕྱིན་ཅི་ལོག་པའི་གི་རྣམ་རྟོག་ཕྲ་མོ་ཕྲ་མོ་འཁྲུངས་ཡོད་ན་ཡང་དེ་མ་ཐག་ཏུ་ལམ་སང་གཉེན་པོ་བསྟེན་བྱས་ནས་དེ་ག་རང་ལ་ལྡོག་སྒོམ་གནང་ཐུབ་ཀྱི་འདུག་བ། ཁ་སང་དགེ་བཤེས་འབན་གྱི་ལུགས་སྲོལ་འདྲ་པོ་རེད། འོ་དེ་འདྲ་པོ་བྱེད་མཁན་སུ་ཡོད་རེད། ད་ལག་པ་འདི་ནས་ཇ་གི་སྣོད་ནང་ལ་བཙུགས་ཚར་བ་རེད། ད་རྐུ་མ་རེད་འདུག་ཟེར་བསམ་བློ་བཏང་ཡོང་དུས་རྐུ་མ་འདུག་ཟེར་ནས་མི་ཚང་ནང་ལ་སྐད་རྒྱག་ཡོང་བ་རེད། ཨོ་ཡེ་འདི་ནས་ཇ་རྐུ་མ་རྐུ་གི་འདུག་ད་ཟེར་ལབ་ཡོང་དུས་སྦྱིན་བདག་སླེབས་ཡོང་ནས་རྐུ་མ་ག་པར་འདུག་ཟེར་དུས་རྐུ་མ་འདི་ཟེར་ལག་པ་དེ་སྒྱེད་པུ་ནང་ལ་བཙུགས་བཞག་ཡོད་རེད་བ། ད་དེ་འདྲ་བྱེད་མཁན་སུ་ཡོད་མ་རེད་དེང་སང་། དེ་འདྲ་བྱེད་མཁན་སུ་ཡང་ཡོད་མ་རེད། དེ་འདྲ་བྱེད་དུས་གཅིག་གིས་ཆོས་ཡོང་ས་རེད་མ་རེད། ང་ཚོ་གནས་ཚུལ་དེ་འདྲ་ཐོག་ལ་བསམ་བློ་ཞིག་བཏང་། བླ་མ་གོང་མའི་གི་རྣམ་ཐར་ལ་བསམ་བློ་ཞིག་བཏང་། བླ་མ་གོང་མའི་གི་མཛད་སྤྱོད་དེ་ཚོ་ལ་བསམ་བློ་ཞིག་བཏང་ཡོང་དུས་ཆོས་རྣམ་ཐར་ལ་འགྲོ་གི་ཡོད་རེད། ང་ཚོའི་གི་རྣམ་འགྱུར་སྙིང་རྗེ་པོ་ཞིག་བསྟན་ནས་ལུས་ངག་ཡིད་གསུམ་གྱི་ཆོས་སྒྲུབ་ཀྱི་ཡོད་མདོག་མདོག་འདྲ་པོ་ཞིག་བྱས་པ་རེད་མ་གཏོགས་ཆོས་དང་རྒྱུད་གཉིས་དེ་སོ་སོར་འགྲོ་ཚར་བ་ཡིན་དུས་ཕན་གི་མི་འདུག་གང་། དེ་ཡིན་དུས་ནད་གསོ་ཡ་ལ་ཡང་སྨན་ཟ་དགོས་ཀྱི་ཡོད་རེད། ཨེམ་ཆི་གི་སྐད་ཆ་ཉན་ནས་སྨན་ཟ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཅིག་གི་སྤྱོད་ལམ་གྱི་ཐོག་ལ་ཡང་གཅིག་གི་སྤང་བླང་དེ་ཚོ་ག་རེ་བྱེད་དགོས་ཀྱི་ཡོད་ན་དེ་ཚུལ་བཞིན་དུ་བྱས་ན་ནད་དྲག་ཐུབ་ཀྱི་རེད་མ་གཏོགས་སྨན་ཡིག་ཀློག་ཤེས་པ་དང་སྨན་པ་ལ་སྐྱབས་སུ་སོང་བ་ཙམ་ཞིག་གིས་ང་ཚོ་ནད་དྲག་ཐུབ་ཀྱི་མི་འདུག་བ། དཔེ་དེ་ནང་བཞིན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ལམ་བཟང་པོ་འདི་འདྲ་ཅིག་སྟོན། ཐར་པ་ཐོབ་བྱེད་ཀྱི་དེ་ནི་གཅིག་གི་ལམ་འདི་འདྲ་ཅིག་བསྟན་བཞག་པ་དེ་ང་ཚོ་གི་ལག་ལེན་ལ་ཡང་བཀལ་བྱས་ནས་དངོས་དང་བརྒྱུད་ནས་ཆོས་དང་གང་ཟག་གཉིས་ཀྱི་ལྟོ་སྦྱར་བའི་ཐོག་ནས་དེ་ནི་སྤང་བྱ་དང་གཉེན་པོ་གཡུལ་སྤྲོད་དགོས་ཀྱི་རེད་མ་གཏོགས། སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ཟེར་ཡག་གི་ཚིག་གཉིས་གཅིག་པུ་གིས་ས་ག་བ་ཡིན་ན་འགྲོ་ཐུབ་ཡ་དཀའ་ལས་ཁག་པོ་རེད། སྔོན་ཡང་ཕྱིན་མི་འདུག་ལ་ད་ལྟ་ཡང་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། རྒྱུ་མཚན་དེ་འདྲ་ཡིན་དུས་ད་ལྟ་འདི་ནས་ཅིག་ས་བླ་མ་ལ་གསོལ་བ་བཏབ་དགོས་ཀྱི་ཡོད་རེད། ཡིན་ན་ཡང་བླ་མ་ལ་གསོལ་བ་བཏབ་ཡ་དེ་ཡང་ང་ཚོའི་ཅིག་སེམས་ལ་ཡ་ཅིག་གི་ད་རེ་བ་འདྲ་མི་འདྲ་མང་པོ་ཅིག་ན་བའི་སྐབས་སུ་ལ་བླ་མས་ཕན་ཡོང་། ཚ་བའི་སྐབས་སུ་བླ་མས་ཕན་ཡོང་། ད་ག་ནང་བཞིན་སང་ཉིན་ཤི་བའི་སྐབས་སུ་བླ་མས་ཕན་ཡོང་། ནོར་ལོངས་སྤྱོད་མེད་པའི་སྐབས་སུ་ནོར་ལོངས་སྤྱོད་ཐོབ་ཡ་ལ་ཕན་ཡོང་བསམ་པ། ཚེ་འདི་ལ་སྙན་གྲགས་ཡོང་བའི་ཆེད་དུ་བླ་མས་ཕན་ཡོང་བསམ་པའི་འདུ་ཤེས་མ་ཡིན་པ། སྐྱེ་བ་གཏན་གཅིག་གི་སྡུག་བསྔལ་སེལ་ཐུབ་པ། སྐྱེ་བ་གཏན་གཅིག་གི་བདེ་བ་བླ་ན་མེད་པ་ཐོབ་པའི་ཆེད་དུ་བླ་མ་འདི་ལ་བསྟེན་པ་ཡིན་ན་འགྲིག་གི་འདུག་བླ་མ་འདི་དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པའི་གི་བདག་ཉིད་རེད་ཤག་དེ་ལ་བརྟེན་ནས་བླ་མ་འདི་དཀོན་མཆོག་ཀུན་འདུས་རེད་ད། རྩ་གསུམ་ཀུན་འདུས་རེད་ཤག་སྐུ་གསུམ་བདག་ཉིད་ཀྱི་བླ་མ་རེད་ཤག་བླ་མ་འདི་བསྟེན་པ་ཡིན་ན་འདི་འགྲིག་གི་འདུག་དེ་བས་ལྷག་པའི་བླ་མ་གཞན་པ་དགོས་ཀྱི་མི་འདུག་བླ་མ་འདི་མེད་སོང་བ་ཡིན་ན་དེ་ནས་གཞན་པ་ཡོད་ན་འགྲིག་གི་མི་ཕན་གི་མི་འདུག་ད་འདི་རང་གི་གོ་ཆོད་པ་ཞིག་དགོས་ཀྱི་འདུག་ཟེར་ནས་ང་ཚོ་གི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་སྒོ་ནས་དགྱེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་ཡ་གི་ཤོ་ལོ་ཀ་འདི་བླ་མ་དེ་ཨ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་གཅིག་ཏུ་འདུས་པའི་གི་རང་གཟུགས་ཀྱི་ལས་ཡེ་ཤེས་ཀྱི་ཐོག་ནས་གསོལ་བ་དེ་འདྲ་ཞིག་བཏབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་རྣམ་ཐར་ཟེར་ཡ་དེ་ངོ་མ་བསམ་བློ་བཏང་དགོས་ཀྱི་འདུག་བ། རྗེ་བཙུན་མི་ལ་རས་པ་གིས་མར་པ་ལ་ག་འདྲ་ཞིག་བསྟན་བཞག་ད་ག་ནང་བཞིན་གྱི་ད་འདི་སྐབས་ལ་ཡ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་ཨ་ནི་ཅིག་གི་སློབ་དཔོན་ཆོས་འཕགས་བསྟེན་པའི་གི་རྣམ་ཐར་དེ་ཚོ་རེད། ད་བརྒྱད་སྟོང་པའི་ནང་ལ་ཅི་ལྟར་ཡོད་རེད་ཟེར་བ་དེ་ཚོ་ཆོས་ཚིག་གཅིག་གི་དོན་དག་ལ་ཡ་དཀའ་བ་མང་པོ་ཅིག་སྤྱད། དཀའ་བ་སྲོག་དང་བསྡོས་བྱས་ནས་དཀའ་བ་དེ་འདྲ་ཞིག་སྤྱད་བཞག་པ་དེ་ང་ཚོའི་བརྩོན་འགྲུས་ཆེན་པོ་ག་ཚོད་ཡིན་ཟེར་ལབ་པ་ཡིན་ན་ཡང་ཅིག་གི་བདུན་ཕྲག་གཅིག་ཙམ་ཅིག་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་ང་རང་གིས་ཞེ་པོ་ཅིག་བྱས་བཞག་ཡོད་བསམ། གཞན་གྱིས་ཨ་ད་ཁོ་བདུན་ཕྲག་གཅིག་ཕྱི་ནས་ཕྱི་ལོགས་ཐོན་མ་སོང་། ནང་ལ་ཡང་སྒོམ་རྒྱག་རྐྱང་བྱས་སོང་། སློབ་སྦྱོང་བྱེད་རྐྱང་བྱས་སོང་ཟེར་ནས་བསྟོད་ར་ཞེ་པོ་ཅིག་བཏང་གི་ཡོད་པ། ང་ཚོ་ལོ་གསུམ་ཕྱོགས་གསུམ་བསྡད་མཁན་ཡིན་ན་དེ་འདྲ་ཅིག་ཡིན་པ། མཚམས་རི་ཁྲོད་བསྡད་མཁན་ཅིག་ཆ་བཞག་པ་ཡིན་ན་ཡང་རི་ཁྲོད་པ་ལོ་15་བསྡད་ཡིན་20་བསྡད་ཡིན་ཟེར་རྗེས་མ་མར་ཐོན་ཡོང་དུས་ང་རྒྱལ་རི་ཙམ་ཞིག་བྱས་ནས་མར་ཐོན་ཡོང་བ་མ་གཏོགས་རྒྱུད་འདུལ་ཐུབ་མཁན་དེ་དཀའ་ལས་ཁག་པོ་ཡོད་རེད། རེད་འདུག་ག་བླ་མ་དུས་གསུམ་སངས་རྒྱས་མང་པོ་བསྟེན་མྱོང་ཟེར། དཔེར་ན་སྐྱབས་རྗེ་ཤྲཱི་སིདྡྷི་རྡོ་རྗེ་འཆང་ཆེན་པོ་བསྟེན་མྱོང་མཁན་ཡོད་རེད། སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་བསྟེན་མྱོང་མཁན་ཡོད་ཀྱི་རེད། ཀརྨ་པ་སྐུ་གོང་མ་རང་བྱུང་རིག་པའི་རྡོ་རྗེ་སྐུ་མདུན་ལ་བསྟེན་མྱོང་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་བླ་མ་གཅིག་བསྟེན་མྱོང་གཉིས་བསྟེན་མྱོང་གསུམ་ཡོད་ན་བླ་མ་མཛུབ་གུ་སྒང་ལ་གྲངས་ཀ་རྒྱག་ཡ་ཅིག་རེད་མ་གཏོགས། དེ་ལས་ཐོས་པའི་གི་གདམས་ངག་དེ་འདི་འདྲ་ཅིག་ཕན་སོང་། དེ་གི་རྒྱུད་ལ་འདི་འདྲ་ཅིག་ཕན་སོང་། ཉོན་མོངས་འདི་འདྲ་ཅིག་མར་ཟད་ཐུབ་སོང་། རྟོགས་པའི་ཡོན་ཏན་འདི་འདྲ་ཅིག་སྐྱེས་སོང་ཟེར་ཡ་ཅིག་སུ་ལ་བསྟན་ཡ་མེད་པ། ཁག་པོ་འདུག་ག་བསྟན་ཡ་ཡོད་ད་ཡོད་ཀྱི་རེད། ཡིན་ན་བརྒྱ་ཆ་ནང་ནས་གཅིག་ཙམ་མ་གཏོགས་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་བླ་མ་རྩིས་རྩིས་གྲངས་གྲངས་དང་གདམས་ངག་ཞུ་ཞུ་གྲངས་གྲངས་མང་པོ་ཅིག་གིས་ཕན་གྱི་མི་འདུག་གང་ན་གང་ཞུས་པ་དེ་ང་རང་ཚོ་སེམས་རྒྱུད་ལ་ཚུར་སྦྱར་ནས། སེམས་རྒྱུད་ལ་སྦྱར་ཡོང་དུས་སེམས་ལ་ཡ་ཨོ་དེ་འདྲ་གི་ཞིག་ད་ཕྱིན་ཅི་ལོག་པའི་གི་རྣམ་རྟོག་དེ་མར་དེ་འདྲ་ཞིག་ཞི་འགྲོ་ཡ་ཞིག་འདུག་ཡང་དག་པའི་གི་གནས་ལུགས་ཀྱི་ད་ཅིག་སེམས་དེ་ཡ་གོང་འཕེལ་དང་ཡོན་ཏན་དེ་འདྲ་ཅིག་རྒྱུད་ལ་འཕེལ་འགྲོ་ཡ་འདུག་བསམ་ཡོང་དུས་གདམས་ངག་ལ་རོ་མྱོང་། གདམས་ངག་ཉམས་སུ་ལེན་ཡོང་དུས་དེའི་དབང་གིས་གདམས་ངག་སྟོན་པ་པོས་བླ་མ་དགེ་བའི་བཤེས་གཉེན་གྱི་ཡོན་ཏན་གྱི་ཚད་གཞི་དེ་ཡང་མཐོ་རུ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་བླ་མ་ཟབ་མ་ཟབ། བླ་མ་བཟང་མི་བཟང་། བླ་མ་ལ་དད་པ་སྐྱེ་མ་སྐྱེ། བླ་མ་ལ་མོས་གུས་སྐྱེ་མ་སྐྱེ་ཟེར་ཡ་དེ་ང་རང་ཚོ་ཉམས་ལེན་གྱི་སྟེང་ནས་འགྲོ་དགོས་ཀྱི་རེད་མ་གཏོགས། བླ་མ་འདི་མཐོང་ཡོང་དུས་ཙམ་པ་ལ་ཡང་སྙིང་རྗེ་པོ་ཡོད་པ་ཅིག་མཛེས་པོ་ཡོད་པ་ཅིག་རེད་འདུག་བ། ཡང་དེ་ག་ནས་བུ་མོ་འདྲ་བོ་ཡིན་ན་བུ་མོའི་མང་ད་དྲང་པོ་ཞུ་དགོས་རེད། བུ་མོ་མང་ཆེ་བ་གིས་བླ་མ་སྙིང་རྗེ་བོ་ཞིག་ཡོད་ན་དེ་བླ་མ་དེ་དད་པ་བྱེད་ཀྱི་རེད། ད་ལུགས་སྲོལ་དེ་ག་རེད་གོ། འགྲོ་སྟངས་དེ་ག་རེད། དེ་གསལ་པོ་གསལ་རྐྱང་རེད་བ། སྦས་དགོས་ཡ་གང་མི་འདུག་གསལ་པོ་རེད། དགུང་བླ་མ་ལོ་ཆུང་ཆུང་བྱས། བླ་མ་རྣམ་པ་མཛེས་པོ་ཅིག་ཡོད། བླ་མ་དཔེ་གཏད་སོ་མཐོ་པོ་ཅིག་ཡོད། དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་བུ་མོ་ཚོས་གང་ཟེར། ཨ་ཙི་བླ་མ་དེ་རྩ་བ་ཆེན་པོ་ཞེ་པོ་ཅིག་འདུག་ཟེར་བ་ཅིག་རེད། ད་ད་ག་རེད། དེ་རང་རེད། ད་དེ་བླ་མ་དེ་ལ་ཡང་ཊེ་ལི་ཕོན་བཏང་ན་ཨེ་དྲག་ཝི་ཅེཊ་བཏང་ན་ཨེ་དྲག་ཨི་མེལ་བཏང་ན་ཨེ་དྲག་ད་དེ་རེད། དོན་དག་དེ་རེད། བླ་མ་བསྟེན་སྟངས་དེ་འདྲ་ཞིག་རེད། དེ་ནས་ད་ག་ནང་བཞིན་གྱི་ཅིག་གི་ད་ཡང་བླ་མ་ཨ་ནེ་ཅིག་ཡོད་པ་ཡིན་ན་དེ་ནས་ཡང་ཕོ་གསར་ལོ་ཆུང་ཆུང་དེ་ཚོ་འདྲ་གི་ཨ་ཙི་བླ་མ་རྩ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་ཞིག་རེད་བ། ད་དེ་འདྲ་ཞིག་རེད་མ་གཏོགས། བླ་མའི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ལ་བསམ་བློ་བཏང་ནས་སུ་གཅིག་གི་དད་པ་བྱེད་མཁན་དེ་དཀོན་པོ་ཡིན་པ་དྲང་པོ་དྲང་བཞག་བཤད་པ་ཡིན་ན། འོ་དེ་འདྲ་ཡིན་དུས་ང་ཚོའི་དམིགས་ཡུལ་དེ་ནས་ནོར་གྱི་ཡོད་རེད། ལག་ལེན་དེ་དེ་ནས་ནོར་གྱི་ཡོད་རེད། བསམ་བློའི་འདུ་ཤེས་དེ་དེ་འདྲ་ཅིག་ནས་ནོར་གྱི་ཡོད་པ་རེད། དེ་འདྲ་ཡིན་དུས་སྔོན་བླ་མ་གོང་མ་ཐམས་ཅད་ཀྱིས་བླ་མ་བསྟེན་སྟངས། སློབ་མ་སྐྱོང་སྟངས། དེང་སང་གི་བླ་མ་ཚོ་གི་སློབ་མ་སྐྱོང་སྟངས། དེང་སང་གི་དུས་ཚོད་ལ་སློབ་མའི་བླ་མ་བསྟེན་སྟངས་ལ་བསམ་བློ་བཏང་པ་ཡིན་ན་རྦད་དེ་ཕྱིན་ཅི་ལོག་པ་ཆགས་བསྡད་ཡོད་རེད། ལྟ་བ་ཕྱིན་ཅི་ལོག་པ་ཆགས་བསྡད་ཡོད་རེད། སྤྱོད་པ་ཡང་ཕྱིན་ཅི་ལོག་པ་ཆགས་བསྡད་ཡོད་རེད། སྒོམ་པ་ཡང་ཕྱིན་ཅི་ལོག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐྱོན་དང་ནོར་འཁྲུལ་དེ་ག་ནས་ཡོང་གི་འདུག་སོ་སོ་བརྟག་དཔྱད་བཏང་ནས་སྤང་ཤེས་པ། ཡོན་ཏན་དེ་ག་ནས་ཡོང་གི་འདུག་ཞེས་བརྟག་ཞིང་དཔྱད་ནས་དེ་བླང་ཤེས་པ་ཅིག་བྱུང་པ་ཡིན་ན་སོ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 ་བཀའ་དྲིན་ཆེན་པོ་རེད། མ་འོངས་པ་ལ་ཡིན་ན་ཡང་ཅིག་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་ཡང་དམ་པའི་ཆོས་ཐོས་པའི་གི་ཕན་ཡོན། དམ་པའི་བླ་མ་དགེ་བའི་བཤེས་གཉེན་བསྟེན་པའི་གི་ཡོན་ཏན། ད་ང་ཚོ་དམིགས་ཡུལ་ག་རེ་ཟེར་ན། འཁོར་བ་ལས་ཐར་དགོས་ཀྱི་ཡོད་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་པ་དེ་ཐོབ་ཡ་ལ་ད་སོ་སོ་གི་ལག་ལེན་དེ་མགོ་མཇུག་བར་གསུམ་ལ་ཡ་ནོར་འཁྲུལ་མེད་པ་ཅིག་ཉམས་ལེན་བྱ་ཡ་དེ་གལ་ཆེན་པོ་རེད། སོ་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 བསམ་བློ་བཏང་ཡོང་དུས་ཨ་ཙི་ད་མི་ལུས་རིན་པོ་ཆེ་ཐོབ་སོང་། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་བཟང་པོ་འདི་འདྲ་ཅིག་ཐོས་སོང་། དེ་ཐོས་པ་དེ་ལ་བརྟེན་ནས་ད་ངས་ཉམས་ལེན་དེ་ག་ལ་གང་འཚམ་ཅིག་བྱས་པ་ཡིན། ད་ད་ལྟ་བར་དུ་ལ་དཔེར་ན་ཞག་དང་ཟླ་བ་ལོ་དེ་འདྲ་ཅིག་ལ་ངས་སློབ་སྦྱོང་བྱས་པ་ཡིན། ཉམས་ལེན་བྱས་པ་ད་སེམས་ལ་འདི་འདྲ་ཅིག་ཕན་སོང་བསམ་པ་ཅིག་སོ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 ་སེམས་ལ་སྤྲོ་བ་ཡོང་ཐུབ་པ་ཅིག་སོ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 ་སེམས་ལ་ཡང་གདེང་འཇོག་ཡོང་ཐུབ་ཡ་ཅིག་དེ་འདྲ་ཅིག་བྱུང་པ་ཡིན་ན་ཆོས་སྒྲུབ་པའི་ད་ཕན་ཡོན་དེ་རེད། གཞན་མ་གཏོགས་ཆོས་སྒྲུབ་ཀྱི་ཡོད་ཟེར་ན་དུས་ཚོད་འཕྲོ་བརླག་རེད་འདུག་བ། དེ་ལས་ཚོང་རྒྱབ་བཞག་གི་ཡིན་ན་ཁོ་ཁེ་བཟང་ཅིག་བསྟན་ཡ་ཡོད་རེད། རེད་འདུག་བ། ད་ག་ནང་བཞིན་གྱི་འཇིག་རྟེན་གྱི་བྱ་བ་ཅིག་བྱས་བཞག་ཡིན་ན་ཅིག་གི་ཉ་པ་ཞིང་པ་གདོལ་པ་ད་ག་ནང་བཞིན་གྱི་ཅིག་གི་ཚོང་པ་ལ་སོགས་པ་བྱས་བཞག་ཡིན་ན་ཁོ་འཇིག་རྟེན་གྱི་བྱ་བ་ཅིག་སྒྲུབ་ཐུབ་ཀྱི་རེད། ཆོས་ཟེར་ཡ་དེ་ཐག་རིང་པོའི་སྐད་ཆ་རེད། ཆོས་ཀྱི་ཕན་ཡོན་ཟེར་ཡ་དེ་དེ་ལས་ཀྱང་ཐག་རིང་བའི་སྐད་ཆ་རེད། མ་འོངས་པ་ལ་ཅིག་ཐོབ་ཀྱི་རེད། མ་འོངས་པ་ལ་ཅིག་འབྲས་བུ་མཐོང་ཡོང་གི་རེད། ཤི་ཚར་བའི་སྐབས་སུ་བར་དོ་ནས་ཅིག་ཡོང་གི་རེད། ཤི་རན་ཁ་དེ་ལ་ཅིག་ཡོང་གི་རེད་ཟེར་ན་སྐད་ཆ་དེ་ཚོ་མགོ་སྐོར་བཏང་ཡ་སྐད་ཆ་རེད། ང་ཚོ་ཅིག་མ་འོངས་པ་གི་ཕན་ཡོན་དང་མ་འོངས་པ་གི་དམིགས་ཡུལ་གྱི་སྐད་ཆ་མ་རེད། ཆོས་ཟེར་ཡ་དེ་ད་ལྟ་སྒྲུབ་པའི་སྐབས་སུ་ལ་འབྲས་བུ་ད་ལྟ་མཐོང་དགོས་ཀྱི་ཡོད་རེད། ཆོས་ད་ལྟ་སྒྲུབ་པའི་སྐབས་སུ་ལ་ད་ལྟ་ཡི་ནུས་པ་དེ་མཐོང་དགོས་ཀྱི་ཡོད་རེད། རེད་འདུག་བ། བྱང་ཆུབ་ཀྱི་སེམས་སྒོམ། བདག་མེད་པ་རྟོགས་པའི་ཤེས་རབ་སྒོམ་ཡོང་དུས་ད་ལྟ་ག་རེ་ནུས་པ་མཐོང་ཐུབ་རེད་ཟེར་ན་བདག་འཛིན་དེ་ད་ལྟ་ཆུང་དུ་འགྲོ་ཐུབ་ཡ། ཉོན་མོངས་པ་གི་རྣམ་རྟོག་དེ་ད་ལྟ་ཆུང་དུ་འགྲོ་ཐུབ་ཡ། ཕྲག་དོག་ལ་སོགས་པ་དེ་ཆུང་དུ་འགྲོ་ཐུབ་ཡ། དད་པ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་ད་ལྟ་རང་རང་གིས་ཅིག་གི་གསལ་པོ་མཐོང་ཐུབ་ཡ། ཏིང་ངེ་འཛིན་ལ་སོགས་པའི་གི་བསླབ་པའི་རིམ་པ་ཐམས་ཅད་ཡང་ད་ལྟ་རང་མཐོང་ཐུབ་ཡ་ཅིག་དེ་འདྲ་ཅིག་དགོས་ཀྱི་རེད། ཚེ་འདི་ལ་མཐོང་དགོས་ཀྱི་ཡོད་རེད་མ་གཏོགས་ཚེ་ཕྱི་མ་ལ་ཅིག་ཕན་གྱི་རེད། ཤི་ཁ་ལ་ཁ་ལ་ཅིག་ཕན་གྱི་རེད་ཟེར་ཡ་དེ་ཆོས་པ་རྣམ་དག་མ་རེད་ཟེར་དྭགས་པོ་རིན་པོ་ཆེ་གིས་གསུངས་ཡོད་རེད། ཚོགས་ཆོས་ཀྱི་ནང་ལ། དེ་འདྲ་ཡིན་དུས་ཅིག་ང་ཚོ་ཆོས་པ་ཟེར་མཁན་དེ་ཅིག་གི་གཉེན་པོ་དང་ཡོན་ཏན་དེ་ཚེ་འདི་ལ་བསྟེན་དགོས་ཀྱི་ཡོད་རེད། དུས་ད་ལྟ་ནས་བསྟེན་དགོས་ཀྱི་ཡོད་རེད། ང་ཚོ་མི་ལའི་བླ་སྒྲུབ་འདོན་པའི་སྐབས་སུ་ལ་ཡང་འདུག་ས་འདི་ཉིད་དུ་གྲོལ་བར་བྱིན་གྱིས་རློབས། སྟན་ཐོག་འདི་ཉིད་དུ་གྲོལ་བར་བྱིན་གྱིས་རློབས་ཟེར་གྱི་ཡོད་པ། དེ་འདུག་ས་འདི་ཉིད་ཟེར་བའི་སྐབས་ལ་གདན་གྲུ་བཞི་འདི་སྒང་ལ་ཟེར་གྱི་ཡོད་རེད་བ། གདན་གྲུ་བཞི་འདི་སྒང་ལ་ད་ལྟ་འདོན་གྱིན་འདོན་གྱིན་ལ་གྲོལ་ཐུབ་པར་ཤོག་ཟེར་གྱི་ཡོད་རེད་བ། དེ་ནས་རྟོགས་ཡ་ཡང་འདུག་ས་འདི་ཉིད་དུ་རྟོགས་ཐུབ་པ་ཟེར་འདི་ག་རང་ལ་རྟོགས་ཐུབ་པ་ཟེར་མ་གཏོགས་ཕར་འགྲོ་ཁང་པའི་ནང་ལ་ཉལ་སའི་ནང་ལ་བསྡད་ནས་རྟོགས་ཐུབ་པ་ཟེར་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལྟ་འདོན་ས་འདི་ལ་ཡང་རྟོགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་གི་ནུས་པ་དེ་ཐག་རིང་པོ་རེད། མ་འོངས་པ་ལ་གཅིག་རེད་ཟེར་ཡ་དེ་ཆོས་བྱེད་འདོད་མེད་པའི་སྐད་ཆ་རེད། སྒྲུབ་འདོད་མེད་པའི་སྐད་ཆ་རེད། ཆོས་ལ་སྤྲོ་བ་ཡོད། བརྩོན་འགྲུས་ཡོད། སྙིང་རུས་ཡོད། སོ་སོ་ལ་ཡང་ཅིག་འདོད་ཞེན་ཤུགས་ཆེན་པོ་ཅིག་ཆོས་ལ་ཡོད་པ་ཡིན་ན། དེ་ད་ལྟ་ཉིད་ནས་བསྒྲུབས་ན་འབྲས་བུ་ཡང་ད་ལྟ་ཐོབ་ཐུབ་ཀྱི་རེད། རེད་འདུག་ག་སྔོན་བླ་མ་གོང་མ་ཐམས་ཅད་ཀྱིས་དེ་འདྲ་ཅིག་གི་ཐོག་ནས་རྟོགས་པའི་གི་གདེང་ཚོད་དེ་ཡང་ཉམས་ལེན་དེ་འདྲ་ཞིག་ཐོག་ནས་གནང་ཡོད་རེད། ང་རང་ཚོ་ཅིག་མ་འོངས་པ་ལ་ཡོང་གི་རེད་ཟེར་བཤད་བཞག་པ་མ་གཏོགས་དེ་ནི་བརྩོན་འགྲུས་ནི་མི་འདུག་ཤེས་རབ་ནི་བསྟེན་གྱི་མི་འདུག་གཅིག་རེད་གཉིས་རེད་ཟེར་ན་ནི་འགྲིག་གི་མི་འདུག་བླ་མ་རྣམ་འགྱུར་སྙིང་རྗེ་པོ་ཞིག་བསྟན་པ་ཡིན་ན་བླ་མ་དེ་ཡག་པོ་ཆགས་ཚར་ཤག་བླ་མས་བཀའ་བཀྱོན་འདྲ་བོ་ཞིག་གནང་ངོ་ནག་པོ་ཞིག་བསྟན་ནས་བཀའ་བཀྱོན་ཞིག་གནང་པ་ཡིན་ན་བླ་མ་སྐྱོན་ཆགས་ཚར་ཤག་བླ་མ་ཡག་པོ་ཆགས་ཀྱི་མི་འདུག་དེ་འདྲ་ཡིན་དུས་ང་ཚོ་བླ་མ་བསྟེན་སྟངས་དང་ཆོས་ཞུ་སྟངས་རྐྱེན་ལ་རག་ལས་པ་མ་གཏོགས་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཚིག་འདི་ཚིག་སྟོང་པ་རེད། ང་ཚོ་ལ་ནུས་པ་མི་འདུག་ག་ལབ་ཀྱི་ཡོད་པ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་བླ་མ་ཁྱེད་དང་འབྲལ་བ་མེད་པར་ཤོག་སྐུ་འབྲལ་བ་མེད་པར་ཤོག་གསུང་དང་འབྲལ་བ་མེད་པར་ཤོག་ཐུགས་འབྲལ་བ་མེད་པར་ཤོག་ང་ཚོ་ལག་པ་ཕྱེ་གི་ཡོད་རེད་དེ། སྐུ་གསུང་ཐུགས་ལ་བྱང་ཆུབ་མ་ཐོབ་བར་དུ་ཕར་བཞག་ཤོག་བདུན་ཕྲག་གཅིག་གི་ནང་ལ་བླ་སློབ་འཁྲུག་པ་ཤོར་བའི་སྐབས་སུ་ལ་འཛིང་རེས་དང་ནི་ཁ་ཤས་བླ་མ་མགོ་ལ་རྨ་བཟོས་བཞག་པ་དེ་འདྲ་མང་པོ་ཡོད་རེད། རེད་འདུག་བ། སློབ་མས་ཀྱིས་སློབ་མ་ལ་ཡར་ཞུས་ནས་རྡོ་གཞུས་ན་ཨེ་དྲག་རྒྱུག་པ་གཞུས་ན་ཨེ་དྲག་གདོང་ལྕག་གཞུས་ན་ཨེ་དྲག་ཁ་ཤས་ཀུང་ཧྥུ་མཁྱེན་མཁན་དེ་ཚོ་ཀིག་གཞུ་གི་འདུག་ཟེར་བླ་མ་ལ། འོ་དེ་འདྲ་ཞིག་གི་ལོ་རྒྱུས་མང་པོ་གོ་ཡ་འདུག་འོ་དེ་འདྲ་ཆགས་ཡོང་དུས་དེ་ནས་ད་བླ་མ་ག་བ་ཡོང་མི་འདུག་བ། སོ་སོའི་འདོད་ཐོག་གང་ལ་མ་སླེབས་ཡོང་དུས་ཙམ་པ་ལ་བླ་མ་ལ་གདོང་ལྕག་གཞུ་ས་དང་མགོ་ལ་རྡོ་གཞུ་ས་ལ་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་མ་ཐོབ་བར་དུ་ཟེར་སྐད་ཆ་དེ་ཚོ་གཡུག་བཞག་ན་དགའ་གི་རེད། དེ་ཚོ་དཔེ་ཐག་རིང་པོའི་སྐད་ཆ་རེད། སྐད་ཆ་ཡང་ལྗིད་ཁོག་ཆེན་པོ་རེད། དེ་ཚོ་གཅིག་གི་གནད་འགག་ཆེན་པོ་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་རེད། དེ་འདྲ་རེད། དེ་ནི་ཆོས་སྒྲུབ་མཁན་འགའ་ཤས་འགའ་ཤས་དེང་སང་བྱེད་ཀྱི་ཡོད་པ་ག་རེ་ཟེར་ན། ཅིག་ཏོག་ཙམ་ཅིག་ཤེས་པ་ཡིན་ན་ཡང་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་ང་རྒྱལ་བྱས་ཕྲག་དོག་བྱས་ད་ཡང་དེ་འདྲ་བྱེད་མཁན་མང་པོ་ཡོད་རེད། རེད་འདུག་བ། ཆོས་དེ་ནས་མར་བཤད་པའི་སྐབས་སུ་ད་ཐམས་ཅད་ཀྱིས་ཡང་དེ་ནས་ལག་པ་ཐལ་མོ་སྦྱར་བསྡད་མཁན་མང་པོ་མཐོང་གི་འདུག་ངས་དེ་ནས་བས་ལག་པ་ཐལ་མོ་ཨ་ཙི། ཨ་ཟ་ཁ་ཅིག་བསྡད་དེ་ག་ཅིག་རེད་བ། མར་འགྲོ་ཟེར་བ་ག་ཚོད་གཅིག་པ་གཅིག་རྐྱང་རེད། ངོ་སོ་ཁྱི་ཨང་པི་ཙམ་འགྲོ་དེ་ག་ཅིག་རེད་བ། འོ་དེ་རེད། ཇ་ཕོར་པ་གང་མ་འགྲིག་ན་གདོང་ཇ་ཞུ་རྐྱང་རེད། ངོ་སོ་ཞུ་རྐྱང་རེད། ངས་ལྷམ་བརླག་སོང་འདུག་ཟེར་ནས་སྐད་བརྒྱབ་ནས་ག་ཚོད་མང་པོ་འགྲོ་བསྡད་མཁན་འདུག་འོ་དེ་རེད། འོ་དེ་འདྲ་གི་ཐོག་ནས་དཀའ་ངལ་མང་པོ་འཕྲད་འདུག་གི་འདུག་བ། འོ་དེ་རེད། སོ་སོ་གི་ཅིག་གི་ཁང་པའི་ནང་ན་འཛུལ་ནས་རྐུ་མ་རེད་ཟེར་ནས་ག་ཚོད་དཀའ་ངལ་ཡོང་གི་ཡོད་རེད་འདུག་བ། ཆུ་ཚོད་འདི་འདི་ཅོག་ཙེ་སྒང་ལ་བཞག་ཟེར་ནས་ཕར་ཚུར་འགྲོ་གི་ལག་པ་ཐུག་ཟེར་ན་ཨ་ཡི་རྐུ་མ་ཟེར་ནས་ག་འདྲ་སྐད་རྒྱག་གི་ཡོད་རེད་འདུག་བ། བདག་འཛིན་སྤང་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ངས་ད་ལྟ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ང་རང་ཚོ་གཅིག་གིས་གཅིག་ལ་མགོ་སྐོར་མ་གཏོང་བ་ཞིག་དགོས་ཀྱི་འདུག་ཞུས་པའི་གི་རིང་དེ་ལ་དུས་རྒྱུན་གྱི་འགྲེལ་པ་ག་རེ་ཡིན་ན་ཡང་ང་ཆེད་དུ་ག་རེ་མཐོང་གི་མི་འདུག་ཡིན་ན་ཡང་ད་ལྟའི་གི་དུས་ཚོད་འདིའི་ནང་ལ་ཆོས་ཀྱི་ཐུན་ཚོད་འདི་གི་ནང་ལ་བཤད་བཞག་པ་དེ་ཁྱེད་རང་ཚོ་གི་ཡ་གཅིག་གི་བླ་མ་བརྒྱུད་པའི་རིམ་པའི་གི་མི་ནི་མ་གསུངས་བཞག་པ་ཞིག་རེད་མ་གཏོགས་ངས་བརྩམས་བཞག་པ་ཞེས་བྱ་བ་གང་ཡང་མེད། ཕྱག་དཔེ་ནང་ལ་ཡོད་པ་དེ་འགྲེལ་བཤད་རྒྱག་ཡ་དེ་ངའི་ལས་འགན་རེད། ཉན་མ་ཉན་དེ་ཁྱེད་རང་ཚོ་རྣམ་པ་ཚོ་གི་འདོད་པ་རེད། དེ་རེད། བཙན་པོའི་དབང་བྱས་ནས་ཉན་ཤོག་ཟེར་ཡ་ཡོད་མ་རེད། མི་ནས་ཡ་གསོལ་བ་བཏབ་ནས་ཉན་རོགས་གྱིས་ཟེར་ནས་སྐུལ་མ་བྱེད་མཁན་ཡོད་མ་རེད། ཡིན་ན་ཡང་ཅིག་སོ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 ་གི་ད་ཅིག་ཆོས་བརྒྱུད་པ་དང་བཅས་པ་ཐམས་ཅད་སྔོན་མ་སྐྱབས་རྗེ་ཤཱནྟི་རྡོ་རྗེ་འཆང་ཆེན་པོ་སྐུ་མདུན་འདུག་ཟེར་ཞུས་པ་རེད། ཕྱིས་སུ་ཡང་གསར་རྙིང་གི་མཁས་གྲུབ་མང་པོ་ཅིག་གི་སྐུ་མདུན་ནས་ཆོས་ཞུས་མྱོང་། དེ་འདྲ་ཡིན་དུས་ད་བླ་མའི་གི་གསུངས་པའི་གི་གདམས་ངག་དེ་ལ་བྱིན་རླབས་ཡོད་རེད། བརྒྱུད་པ་ཡོད་རེད། མི་ང་རང་ངན་ཏེ་བླ་མ་བཟང་ཟེར་ཡ་དེ་ང་ཚོ་མགུར་གྱི་ནང་ལ་ཚིག་ཅིག་ཡོད་རེད། མི་ང་རང་ངན་ཡིན་ན་ཡང་བླ་མ་བཟང་པོ་ཅིག་བསྟེན་པ་རེད། བརྒྱུད་པ་བཟང་པོ་ཅིག་ཡོད་པ་ཡིན་དུས་མི་ང་རང་ངན་ཏེ་བླ་མ་བཟང་། སྐྱེ་ས་ཕམ་སྟེ་འགྲོ་ས་རྒྱལ་ཟེར་ལབ་པ་རེད། ད་སྐྱེ་ས་ཕམ་པ་རེད། ཡིན་ནའང་འགྲོ་ས་བླ་མ་དགེ་བའི་བཤེས་གཉེན་བསྟེན། དེ་ཡིན་དུས་ནས་གདམས་ངག་ཞུ། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད་ཐུབ་པ་ཅིག་ཡིན་པ་ཡིན་དུས་འགྲོ་ས་རྒྱལ་སོང་བ་རེད། སྐྱེ་ས་ཕམ་པ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཅིག་གི་ནང་ལ་སྐྱེས་ཡོད་རེད་ང་ཚོ། ཡིན་ན་ཡང་བསམ་བློ་བཏང་སྟངས་མ་ནོར་ནས་གདམ་ག་མ་ནོར་ཡོང་དུས་ག་བ་སླེབས་སོང་བ་རེད་ཟེར་ན། འགྲོ་ས་དེ་རྒྱལ་སོང་ཟེར། ཁེ་སོང་ཟེར། ག་བ་སླེབས་ཆེ་ཁེ་བ་རེད། ད་ནི་རི་ཡི་བུ་བྱས་ན་བུན་གྱི་གོས་བཞིན་གྱོང་ལྟོ་གོས་གཏམ་གསུམ་ལ་བསྐུར་ནས་ཚེ་དང་སྒྲུབ་པ་སྙོམས་པའི་གི་ཉམས་ལེན། ཁ་དང་ལག་ལེན་མཐུན་པ་གཅིག་གི་ཁ་དང་ཉམས་ལེན་མཐུན་པ་གཅིག་གི་ཐོག་ནས་ང་ཚོ་ཉམས་ལེན་བྱེད་ཐུབ་ཀྱི་ཡོད་པ་ཡིན་དུས་ད་ནི་འགྲོ་ས་རྒྱལ་བ་རེད། དེ་འདྲ་ཡིན་དུས་ད་བླ་མ་དགེ་བའི་བཤེས་གཉེན་དེ་ན་དེ་རེད་ཟེར་གསུངས་པ་རེད། ལགས་སོ།